ཞུ་རོགས་གནང་། ཞུ་རོགས། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་གྲོས་ཚོགས་ཚོགས་དུས་10པ། སྤྱི་ལོ་2021སྤྱི་ཟླ་3པའི་ཚེས་24། ལས་ཉིན་དགུ་པ། རེས་གཟའ་ལྷག་པའི་ལས་རིམ་འགོ་འཛུགས་ཞུ་གི་ཡོད། དྲི་བ་དྲིས་ལན་གྱི་དུས་ཚོད་མེད། དེ་རིང་གི་ལས་རིམ་དང་པོ། གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར། ཡིག་ཆ་ཨང་37། གྲོས་འཆར་འདོན་མཁན་སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་37པ་སྙན་སྒྲོན་ཞུ་ཆོག་པ་ཞུ། ངོས་ལེན། རྒྱ་གར་དབུས་གཞུང་གི་གྲོས་ཚོགས་འཐུས་མི་དང་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་སྐུ་ཞབས་རམ་སྭ་རུབ་ཤར་མ་མཆོག་སྤྱི་ལོ་2021སྤྱི་ཟླ་3པའི་ཚེས་17ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་རང་ཁྱིམ་དུ་དགུང་གྲངས་62ཐོག་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག་དེ་ཡང་ཁོང་ནི་1958ཟླ་བ་6པའི་ཚེས་10ཉིན་ཡུམ་ཤྲི་ར་མེ་ཤི་ཝར་ཤར་མ་མཆོག་དང་། ཡུམ་ནིར་མ་ལ་དེ་བི་མཆོག་རྣམ་གཉིས་ཀྱི་སྲས་སུ་རྒྱ་གར་ཧི་མ་ཅལ་མན་ཌི་རྫོང་ཁོངས་ཇོ་གིན་དར་ན་གར་ས་གནས་སུ་སྐུ་འཁྲུངས་པ་དང་། ཐོག་མར་མན་ཌི་རྫོང་གི་BJPསྲིད་དོན་ཚོགས་པའི་དྲུང་ཆེ་དང་། ཕྱིས་སུ་ཧི་མ་ཅལ་མངའ་སྡེའི་BJPསྲིད་དོན་ཚོགས་པའི་དྲུང་ཆེ། ཧི་མ་ཅལ་མངའ་སྡེའི་བཟའ་བཅའ་བགོ་འགྲེམས་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་བཅས་གནང་ཡོད། སྤྱི་ལོ་2014ལོར་ཧི་མ་ཅལ་མངའ་སྡེའི་མན་ཌི་རྫོང་ཁོངས་ནས་རྒྱ་གར་དབུས་གྲོས་ཚོགས་འོག་མའི་འཐུས་མིར་བདམས་ཐོན་དང་། སྤྱི་ལོ་2019ལོར་སླར་ཡང་རྒྱ་གར་དབུས་གྲོས་ཚོགས་འོག་མའི་འཐུས་མིར་བདམས་ཐོན་གྱིས་སྐབས་གཉིས་རིང་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་གནང་ཡོད། དེའི་རིང་རྒྱ་གར་གྲོས་ཚོགས་ཕྱི་དྲིལ་ལས་དོན་ཚན་པ། རིག་གཞུང་དང་ཡུལ་སྐོར་ཚན་པ་བཅས་གཉིས་ཀྱི་རྒྱུན་ལས་ཚོགས་མི་གནང་ཡོད། གཞན་ཡང་ཁོང་ནི་རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པའི་ཚོགས་མི་ཡང་ཡིན། ཁོང་ནས་ལས་གནས་དེ་དག་ཐོག་གྲུབ་འབྲས་ཐོན་པའི་ཕྱག་ལས་མང་པོ་གནང་ཡོད། ལྷག་པར་ཁོང་ནི་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཡིན་པ་མ་ཟད། རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཚང་མར་མཉམ་ཞུགས་དང་། ཕྱི་ལོ་2017ཟླ་བ་12པའི་ཚེས་10ཉིན་རྡ་ས་བཞུགས་སྒར་གཙུག་ལག་ཁང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ། ལོ་ངོ་28འཁོར་བའི་དུས་ཆེན་ཐོག་སྐུ་མགྲོན་གཙོ་བོར་ཆེད་ཕེབས་གནང་བ་སོགས། བོད་མིའི་འཐབ་རྩོད་ཀྱི་ལས་འགུལ་མང་པོའི་ནང་མཉམ་ཞུགས་ཀྱིས་བོད་དང་བོད་མིར་གདུང་སེམས་མཉམ་སྐྱེད་དང་བོད་ཀྱི་རྩ་དོན་ཐོག་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་ཡིན། རྒྱ་གར་གཞུང་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་མི་སེར་གཟེངས་རྟགས་མཐོ་ཤོས་བྷ་ར་ཏ་རཏྣ་འབུལ་དགོས་ཞེས་གསུངས་གནང་ཡོད། དེ་བཞིན་ཁོང་གིས་རྒྱལ་ས་ལྡི་ལིར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་དང་ལྷན་ཐེངས་ཁ་ཤས་མཇལ་འཕྲད་གནང་ཡོད་པ་དང་། ལྷག་པར་མན་ཌི་ཁུལ་ལ་གནས་སྡོད་བོད་མི་རྣམས་ལ་རོགས་ཕན་ཆེན་པོ་གནང་ཡོད། གྲོས་ཆོད། སྐུ་ཞབས་དམ་པ་དེ་ཉིད་ཀྱི་རྨད་བྱུང་མཛད་རྗེས་རྣམས་ལ་གུས་བཀུར་ཆེ་བསྟོད་ཀྱིས་བསྔགས་བརྗོད་ཞུ་རྒྱུ་དང་། ཁོང་ཉིད་སྐུ་ཚེ་མ་ཟིན་པ་འདིས་བོད་དོན་འཐབ་རྩོད་ལ་ཡང་གྱོང་གུད་གོད་ཆག་བྱུང་བར་བརྟེན། ཁུལ་བཞུགས་ནང་མི་ལྟོས་བཅས་རྣམས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་གསོ་ཞུ་རྒྱུ་དང་། དམ་པ་ཁོང་གི་ཕུགས་འདུན་བཟང་པོ་རྣམས་ཡོངས་སུ་འགྲུབ་ཅིང་ཚེ་རབས་ཀུན་ཏུ་བདེ་ནས་བདེ་བར་བགྲོད་པའི་སྨོན་ལམ་ཤུགས་དྲག་ཞུ་རྒྱུ་བཅས་ཀྱི་སྤྱི་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2021ཟླ་བ་3པའི་ཚེས་24ལ། སྐར་མ་གཅིག་རིང་ཚང་མ་སྐུ་བཞེངས་ཐོག་ལ་མྱ་ངན་ཞུ་ཡ་ཡིན། དེ་རིང་གི་ལས་རིམ་གཉིས་པ། ལས་ཁུངས་གོ་རིམ་བཞིན་རྩིས་དང་ལས་དོན་ཕྱོགས་བགྲོ་གླེང་གི་ད་ལྟ་ཤེས་རིག་ལས་ཁུངས་མུ་མཐུད་ནས་ཕེབས་ཀྱི་ཡོད་པ་ཡིན་ཙང་། གསུང་ཡ་ཡིན་པས། གསུང་ཡ་ཡིན་པས། ལགས་ལགས་སོ། སྤྱི་འཐུས་བློ་བཟང་ཆོས་འབྱོར་མཆོག་དཔལ་ལྡན་ཚོགས་གཙོ་མཆོག་དགོངས་དག་ད་སྐར་མ་1་མ་ཕྱིན་ཆུ་ཚོད་ཞུ་གི་མེད། ད་ལྟ་མྱ་ངན་སྐུལ་འདེད་ཀྱི་རྗེས་དྲན་དྲན་ཤེས་དྲན་ཤེས་དང་འབྲེལ་བའི་ཐོག་ནས། དཔལ་ལྡན་ཚོགས་གཙོ་མཆོག་ཁ་སང་ང་ཚོས་གྲོས་ཆོད་མང་པོ་ཅིག་བཞག་ཡོད་རེད། ད་ཞུ་མི་ལབ་དགོས་རེད་བ། ཨ་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ལ། ང་ཚོ་རྒྱལ་སྤྱིའི་ཆབ་སྲིད་བཙོན་ཟུར་ད་དཔེར་ན་ཆ་བཞག་ན་དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་ཡོད་པའི་ཐོག་ནས་སྟག་སྣ་འཇིགས་མེད་བཟང་པོས་མཚོན་པའི་ཧ་ཅང་གི་བྱས་རྗེས་ཅན་དེ་ཚོ་གི་རིགས་ལ་ཨ་ནི་གྲོས་ཚོགས་ནང་ལོགས་ལ་གྲོས་ཆོད་གྲོས་འཆར་ཅིག་བཞག་དགོས་ཀྱི་འདུག་ཟེར་མཁན་དེ་འདྲས་འདུག་ཨ་ནི་ང་རང་སྒེར་ལ་ཡིན་ན་རྩོམ་པ་པོ་དེ་འདྲས་ཅིག་གི་གསུམ་བཞི་ཞིག་གི་འབྲེལ་བ་གནང་སོང་། དེ་འདྲ་ཡིན་ཙང་ད་ད་རེས་ཀྱི་གྲོས་ཚོགས་སྒང་ལ་ཡོང་གི་ཡོད་ཀྱི་མ་རེད་དེ། མ་འོངས་པའི་སྐབས་17་པའི་ཨ་ནི་ཚོགས་གཙོ་སྦྲེལ་པོ་དང་བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་ཨ་ནི་དེ་ལ་དགོངས་པ་ཅིག་བཞེས་དགོས་ཀྱི་འདུག་ཨ་ནི་ལྷག་པར་དུ་ད་ཁོང་རྣམ་པ་ལས་ལྷག་ཟིག་ཨ་ནི་བོད་མི་རིགས་ལ་བཀའ་དྲིན་ཆེན་པོ་དང་བྱས་རྗེས་ཆེན་པོ་མེད་པ་དེ་ཨ་ནི་ད་གསལ་བོ་འདྲ་བོ་ཅིག་རེད་ཟེར་ནས་ཨ་ནི་གྲོས་ཚོགས་འདི་སྡིངས་ཆ་སྒང་ལ་བསླངས་ཙམ་ཟིག་ཞུ་བ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་ཟླ་བ་ཕུན་སྐྱིད་མཆོག་དཔལ་ལྡན་ཚོགས་གཙོ་མཆོག་ང་དེ་ཆ་ཤས་དམིགས་བསལ་ཞུ་མ་དགོས་ཅིག་ངས་ད་ལྟ་གོང་དུ་ཕྱག་སྦྲེལ་སྤྱི་འཐུས་གསུངས་ཡས་ད་ག་རང་དེ་འདྲའི་འདྲ་ཅིག་ཞུ་དགོས་བསམ་སོང་། བྱས་ཙང་ལྡབ་སྐྱོར་ཆགས་འགྲོ་ས་རེད། ལགས་སོ། ད་ལྟ་འདིའི་ཐོག་ལ་ཡ་རྩ་བའི་ག་ཚོད་རེད་ཅིག་ཐད་ཀར་དང་། དངོས་གནས་བྱས་ན་ནམ་རྒྱུན་ང་ཚོ་འདི་གང་ཟག་དེ་ག་རང་དང་འབྲེལ་བའི་ཐོག་ནས་ནི་ག་ཚོད་བཀའ་དྲིན་ཆེན་པོ་ཡིན་པ། རླབས་ཆེན་པོ་ཡིན་པ་དེ་འདྲ་གསུང་སྲོལ་ཡོད་རེད། ཡང་དེ་ལས་འཕྲོས་ནས་ད་མི་མ་འོངས་པའི་གདུང་སེམས་མཉམ་མྱ་ངན་གྲོས་ཆོད་གྲོས་འཆར་གནང་ཕྱོགས་དང་དེའི་དགོངས་འཆར་ད་མི་ཕུལ། འདི་ལྟར་གནད་འགག་རེད། ཡིན་ན་ཡང་ནམ་རྒྱུན་ང་ཚོའི་གསུང་སྲོལ་ལ་བྱེ་བྲག་དེ་ག་རང་ད་ང་ཚོ་ལ་བོད་པ་ལ་ག་ཚོད་བཀའ་དྲིན་ཆེན་པོ་རེད། འདིའི་སྐོར་ལ་ཡང་གསུང་སྲོལ་ཡོད་རེད། ད་ད་ལྟ་དགོངས་འཆར་ཕེབས་པ་འདིའི་ཐོག་ལ་མ་འོངས་པ་ང་ཚོ་ག་ཚོད་རེད། སྐབས་17་པའི་ད་གྲོས་ཚོགས་འཐུས་མི་རྣམ་པ་ཚོས་ཡང་ཚོགས་གཙོ་སྦྲེལ་པོས་ད་ལྟ་འདི་གསུངས་པ་ཡིན་ཙང་འདིའི་ཐོག་ལ་དགོངས་པ་བཞེས་ཡག་གི་ཐོག་ལ་ཡང་ཡོད་རེད་ཞེས་ཅིག་ཞུ་ཡ་ཡིན། ད་ད་ལྟ་ལས་རིམ་མུ་མཐུད་བྱས་ཨ་ནི་ཕེབས་སྒང་ལ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་བཀའ་ལན་མུ་མཐུད་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཁ་སང་བཀུར་འོས་སྤྱི་འཐུས་རྣམ་པ་ནས་བཀའ་འདྲི་གནང་བའི་ནང་ལ། ད་ལྟ་བཀའ་ལན་ཕུལ་རྒྱུ་དེ་བ་གཅིག་འདི་ཆགས་བསྡད་ཤག་ད་ལྟ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ཨ་ནི་འགྲོ་སོང་འདི་ག་འདྲས་ག་བ་ནས་ཡོང་གི་ཡོད་རེད། འབྱུང་ཁུངས་འདྲ་བོ་ཅིག་དེ་གསུངས་གནང་སོང་། འདིའི་ཐོག་ལ་ལན་མདོར་བསྡུས་ཤིག་ཕུལ་ཆོག་པ་ཅིག་ད་ལྟ་མ་གིའི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་འགྲོ་སོང་གི་ད་དངུལ་ཡོང་ཁུངས་གཙོ་བོ་དེ་ཨ་ནི་སྦྱིན་བདག་ཁག་ཏུ་ཆགས་བསྡད་ཤག་ཨ་ནི་དེའི་གི་དངུལ་དེ་ནས་ཡང་ཅིག་མ་འདང་བའི་གི་གནས་སྟངས་ཆགས་པ་ཡིན་ན། ཨ་ནི་ཡ་ནས་བོད་ཁྱིམ་གྱི་མ་དངུལ་རང་ནས་འདུག་བཏང་བསྡད་པ་ཅིག་རེད་ཤག་ལབ་ནས་འོ་དེ་ཅིག་ཞུ་འདོད་བྱུང་། ད་ལྟ་དངུལ་གཙོ་བོ་སྦྱིན་བདག་རེད་ཞུ་ཡས་དེ། ད་ལྟ་མ་གིའི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ནང་གི་སློབ་ཕྲུག་མང་ཆེ་བ་དེ་ཨ་ནི་བོད་ཁྱིམ་གྱི་ག་སོ་རེད་གཟིགས་སྐྱོང་འོག་ལ་ཡོད་པའི་སློབ་ཕྲུག་ཡིན་པ་སོང་ཙང་། ཨ་ནི་ད་ལྟ་ཁོ་རང་ཚོ་སློབ་གྲྭ་ནང་ཡོད་པ་ནས་བྱས་ནས་སློབ་ཕྲུག་རེ་རེ་ལ་ཨ་ནི་སྦྱིན་བདག་འདུག་སེ་ཡོད་བསྡད་པ་རེད། དེ་འདྲ་སོང་ཙང་སྦྱིན་བདག་དེ་ཚོས་ཀྱིས་ཨ་ནི་མུ་མཐུད་ནས་ཕྲུ་གུ་ཁོ་རང་ཚོ་གི་ཤེས་ཡོན་སློབ་གྲྭ་ནས་བྱས་ནས་ཡར་མཐོ་སློབ་མཐར་མ་སོན་བར་དུ་འདུག་སེ་རོགས་སྐྱོར་གནང་བསྡད་པ་ཅིག་ཆགས་བསྡད་ཤག་ཟེར་ནས་འོ་དེ་ཅིག་ཞུ་ཡས་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་ཞིག་ནས་ད་ལྟ་ང་ཚོའི་དགོན་སྡེ་ཁག་ནང་ལ་ཡོད་པའི་གི་ཨ་ནི་སློབ་གྲྭ་ཚོ་ལ་ཨ་ནི་ཤེས་རིག་ལས་ཁུངས་ཐོག་ནས་ག་རེ་ཟེར་དགོས་རེད། གཟིགས་རྟོག་གནང་ཡ་དང་ཕྱག་རོགས་གནང་ཡ་འདིའི་ཐོག་ལ་གསུངས་སོང་། ད་ལྟ་འདི་དེ་རེད། ད་ལྟ་བཀུར་འོས་སྤྱི་འཐུས་ད་ དང་ཨ་ནི་ད་ལྟ་དགོན་སྡེ་ཁག་གི་མཁན་རིན་པོ་ཆེ་ཅིག་འདུག་བྱས་ང་ཚོ་ལས་ཁུངས་ལ་འདུག་ཕེབས་སོང་། འདིའི་སྐབས་སུ་ཡང་ང་ཚོ་གྲོས་བསྡུར་ཞུས་པ་ཡིན། གྲོས་བསྡུར་ཞུས་པའི་སྐབས་སུ་ཨ་ནི་ང་ཚོའི་ཤེས་རིག་ལས་ཁུངས་ཐོག་ནས་མ་གི་ལ་སྔས་ལ་སྔ་འཕྲོས་ང་ཚོ་ཅིག་རྟོག་ཞིབ་ཅིག་གནང་། ཨ་ནི་འདིའི་ཐོག་ནས་ང་ཚོ་མར་ལམ་སྟོན་ཕུལ་ཡས་ཅིག་འདུ་འདྲ་ཅིག་གནང་པ་རེད། འདི་གཞི་བཟུང་ང་ཚོ་ད་ལྟ་ཤེས་རིག་ལས་ཁུངས་ནས་ང་ཚོའི་ལས་བྱེད་ཞིག་མར་འདུག་ལྷོ་ཕྱོགས་ལ་ཨ་ནི་ལྷོ་ཕྱོགས་དགོན་སྡེ་ཁག་གི་སློབ་གྲྭ་ཁག་ནང་ལ་རྟོག་ཞིབ་ཅིག་གནང་ཡོད་རེད། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ང་ཚོ་དེ་ལ་གྲོས་བསྡུར་བྱུང་སོང་། འདིའི་སྐབས་སུ་ད་ད་ལྟ་ང་ཚོའི་གི་ཕྱོགས་ཡོངས་ནས་འདུག་གཟིགས་པའི་སྐབས་སུ་ལ་ད་ལྟ་ང་ཚོའི་ད་རྩེ་ཕུད་བྱུང་བ་ཡིན་ན་ཡག་ཤོས་དེ་ག་རེ་འདུག་ཞུས་པ་ཡིན་ན། ད་ལྟ་དགོན་སྡེ་ཁག་གི་སློབ་གྲྭ་ཚོ་ཡང་ད་ལྟ་ང་ཚོ་མ་གི་ལ་སེ་ར་བྱེས་འབྲིང་རིམ་སློབ་གྲྭ་ཡོད་རེད་བ། འདི་ནང་བཞིན་ཨ་ནི་སློབ་གྲྭ་རང་ངོས་ནས་རེད་བ། ཨ་ནི་ཅིག་གི་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ནང་ལ་ཨ་ནི་ཅིག་ངོས་འཛིན་ཐོབ་ཡ་གི་མེད། འདི་ཅིག་གནང་ཐུབ་པ་ཡིན་ན་ད་ཐབས་ལམ་བཟང་ཤོས་དེ་འདི་རེད་ཤག་འདིའི་ཐོག་ལ་ཡང་ཅིག་ང་ཚོ་ཤེས་རིག་ལས་ཁུངས་ཐོག་ནས་མཐུན་འགྱུར་གནང་དགོས་ཡིན་ན་ང་ཚོ་ཞུ་ཆོག་ཞུ་ཡ་ཡིན། ད་ཐབས་ལམ་ཡག་ཤོས་གཅིག་དེ་འདི་རེད་ཤག་ད་དེ་ནས་ད་ལྟ་ང་ཚོའི་སམ་བྷོ་ཊའི་གི་འོག་ལ་ཨ་ནི་ཅིག་གི་སློབ་ངོས་འཛིན་ཐོབ་ཡ་དང་འདི་ལ་ཡ་དེ་ད་ལྟ་ཏོག་ཙམ་དཀའ་ངལ་འདྲ་བོ་ཅིག་ཆགས་ཀྱི་འདུག་ག་ཅི་ཞུས་པ་ཡིན་ན་ང་ཚོ་སམ་བྷོ་ཊའི་སློབ་གྲྭ་ཁག་དེ་ཚོ་ཡིན་ན་ང་ཚོ་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ཀྱི་ངོས་འཛིན་འོག་ལ་ཡོད་པ་དང་། མ་གི་སློབ་གྲྭ་ཁག་ལ་ཡིན་པ་ཡིན་ན་ཡང་ད་ལྟ་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ཀྱི་དེ་ནས་ཅིག་ཞིབ་འཇུག་ལ་ཡང་སེ་ཡང་སེ་ཕེབས་ཀྱི་ཡོད་རེད། འདི་ནང་བཞིན་ཡང་འདི་ལ་དཔག་པའི་ཅིག་ངོས་འཛིན་ཡོད་པའི་གི་ཡང་ཅིག་གི་སྒྲིག་ཁྲིམས་དེ་འདྲ་མང་པོ་ཅིག་འདི་གའི་ཚང་མ་ཅིག་བརྩི་སྲུང་བྱེད་དགོས་ཀྱི་ཡོད་དུས། ཨ་ནི་ག་རེ་ཟེར་དགོས་རེད། སམ་བྷོ་ཊའི་གི་འོག་ལ་སམ་བྷོ་ཊའི་གི་ངོས་འཛིན་བྱེད་ཡ་དང་ཡང་ན་ཤེས་རིག་གི་ག་རེ་ཟེར་དགོས་རེད། ངོས་འཛིན་གནང་ཡ་དང་མེད་དེ་འདྲའི་གི་བྱེད་པ་ཡིན་ན་འདི་གི་ག་རེ་ཕན་ཐོགས་ཞེ་དྲག་ཅིག་མེད་པ་དང་དེ་འདྲ་བོ་ཅིག་མཐོང་གི་འདུག་དེ་འདྲ་སོང་ཙང་ད་ལྟ་ད་ཅིག་རབ་བྱུང་བ་ཡིན་ན་དགོན་སྡེ་གི་སློབ་གྲྭ་ཁག་ནས་ཡིན་པ་ཡིན་ནའི་ད་ལྟ་ཅིག་གི་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ཀྱི་འོག་ལ་རང་ལ་ཅིག་གི་ངོས་འཛིན་གནང་ཐུབ་ཡས་ཀྱི་འབད་བརྩོན་འདི་གནང་པ་ཡིན་ན་ཡག་ཤོས་རེད་ཤག་ལ་ངས་འདི་ཅིག་ཞུ་འདོད་བྱུང་སོང་། ད་ཡིན་ན་ཡང་ཐབས་ལམ་གཅིག་ཡང་ག་རེ་འདུག་ཞུས་པ་ཡིན་ན་ང་ཚོ་སམ་བྷོ་ཊའི་གི་སློབ་གྲྭ་ཁག་ནང་ལ་ཨ་ནི་ཡང་དགོན་སྡེ་ཁག་ནས་སློབ་ཕྲུག་སློབ་འཇུག་གནང་ཐུབ་ཀྱི་རེད་ཞུ་ཡས་ཡིན། ར་ཚུར་སློབ་གྲྭ་ཉིན་གུང་ཉིན་མོ་སློབ་གྲྭ་ལ་ཡོང་ཡང་དགོང་དག་ཕྱི་དྲོ་ཕར་ཨ་ནི་དགོན་པ་ལ་ཕར་ཕེབས་འགྲོ་ཡས་མེད་དེ་འདྲའི་གི་ཐོག་ནས་ཡང་མཐུན་འགྱུར་གནང་ཡས་ཀྱི་ལམ་གཅིག་འདུག་ལ་ནི་འོ་དེ་ཞུ་ཡས་ཡིན། དེ་ནས་རེད། ད་ལྟ་ང་ཚོའི་གི་དགེ་རྒན་ཡིན་པ་ཡིན་ནའི་མ་ནི་མ་ང་ཚོ་ཟབ་སྦྱོང་དགེ་རྒན་ཆེད་ལས་ཡར་རྒྱས་དང་དེ་འདྲའི་ང་ཚོ་ཟབ་སྦྱོང་ཕུལ་བའི་སྐབས་སུ་ལ་ནི་ང་ཚོ་དགོན་སྡེ་ཁག་ནས་ང་ཚོའི་གི་ཁ་སང་ཉི་མ་མགྲོན་ཤོག་ཕུལ་ཡོད་རེད། ཕུལ་བ་ནང་བཞིན་ཨ་ནི་ང་ཚོ་དགོན་སྡེ་ཁག་གསུམ་ནས་འཛུལ་ཞུགས་གནང་ཐུབ་པ་བྱུང་ཤག་ཡང་ཁ་ཤས་ཡང་མ་གནང་བ་དེ་འདྲའི་བྱུང་གི་འདུག་དེ་འདྲ་སོང་ཙང་ང་ཚོའི་ངོས་ནས་ད་ལྟ་ཟབ་སྦྱོང་དང་དེའི་རིགས་ལ་ཨ་ནི་ག་བ་ཕྱོགས་ད་ག་བ་འཁེལ་གྱི་ཡོད་ནའི་རེད་བ། དེ་བ་ལ་ཨ་ནི་ང་ཚོས་ག་དུས་ཡིན་ནའི་ཞབས་འདེགས་ངེས་པར་དུ་ཕུལ་ཆོག་ལ་ནི་ཞུ་ཡས་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་ནས་གཅིག་འདི་གསུངས་གནང་སོང་། ད་ལྟ་ང་ཚོའི་རིགས་ལམ་འདུ་འཛོམས་ཁ་སང་སྔོན་མ་རིགས་ལམ་འདུ་འཛོམས་འདི་ཚོགས་པའི་སྐབས་སུ་ལ་འདིའི་སྐབས་སུ་ལ་ནི་ལྟ་གྲུབ་དགེ་རྒན་རྣམ་པ་ཚོས་ཁོ་རང་ཚོ་གི་དགོངས་འཆར་ཅིག་ཕུལ་ཡོད་རེད། འདི་ང་ཚོ་ལས་ཁུངས་ལ་འབྱོར་སོང་། ངེད་ཀྱིས་དེ་ཀློག་པ་ཡིན། ཨ་ནི་ང་ཚོས་དེ་ནས་མ་ཅིག་ག་ཚོད་ཐུབ་ཐུབ་ཀྱིས་མ་ལག་བསྟར་ཞུ་ཡས་ལ་འབད་བརྩོན་ཏན་ཏན་ཞུ་གི་ཡིན། འོ་དེ་ཅིག་ཞུ་ཆོག་པ་ཅིག་དེ་ནས་བཀུར་འོས་སྤྱི་འཐུས་མཐའ་མ་དེ་ནས་ད་ལྟ་གཙོ་བོ་མ་སུ་རི་བོད་ཁྱིམ་གྱི་ཨ་ནི་འཛིན་རིམ་12ཀྱི་ཡིག་རྒྱུགས་གྲུབ་འབྲས་ལེགས་པོ་སོན་པའི་གི་དེ་ཐོག་ལ་བསྔགས་བརྗོད་གནང་པ་དེ་ལ་ངས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་དེ་ནས་དགེ་རྒན་གྱི་གསོལ་ཕོགས་དང་འབྲེལ་བའི་ཐོག་ནས་གསུངས་གནང་སོང་། ད་ལྟ་འདི་ནང་ལ་རེད། ཏན་ཏན་རེད། བཀུར་འོས་སྤྱི་འཐུས་མཆོག་ནས་ཅིག་ང་རང་ཚོ་བོད་ཀྱི་སྐད་ཡིག་འདི་གལ་གནད་ཆེན་པོ་རེད་རེད་བ། བོད་ཀྱི་སྐད་ཡིག་འདི་གི་ད་ཅིག་སློབ་ཁྲིད་གནང་མཁན་གྱི་དགེ་རྒན་ཚོ་གི་གསོལ་ཕོགས་སྐོར་ལ་གསུང་གི་འདུག་ད་འདི་སྤྱིར་བཏང་ང་ཚོ་སློབ་གྲྭ་ཁག་ཚང་མའི་ནང་ལ་དགེ་རྒན་ཡར་བཀོད་སྒྲིག་གནང་པའི་སྐབས་སུ་དགེ་རྒན་གྱི་ལག་ཁྱེར་དང་མཚུངས་པའི་ར་ལག་ཁྱེར་ག་རེ་ཡོད་པའི་འདི་དང་མཚུངས་པའི་གི་ཨ་ནི་གསོལ་ཕོགས་ཕུལ་ཡས་ཀྱི་ལུགས་སྲོལ་ཅིག་འདུག་ད་སྤྱིར་བཏང་ཁག་འཛམ་གླིང་ག་པ་ཡིན་ན་ད་ག་རང་འགྲོ་བསྡད་ཡོད་རེད་བ། དེ་འདྲ་ཅིག་འགྲོ་བསྡད་པའི་གནས་སྟངས་ཅིག་རེད་ལ་ནི་འོ་དེ་ཅིག་ཞུ་ཡས་ཡིན། དེ་ནས་ད་དཔེར་ན་ཆ་བཞག་ན་ང་ཚོའི་ག་རེ་ཟེར་དགོས་རེད། ད་སྔོན་མ་ང་ཚོ་ འདི་གསུང་གི་ཡོད་ར། ཡང་ང་ཚོ་གཞི་རིམ་སྔོན་འགྲོ་འོག་མ་དང་སྔོན་འགྲོ་ལྷག་པར་དུ་སྔོན་འགྲོའི་གི་ཨ་ནི་གནས་སྐབས་ཀྱི་ཨ་ནི་ཤེས་ཡོན་གྱི་སློབ་གསོ་དེ་དཔེ་གལ་གནད་ཆེན་པོ་རེད་རེད་བ། དེ་འདྲ་སོང་ཙང་ཨ་ནི་མ་གིའི་གི་སྔོན་འགྲོ་ལ་སློབ་ཁྲིད་གནང་མཁན་གྱི་དགེ་རྒན་ཚོའི་ཨ་ནི་ཤེས་ཚད་མཐོ་པོ་དགོས་ཀྱི་འདུག་ལག་ཁྱེར་ཡག་པོ་དགོས་ཀྱི་འདུག་ལབ་ནི་བྱས་ཙང་ད་ལྟ་ང་ཚོ་སྔོན་འགྲོའི་ནང་ལ་ཡིན་པ་ཡིན་ནའི་ཨ་ནི་ཅིག་གི་ཉེ་བའི་གཙུག་ལག་རབ་འབྱམས་པ་ཐོན་པ་དེ་གི་སྒང་ལ་ཨ་ནི་ད་དུང་དགེ་རྒན་འོས་སྦྱོང་སྔོན་འགྲོའི་དགེ་རྒན་འོས་སྦྱོང་ཐོན་པའི་གི་དགེ་རྒན་འདུག་བཀོད་སྒྲིག་གནང་ཡོད་རེད། ཨ་ནི་དེ་གཞི་བཟུང་གི་འདི་དང་མཚུངས་པའི་གི་ཨ་ནི་གསོལ་ཕོགས་ཅིག་འདུག་ཕུལ་བསྡད་ཡོད་རེད་ཟེར་ནས་འོ་དེ་ཅིག་ཞུ་ཡས་ཡིན། དེ་འདྲ་སོང་ཙང་ད་ལྟ་དགེ་རྒན་གྱི་གསོལ་ཕོགས་ད་དགེ་རྒན་སློབ་ཚན་ར་ཅིག་གི་ཕར་དམིགས་སུ་བཀར་ནས་སློབ་ཚན་གཅིག་ལ་གསོལ་ཕོགས་ཡར་སྤར་ཆ་གནང་དགོས་རེད་གསུང་དུས་ཙམ་ནས་ཡང་ང་ཚོ་དགེ་རྒན་སྤྱི་ལ་དགོངས་པ་བཞེས་ཡས་དེ་ཏོག་ཙམ་གལ་ཆེན་པོ་རེད་ཤག་དེ་འདྲ་སོང་ཙང་ག་རེ་ཟེར་དགོས་རེད། གསོལ་ཕོགས་ཁོ་རང་འགྲོ་སྟངས་འགྲོ་ལུགས་ཤིག་ཡོད་རེད། འདི་ནང་བཞིན་ཅིག་གཅིག་མཚུངས་ཅིག་སོ་སོའི་གི་ལག་ཁྱེར་དང་ར་དཔག་པའི་གི་ཨ་ནི་ཕྱག་ལས་དང་དཔག་པའི་གི་ཕུལ་ཡས་དེ་ལམ་ལུགས་སྲོལ་དེ་འདུག་ད་ལྟ་འགྲོ་བསྡད་ཡོད་རེད། ད་ག་རང་རེད་ཟེར་ཞུ་ཡས་ཡིན། ཡིན་ན་ཡང་ད་ཡང་ག་རེ་གནང་ཡ་ཡོད་རེད་ཞུས་པ་ཡིན་ན་ར་ཅིག་ང་ཚོའི་གི་ད་གི་བོད་ཀྱི་བོད་ཡིག་གི་དགེ་རྒན་ཚོ་གལ་གནད་ཆེན་པོ་བརྩིས་པའི་གི་ཐོག་ནས་ར་རྒན་ལགས་ཚོ་ལ་ཡང་ཅིག་གི་དམིགས་བསལ་གྱི་ཆེད་ལས་ཡར་རྒྱས་ཀྱི་གོ་སྐབས་ཕུལ་ཡ་ར། རྒན་ལགས་ཚོ་ལ་དམིགས་བསལ་གྱི་མཐུན་རྐྱེན་སྦྱར་ཡ་ར། ཡང་འདི་མ་ཡིན་པའི་ཡང་ཅིག་གི་དམིགས་བསལ་གྱི་དོད་འདྲ་ཅིག་མེད་དེ་འདྲའི་གི་ཚུལ་དུ་ཡང་ཕུལ་ཡ་དེ་དགོངས་པ་བཞེས་ཡ་ཅིག་ཡོད་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ད་སྤྱིར་བཏང་ང་ཚོ་ད་སམ་བྷོ་ཊ་ཁྱབ་ཁོངས་འདི་ང་ཚོ་ད་ཤེས་རིག་གི་ཐད་འཛིན་གནང་གི་ཡོད་པ་སོང་ཙང་གནས་སྟངས་ལོགས་ཀ་ཅིག་རེད། མ་གཞི་ད་གཞན་པ་སློབ་དེབ་གཞན་པ་འདྲ་བོ་ཅིག་ཡིན་པ་ཡིན་ན་ཅིག་གསོལ་ཕོགས་ཕུལ་སྟངས་དང་འདི་གའི་ཚང་མ་ཡང་ག་རེ་ཟེར་དགོས་རེད། ང་ཚོའི་ཐོག་ནས་ཤེས་རིག་ལས་ཁུངས་ཐོག་ནས་ག་རེ་ཟེར་དགོས་རེད། འབོད་སྐུལ་ཞུ་ཆོག་གི་རེད། མ་གཞི་ཡང་གཏན་འབེབས་གནང་ཡ་དང་དེའི་རིགས་འདི་གའི་ད་སློབ་དེབ་ཅིག་ཕུལ་ཡ་ཡིན་པ་ཡིན་ནའི་རེད། འདི་ཨ་ནི་སློབ་དེབ་ཁག་སོ་སོའི་གི་གནས་སྟངས་དང་དཔག་པའི་འདུག་སེ་ཅིག་ཕུལ་ཡས་རེད། དེ་འདྲ་སོང་ཙང་ང་ཚོའི་ཐོག་ནས་འབོད་སྐུལ་ཡང་ཏན་ཏན་ཞུ་ཆོག་ཟེར་ནས་ཨོ་དེ་ཅིག་ཞུ་འདོད་བྱུང་སོང་། དེ་ནས་བཀུར་འོས་སྤྱི་འཐུས་ཀྱི་བཀའ་འདྲི་གཅིག་ད་ལྟ་ཕྲུ་གུ་གསུམ་ཡན་གྱི་ཨ་ནི་སྲིད་བྱུས་འདིའི་ཐོག་ལ་བཀའ་འདྲི་གནང་སོང་། ད་ཕྲུ་གུ་གསུམ་ཡན་གྱི་སྲིད་བྱུས་འདི་ཡང་ད་བཀའ་ཤག་ནས་གཏན་འབེབས་གནང་པའི་སྲིད་བྱུས་ཅིག་རེད། དེ་ཡང་ད་ཅིག་སྔོན་མ་དམིགས་བསལ་གྱི་ཚོགས་ཆེན་གྱི་སྐབས་ལ་བཀའ་བསྡུར་བྱུང་བ་རེད་བ། དེ་ནས་བཀའ་ཤག་གིས་སྲིད་བྱུས་གཏན་འབེབས་གནང་པ་ཅིག་དེ་འདྲ་ཅིག་རེད་ཤག་ད་དེ་ཡང་ད་ལག་བསྟར་གནང་ནི་དངོས་སུ་ལག་བསྟར་གནང་ཡ་དེ་2015་ནས་མ་གཞི་ལག་བསྟར་གནང་མི་འདུག་དེ་འདྲའི་གི་གནས་སྟངས་ཅིག་རེད་ཤག་ཕྲུ་གུ་གསུམ་ཡན་གྱི་ད་དོད་ཕུལ་ཡས་འདི་ཡང་ཨ་ནི་ཅིག་དམིགས་ཡུལ་ངེས་ཅན་ཅིག་སེམས་བྱས་ནས་ཕུལ་བཞག་པ་ཅིག་རེད་ཤག་དེ་འདྲ་སོང་ཙང་ད་ད་ལྟ་ཕྲུ་གུ་གཉིས་ཡན་ལ་ཕུལ་དགོས་རེད་གསུངས་དུས་ཙམ་ནས་ཡང་ང་ཚོས་དེའི་གི་དམིགས་ཡུལ་དེ་ཏག་ཏག་ཅིག་འགྲུབ་ཐུབ་ཀྱི་ཡོད་ན་མེད་ན་ལབ་ཡ་དེ་ཡང་ཅིག་དགོངས་པ་ཅིག་བཞེས་ཡ་རེད་ཤག་སྤྱིར་བཏང་ད་ལྟ་བཀུར་འོས་སྤྱི་འཐུས་ཚོ་ནས་འདུག་དགོངས་པ་བཞེས་པ་དེ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ལྟ་ཕྲུ་གུ་གསུམ་ཡན་ཞུས་རེད་པ། ཡིན་ན་ཡང་ད་ལྟ་མར་ཕུལ་ཡས་དེ་ཕྲུ་གུ་གསུམ་པ་དེ་ལས་ཕུལ་གྱི་ཡོད་རེད། གསུམ་པ་བཞི་པ་ལྔ་པ་འདུག་བྱས་མ་འདུག་ཕུལ་ཕྱིན་འདི་ཡང་ལོ་ཚད་ཅིག་འདུག་2014་གི་ད་ཡས་མས་སྐྱེས་པའི་གི་ཡས་དང་མས་ཨ་ནི་སྒོར་མོ་300་དང་500་ལ་འདུག་བྱས་ཕུལ་ཕྱིན། ད་ལྟ་ང་ཚོའི་ཤེས་རིག་ནས་འགྲོ་སོང་ད་འདིའི་ཐོག་ལ་དོད་ཕུལ་བ་ལ་ཨ་ནི་ཕལ་ཆེར་འབུམ་30་འགྲོ་གི་འདུག་ཕུལ་གྱི་འདུག་ལབ་ནས་ཨོ་དེ་ཅིག་ཞུ་ཡས་ཡིན། དེ་ནས་ད་ལྟ་བོད་སྐད་ཀྱི་ཁོར་ཡུག་ད་བཟང་པོ་ཅིག་བསྐྲུན་ཐབས་ལ་ཨ་ནི་ཅིག་གི་ད་ང་རང་ཚང་མ་ལ་ཨ་ནི་བོད་ཀྱི་སྐད་ཡིག་ནང་ལ་ཡོད་པའི་གི་ད་ཅིག་གི་ཞབས་འདེགས་ག་རེ་གཞོགས་འདེགས་རྒྱུ་ཆའི་རིགས་དེ་གའི་དཔེ་དེབ་རིགས་དེ་གའི་ར་དཔེ་ཚོགས་ད་ཡག་པོ་དགོས་ཀྱི་ཡོད་པའི་གི་དེ་དང་ཅིག་དཔེ་དེབ་དེ་གའི་ཡང་ཅིག་གི་ད་ང་ཚོའི་སློབ་གྲྭ་ཁག་ཙམ་དུ་མ་ཡིན་པ་ཨ་ནི་དགོན་སྡེ་ཁག་དེ་པ་ལ་གང་མང་མང་ཅིག་འགྲེམས་སྤེལ་གནང་དགོས་འདུག་གསུངས་སོང་། ཡིན་ད་ཡིན། ང་ཚོའི་པར་སྐྲུན་གནང་པའི་དེབ་ཚང་མ་ང་ཚོ་སློབ་སྡེ་ཁག་ལ་ད་ཡིན་པ་བྱས། དེ་མ་ཡིན་པའི་དགོན་སྡེ་ཁག་མང་པོ་ཅིག་ནས་འདུག་སེ་ཞུ་གི་འདུག་རེད་བ། དེ་ཞུ་དུས་ང་ཚོ་ག་དུས་ནས་ད་ལྟ་བར་དུ་ཕུལ་རྐྱང་གནང་ཡོད་རེད། རིན་མེད་ཐོག་ལ་ཕུལ་རྐྱང་གནང་ཡོད་རེད། ད་ཡིན་ནའི་དེབ་ཁ་ཤས་ཅིག་ཡང་དེ་འདྲས་ཡོད་རེད། ག་རེ་ཟེར་དགོས་རེད། ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་བཏང་མ་ཐུབ་ཡས་ཀྱི་དེབ་དེ་འདྲ་ཡང་ཁ་ཤས་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་རོགས་ཚོགས་འོག་ལ་དཔེར་ན་ཨ་རིའི་གི་རོགས་ཚོགས་འོག་ལ་ཐོབ་བཞག་པའི་གི་དེ་འདྲའི་གི་འོག་ནས་རོགས་སྐྱོར་འོག་ནས་པར་སྐྲུན་གནང་བཞག་པའི་དེབ་དེ་འདྲ་ཡིན་པ་ཡིན་ན་དེ་གས་ཡང་རྒྱ་བལ་ནང་ལ་མ་གཞི་ང་ཚོ་ཡང་ཕྱི་ལོགས་ལ་བཏང་མ་ཐུབ་ཡས་གནས་སྟངས་དེ་འདྲ་ཡོད་རེད། དེ་མིན་པའི་ད་ང་ཚོའི་དེབ་གང་ཡོད་པ་དེ་གས་ད་ངས་དྲན་ཚོད་བྱས་པ་ཡིན་ན་ད་ལྟ་ལོ་ཁ་ཤས་ནང་ལ་ང་ཚོའི་དེབ་འབུམ་གསུམ་ཅིག་ཕར་འགྲེམས་སྤེལ་ཞུས་བཞག་ཟེར་ནས། ཨོ་དེ་ཅིག་ཞུ་ཡས་ཡིན། འོ་ད་ག་ཡིན་ས་རེད། ཐུགས་རྗེ་ཆེ། སྤྱི་འཐུས་འབའ་ར་ཚེ་དབང་བཀྲ་ཤིས་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཚིག་ཁ་ཤས་ཞུ་ན་བསམ་སོང་། ཐོག་མ་དེ་ལ་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་19་གི་ཛ་དྲག་གི་གནས་སྟངས་ཆགས་པའི་སྐབས་སུ་ད་སློབ་གྲྭ་ཕལ་མོ་ཆེ་འདྲ་བོ་ཅིག་བཙན་བྱོལ་ནང་ཡོད་མཁན་སྒོ་རྒྱག་དགོས་པའི་གནས་སྟངས་ཆགས་པའི་སྐབས་སུ་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ནས་བྱས་བོད་ཀྱི་བརྙན་འཕྲིན་ཁང་བརྒྱུད་ནས་བྱས་སྤུ་གུ་ཚོ་ལ་སྔ་དྲོ་ཐད་ཀར་རྒྱང་སྲིང་ཐོག་ནས་བྱས་བརྙན་འཕྲིན་གྱི་བརྒྱུད་ནས་བྱས་དེ་ནས་དཔེ་ཁྲིད་སློབ་ཁྲིད་དེ་གནང་ཡ་བྱུང་བ་རེད། དེ་སྤུ་གུ་ཚང་མ་ལ་དཔེ་མི་སྲིད་ཀྱི་ཕན་ཐོགས་ཆེན་པོ་བྱུང་སོང་། འགོ་ལས་ཡོངས་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་དང་གཅིག་མཚུངས་ཀྱི་ད་སློབ་གྲྭ་ཚོགས་ཐུབ་ཀྱི་མི་འདུག་དེ་ནས་བརྙན་འཕྲིན་བརྒྱུད་ནས་བྱས་སྤུ་གུ་ཚོ་ལ་སློབ་ཁྲིད་གནང་དགོས་ཀྱི་འདུག་དགེ་རྒན་ཚོ་ཡི་དངོས་གནས་ཧུར་ཐག་དཀའ་ལས་བརྒྱབ་ནས་བྱས། བརྙན་འཕྲིན་བརྒྱུད་ནས་བསླབ་ཡ་དེ་ལས་སླ་པོ་མ་རེད། སྤུ་གུ་ཚོ་འཛིན་ཁང་ནང་འཚོགས་པ་འདྲ་བོ་བྱས་ན་སོ་སོ་གི་མིག་གིས་ལྷོད་ལྷོད་མཐོང་བསྡད་ཀྱི་ཡོད་རེད། བརྙན་འཕྲིན་བརྒྱུད་ཡིན་པ་འདྲ་བོ་བྱས་ན་སྤུ་གུ་ཚང་མ་ལ་སྟངས་འཛིན་བྱེད་དགོས་ཡ་དང་དེ་ནས་གྲ་སྒྲིག་བྱེད་སྟངས་དེའི་ལམ་ལུགས་དེ་སྔོན་མ་ནས་སྦྱོང་བརྡར་མེད་པ་ཡིན་དུས། དགེ་རྒན་ཚོ་ཧུར་ཐག་བྱས་ནས་བྱས་དཔེ་མི་སྲིད་ཀྱི་ཕྱག་ལས་ཡག་པོ་གནང་སོང་། དེ་ནས་ཤེས་རིག་ལས་ཁུངས་གཙོས་པའི་ད་སློབ་གྲྭ་ཁག་གི་འགན་འཛིན་གཙོས་པའི་དགེ་ལས་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡས་ཡིན། དེ་ནས་སྤྱི་བཏང་གི་ད་བོད་སློབ་འཛིན་ཚོགས་ནས་སློབ་གྲྭ་དྲུག་ལྷག་བསྡད་སྐོར་ལ་ད་ལྟ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ནས་ལན་འདེབས་གནང་བ་གཞིར་བཟུང་བྱས་ན། ལོ་འདིའི་ཕྱི་ཟླ་4་པ་ནང་ལ་ཚུར་རྩིས་ཕུལ་ཡས་ཀྱི་ཞལ་བཞེས་ཐོབ་བསྡད་ཡོད་རེད་ལབ་ནས་དེ་འདྲའི་གོ་ཐོས་བྱུང་སོང་། འདི་དངོས་ཡོད་ཡིན་པ་འདྲ་བོ་བྱས་ན་དཔེ་མི་སྲིད་ཀྱི་ཡག་པོ་འདུག་དེ་གཅིག་མཚུངས་ཀྱི་འདི་སྔོན་གྱི་ད་སྔོན་དགོས་ངེས་ཀྱི་གྲོས་ཚོགས་ཀྱི་ལས་རིམ་ནང་ལ་དཔལ་ལྡན་བཀའ་བློན་མཆོག་ནས་བྱས། བོད་སློབ་འཛིན་ཚོགས་ནས་སློབ་གྲྭ་དྲུག་དེ་ཚུར་རྩིས་ལེན་ཚར་བའི་རྗེས་ལ། དེ་ནས་སམ་བྷོ་ཊ་ཡོད་པའི་ད་སློབ་གྲྭ་གི་དགེ་རྒན་ཆོད་གན་བསྐོས་བཞག་རྒྱུ་ཚང་མ་ལ་གཏན་འཇགས་བསྐོ་ཡས་ཀྱི་དེ་འདྲའི་ཞལ་བཞེས་གནང་ཡོད་རེད། གལ་སྲིད་སྤྱི་ཟླ་4་པ་ནང་ལ་དེ་འདྲ་བྱས་ནས་སློབ་གྲྭ་དྲུག་དེ་ཚུར་ལེན་ཐུབ་པ་ན་རབ་རེད། གལ་སྲིད་ལེན་མ་ཐུབ་པ་འདྲ་བོ་ཞིག་ཡིན་ནའི་ད་སམ་བྷོ་ཊ་ནས་ཡོད་པའི་སློབ་གྲྭ་དགེ་རྒན་ཚོ་གཏན་འཇགས་གནང་དགོས་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་འདུག་སོ་སོ་ཉམས་མྱོང་དང་འབྲེལ་བའི་དགེ་རྒན་རྣམ་པ་ལ་གྲོས་བསྡུར་བྱེད་པའི་སྐབས་སུ་ཡིན་ནའི་ཁོང་ཚོ་གི་ཚོར་བ་ལ་ཡང་དང་གང་ཅིའི་སེམས་ཤུགས་ལ་ཡང་དོ་ཕོག་འགྲོ་གི་འདུག་དངོས་ཡོད་གནས་སྟངས་ཀྱི། གལ་སྲིད་སློབ་གྲྭ་དྲུག་དེ་རྩིས་ལེན་མ་ཐུབ་པ་འདྲ་བོ་བྱས་ནས་ད་དེ་འདྲའི་བྱས་ནས་སློབ་གྲྭ་དྲུག་དེ་ལ་ཁ་གཡར་ནས་མ་བཞག་པའི་དགེ་རྒན་ཚོ་གཏན་འཇགས་བསྐོ་དགོས་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་འདུག་འདི་དང་གཅིག་མཚུངས་ད་ད་ལྟ་ངས་ཏཱ་ལའི་བླ་མ་མཐོ་སློབ་དང་འབྲེལ་བའི་བོད་ཕྲུག་ཁྱིམ་སྡེ་ནས་ཡོད་པའི་སློབ་ཕྲུག་ཚོ་གི་སློབ་ཡོན་དང་འབྲེལ་བའི་དྲི་བ་ཞིག་དྲི་དགོས་བསམ་སོང་། སྤྱིར་བཏང་གི་ད་དོན་ཚན་མང་པོ་ཞིག་ལ་ལན་འདེབས་རག་སོང་། ཡིན་ནའི་དོན་ཚན་གཅིག་དེ་ག་རེ་ཞུ་འདོད་བྱུང་ཟེར་བ་འདྲ་བོ་ཞིག་ན། བོད་ཕྲུག་ཁྱིམ་སྡེ་ནས་ཐོན་པའི་སློབ་ཕྲུག་ཚོ་བརྒྱ་ཆ་ཡག་པོ་ལེན་ནས་བྱས། ད་བརྒྱ་ཆ་ཡག་པོ་ལེན་ནས་བྱས་སློབ་གྲྭ་མཐོ་སློབ་འདྲ་མིན་ནང་ཚུད་ཀྱི་ཡོད་ན་ཡང་གལ་སྲིད་ཏཱ་ལའི་བླ་མ་མཐོ་སློབ་ནང་ལ་སློབ་ཚན་འདི་ཡོད་པ་འདྲ་བོ་ཞིག་ན། དེ་ནི་གལ་སྲིད་བོད་ཕྲུག་ཁྱིམ་སྡེ་ནས་སློབ་ཡོན་ཕུལ་གྱི་མེད་པ་འདྲ་བོ་ཞིག་ན་ཤེས་རིག་ལས་ཁུངས་ཀྱིས་ཏཱ་ལའི་བླ་མ་མཐོ་སློབ་ནང་ལ་སློབ་ཚན་འདི་ཡོད་བཞིན་དུ་མ་གི་ལ་མ་འཛུལ་བ་འདྲ་བོ་ཞིག་ན། མཐོ་སློབ་ལ་སློབ་ཡོན་འདི་ཕུལ་གྱི་མེད་པ་རྣམ་པ་འདྲ་བོ་ཞིག་དེ་འདྲ་གསུངས་སོང་། འདི་ཁ་གསལ་བོ་ཚང་བ་ནས་བྱས། གལ་སྲིད་སྤུ་གུ་འདི་གི་བརྒྱ་ཆ་ལོངས་ནས་བྱས། མཐོ་སློབ་འདྲ་མིན་ནང་ཚུད་ཀྱི་ཡོད་ན་སློབ་ཚན་མ་གི་ཡོད་ལ་མ་བལྟས་པའི་སློབ་ཡོན་ཕུལ་དགོས་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཆགས་ཀྱི་འདུག་འདི་འབོད་སྐུལ་ཚུལ་དུ་ཞུ་ཡས་ཡིན། ཏཱ་ལའི་བླ་མ་མཐོ་སློབ་འབྲེལ་བའི་བྱས་ཏཱ་ལའི་བླ་མ་མཐོ་སློབ་ནང་ལ་དགེ་འདུན་པ་ལ་དབྱིན་ཇིའི་སྐད་ཡིག་ཐོག་ལ་སྦྱོང་བརྡར་དེ་འདྲ་གནང་བསྡད་ཀྱི་ཡོད་ས་རེད། འདི་དཔེ་མི་སྲིད་བསྔགས་བརྗོད་འོས་པ་རེད། ཡིན་ནའི་རབ་བྱུང་བ་འདྲ་བོ་བྱས་ན། ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ནས་བྱས་ཆོས་བརྒྱུད་ཁག་ཚང་མ་གི་དགེ་འདུན་པ་ཆ་བགོས་བྱས་ནས་བྱས་ཚང་མ་ལ་དེ་འདྲ་བྱས་ནས་ད་ལོ་གཅིག་ལ་ཁོ་རྐུབ་བཀྱག་འདྲ་བོ་གཉིས་གཉིས་ཕུལ་དགོས་པ་འདྲ་བོ་བྱས་ན་དེ་ཆོས་བརྒྱུད་ཁག་ཚང་མ་ལ་དེ་འདྲ་བྱས་ནས་ཕུལ་ནས་བྱས་དགེ་བཤེས་རྣམ་པ་ཚོ་ལ་དེ་འདྲ་བྱས་གནང་ཐུབ་པ་འདྲ་བོ་བྱས་ན་ཡག་པོ་ཡོང་ས་རེད། འདི་དང་འབྲེལ་བའི་ཏཱ་ལའི་བླ་མ་མཐོ་སློབ་ནང་ལ་སློབ་ཚན་འདྲ་མིན་ཐོག་ལ་འབུམ་རམས་པ་བྱེད་ཡས་ཀྱི་དེ་འདྲའི་གི་ཡང་ས་མིག་འདྲ་བོ་ཞིག་ཡོད་ས་རེད། དེའི་ས་མིག་དེ་ལོ་ལྟར་ཡོད་དམ་མེད། འདི་སྔོན་ལ་འདི་འདྲའི་ས་མིག་ཐོན་རེད། ཡིན་ནའི་གསར་འགོད་གསལ་བསྒྲགས་ཞེ་དྲག་མ་སྤེལ་བ་འདྲ་བོ་བྱས་ནས་བྱས། ཡང་འདི་ནང་ལ་ཁ་ཤས་ཅིག་མཉམ་ཞུགས་ཐུབ་པ་དང་ཁ་ཤས་ཅིག་མཉམ་ཞུགས་ཐུབ་ཡོད་མ་རེད་ཟེར་ནས་འདི་འདྲའི་གོ་ཡ་འདུག་འདི་འདྲའི་ཡིན་འདུག་འདི་ཁ་གསལ་བྱས་ནས་འདི་སྔོན་བསྐོ་གཞག་ཚོ་ག་འདྲ་གནང་ཡོད་པ་དང་། སློབ་འཇུག་ཚོ་ག་འདྲ་ཞིག་གནང་ཡོད་པ་དང་། མ་འོངས་པ་འདི་འདྲའི་ས་མིག་ཡོད་པ་འདྲ་བོ་བྱས་ན། མ་གོ་མ་ཐོས་མེད་པའི་ཚང་མ་ལ་ གསལ་བསྒྲགས་སྤེལ་དགོས་དེ་གལ་ཆེན་པོ་ཞིག་ཆགས་འདུག་འདི་ནང་ལ་ཡང་དོ་སྣང་བྱེད་བསྡད་མཁན་དེ་མང་པོ་ཞིག་ཆགས་བསྡད་ཀྱི་འདུག་གང་ཡིན་ཟེར་ན་འབུམ་རམས་པ་སློབ་ཚན་འདི་ནང་ལ་དགེ་འདུན་པ་ལ་སོགས་པ་མང་པོ་ཅིག་འཛུལ་ཡས་ཀྱི་ས་མིག་ཅིག་ཡོད་ས་རེད། འདི་འདྲ་ཡིན་དུས་འདི་མ་གོ་མ་ཐོས་པ་འདི་འདྲ་ཞིག་ནས་གསལ་བསྒྲགས་གནང་དགོས་འདི་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་དེ་དང་གཅིག་མཚུངས་ཀྱི་CBSE་གི་ཆེས་མཐོའི་གཟེངས་རྟགས་འདྲ་བོ་མ་སུ་རི་བོད་ཁྱིམ་ལ་འདི་འདྲས་རག་ཡོད་རེད་ཟེར་ནས་བརྒྱུད་ལམ་ཁག་མང་པོ་དང་དེ་ནི་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ལ་འདི་འདྲ་གོ་ཡས་འདུག་དེ་གཅིག་མཚུངས་ཀྱི་སློབ་གྲྭ་གཞན་པ་འདི་འདྲ་ཁ་ཤས་ལ་རག་བསྡད་ཡོད་ས་རེད། དཔེར་ན་སེ་ལ་ཀོའི་ལ་འདི་འདྲ་ཞིག་ནས་CBSE་གི་ད་འཛིན་གྲྭ་12་ཀྱི་གྲུབ་འབྲས་ཡག་པོ་ཐོན་པའི་གཟེངས་རྟགས་འདི་འདྲ་དེ་རག་བསྡད་ཡོད་འདི་འདྲ་ཡོད་ས་རེད། འདི་འདྲ་ཡོད། ཞུ་རོགས་གནང་། ཚར་སོང་། སྤྱི་འཐུས་ཀརྨ་དགེ་ལེགས་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་དང་འབྲེལ་བའི་ཐོག་ནས་ཞུ་ཡས་ལ་ཡ། རྒྱ་གར་གཞུང་གིས་ད་གང་ལྟར་ང་ཚོའི་ཤེས་རིག་ལས་ཁུངས་ལ་ཡ་ད་སམ་བྷོ་ཊ་གང་ལྟར་ལ་ཡ་གང་ལྟར་དངུལ་ཞིག་གནང་གི་ཡོད་རེད། དངུལ་འདི་ག་ཚོད་ཞིག་གནང་གི་ཡོད་རེད་ཟེར་ལོ་གཅིག་ནང་ལ་ཡ། རྒྱ་གར་གཞུང་གིས་ད་ང་རང་ཚོ་CDS་ལ་ཡ་གང་ལྟར་ཅིག་གི་དངུལ་ཞིག་གནང་གི་ཡོད་རེད་བ། བྱས་འདི་ལོ་གཅིག་ལ་ཡ་ཕྲུ་གུའི་གི་མང་ཉུང་ཐོག་ནས་གནང་གི་ཡོད་རེད་པས། ཡང་ན་ཅིག་ད་ལོ་རང་ག་སོ་སོ་ལ་ཡ་དངུལ་རྡོག་རྡོག་ཅིག་འདི་འདྲ་འདི་འདྲ་ཡིན་ད་ཟེར་བྱས་ཅིག་གནང་གི་ཡོད་རེད། འདི་ག་འདྲ་ཞིག་གནང་གི་ཡོད་རེད་ཟེར་བྱས་ཞུ་ཡས་གཅིག་དང་། རྩ་བའི་རྒྱ་གར་གཞུང་གི་ཐོག་ནས་ང་ཚོ་ལ་གནང་ཡས་དེ་CDS་ལ་གནང་ཡས་དེ་རྩ་བའི་ད་ལྟ་ང་ཚོ་ད་CDS་གི་སློབ་གྲྭ་ཆ་ཚང་ཅིག་ད་རྩིས་ལེན་མེད་པ་ཡིན་དུས་སྒང་ལ་ཡ། ཨ་ནི་ཆ་ཚང་ཅིག་ད་ང་ཚོ་རག་གི་མ་རེད་དེ། ཡིན་ནའི་ག་ཚོད་ཞིག་ང་ཚོ་ལ་ཡ་ཐོབ་ཀྱི་ཡོད་མེད་རེད་བ། ད་ལྟ་རྒྱ་གར་གཞུང་གི་དངུལ་མཛོད་ནང་ལོགས་ལ་ཡ་2019-20་ལ་ཡ་དཔལ་ལྡན་ཚོགས་གཙོ་མཆོག་61.25 crore། 2021་ལ་ཡ་66.19 crore། ད་ཡོང་རྒྱུ་ལོ་མཇུག་ལྟ་བུའི་ལོ་འདི་ནང་ལ་21-22་ནང་ལ་70 crore་ཞེས་ད་ཁོ་རང་ཚོ་དངུལ་མཛོད་ནང་དུ་བཀོད་བཞག་དེ་འདྲ་ཡིན་དུས་ང་ཚོ་ལ་ཡ་70 crore་ནས་ག་ཚོད་ཞིག་རག་གི་ཡོད་རེད་ལོ་གཅིག་ལ་ཡ། ཆ་ཚང་རག་གི་རེད་ཟེར་ངས་ཞུ་ཐུབ་ཀྱི་མེད། གང་ཡིན་ཟེར་ན་ད་CDS་སློབ་གྲྭ་མང་པོ་རྩིས་ལེན་རྒྱུ་རེད་བ། སློབ་གྲྭ་ཆེ་ཁག་དྲུག་རྩིས་ལེན་རྒྱུ་ཡིན་དུས་སྒང་ལ་ཡ་ཆ་ཚང་ཞིག་རག་གི་ཡོད་པ་ཟེར་ངས་ཞུ་གི་མེད། ཡིན་ནའི་ག་ཚོད་ཞིག་ང་ཚོར་རག་གི་ཡོད་རེད་ཟེར། རག་པ་འདི་ཕྲུ་གུའི་གྲངས་འབོར་ཐོག་ནས་རག་གི་ཡོད་རེད་པས། ཡང་ན་ཅིག་ལོ་གཅིག་ལ་ཡ་རང་ག་སོ་སོ་ལ་ཡ་རྡོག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 ་དེ་འདྲ་ཞིག་གནང་གི་ཡོད་རེད། འདི་ག་འདྲས་རེད་ཟེར་འདི་གསལ་བཤད་ཞིག་གནང་རོགས་གནང་ཞུ་ཡ་ཡིན། དེ་ནས་ད་ལྟ་གོང་དུ་རྩ་བའི་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ལ་བཀའ་ལན་གནང་གྲུབ་སོང་། ད་ཕྲུ་གུ་གསུམ་ཡན་ལ་ཡ། རྩ་བའི་ད་འདི་སྔོན་མ་དམིགས་བསལ་ཚོགས་ཆེན་མང་པོའི་ཐོག་ལ་ཡ་གྲོས་ཆོད་བྱུང་བྱས་རྗེས་ད་ཕྲུ་གུ་གསུམ་ཡན་ལ་ཡ་གང་ལྟར་ཅིག་གནང་དགོས་འདུག་རྩ་བའི་དམིགས་ཡུལ་འདི་ང་ཚོ་ད་ང་རང་ཚོ་མི་འབོར་ཡ་འཕེལ་རྒྱས་ཆེད་དུ་རེད། དེ་འདྲ་ཡིན་དུས་ཀ་ད་ལྟ་བར་དུ་ཨ་ནི་ཕྲུ་གུ་གསུམ་ཡན་ལ་ཡ་དེ་འདྲའི་སློབ་སྟོན་གནང་བཞག་པ་ཕྲུ་གུ་ག་ཚོད་ཡོད་རེད། དེ་གཅིག་ཞུ་ཡ་གཅིག་དང་། ད་ང་ཚོ་སྤྱི་འཐུས་རྣམ་པ་ཚོ་ས་བགོས་འགྲོ་བའི་སྐབས་ལ་ཡ། ཨ་ནི་ད་ལྟ་དགེ་རྒན་དམིགས་བསལ་གྱི་ད་ལྟ་སམ་བྷོ་ཊ་དགེ་རྒན་ཚོ་གི་ད་དཀའ་ངལ་ཆེ་ཤོས་དེ་ག་རེ་ལབ་ན་གླ་ཕོགས་དེ་རེད། ཁོ་རང་ཚོ་གསུངས་བསྡད་ཀྱི་འདུག་བྱས་ཙང་གླ་ཕོགས་དེ་ད་ཧེ་བག་ཆེན་པོ་ཞེ་པོ་ཡོད་དུས་སྒང་ལ་ཡ། བོད་སློབ་འཛིན་སྐྱོང་ཚོགས་པའི་དགེ་རྒན་དང་སམ་བྷོ་ཊའི་དགེ་རྒན་བར་དུ་ལ་ཡ། དཔེར་ན། བོད་སློབ་འཛིན་ཚོགས་ཀྱི་ཟློས་དགེ་གཅིག་ལ་ཡ། ཟློས་གར་དགེ་རྒན་གཅིག་ལ་ཧ་ལམ་650000་ནས་7000་བར་དུ་ལ་ཡོད་རེད། ད་ག་ནང་བཞིན་CDS་གི་དམའ་རིམ་དགེ་རྒན་གཅིག་ལ་ཡ་50000་ནས་6000་བར་དུ་ལ་ཡ། ད་ང་རང་ཚོ་སམ་བྷོ་ཊའི་གི་དགེ་རྒན་ལ་ཡ། ཨ་ནི་གཅིག་20000་ནས་3000་བར་དུ་ལ་ཡ། ཨ་ནི་དགེ་རྒན་དམའ་ཤོས་དེ་ལ་ཡ་ད་5000་ནས་6000། དེ་འདྲ་ཆགས་བསྡད་ཀྱི་འདུག་འདི་ཧེ་བག་ཆེན་པོ་ཞེ་པོ་ཅིག་འདུག་ཟེར་ཏེ་ད་དགེ་རྒན་དམིགས་བསལ་གྱི་སམ་བྷོ་ཊའི་དགེ་རྒན་ཁོ་རང་ཚོ་གིས་དེ་འདྲ་གསུངས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་སྒང་ལ་ཡ། ཨ་ནི་འདིའི་ཐོག་ལ་ཡ་ད་སམ་བྷོ་ཊ་གི་དངོས་གནས་རྩ་བའི་ཁ་སང་བཀུར་འོས་སྤྱི་འཐུས་ཁ་ཤས་གསུངས་སོང་། བོད་སྐད་ཆེད་དུ་ལ་ཡ་ཨ་ནི་གླ་ཕོགས་གནང་རོགས་གནང་ཟེར་འདི་འདི་འདྲ་མ་ཡིན་པའི་སྤྱི་ཡོངས་ཀྱི་སམ་བྷོ་ཊའི་གི་དགེ་རྒན་སྤྱི་ཡོངས་ཐོག་ནས་ཨ་ནི་ཅིག་དགེ་རྒན་གྱི་གླ་ཕོགས་དེ་སྤར་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་འདུག་ཟེར་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་མཆོག་ནས་ད་ང་ཚོ་ཟླ་ཉིན་ཏོག་དབྱིབས་གཉན་རིམས་19་འདིའི་རྐྱེན་པས་ཨ་ནི་ང་ཚོ་ད་སློབ་གྲྭ་ཙམ་མ་རེད། ད་མང་པོ་ཅིག་ང་ཚོ་སྒོ་བརྒྱབ་དགོས་པའི་གནས་སྟངས་ཀྱི་འོག་ལ་ཨ་ནི་དགེ་རྒན་ཚོས་ཀྱི་ཐོག་ནས་དངོས་གནས་མ་བསྐུལ་དང་བླངས་ཀྱི་ཐོག་ནས་ལམ་སང་ཁོ་རང་ཨ་ནི་ཅིག་ཕྲུ་གུ་ཚོའི་གི་ཤེས་ཡོན་འདི་མུ་མཐུད་དགོས་ཡ་དེ་གལ་ཆེན་པོ་ རེད་བ། ད་ཅིག་རྒྱ་ཆེ་ཆུང་ཅིག་ལ་མ་ལྟོས་པའི་མུ་མཐུད་ནས་གནས་དགོས་ཡ་འདི་གལ་ཆེན་པོ་ལ་གཟིགས་བྱས་ནས་དགེ་རྒན་ཚང་མས་ཅིག་གི་སྤྱི་ཚོགས་དྲ་རྒྱ་རེད་བ། སྐད་འཕྲིན། ད་འདི་འདྲའི་གི་བརྒྱུད་ནས་ཨ་ནི་ཅིག་སློབ་ཁྲིད་དེ་ཅིག་མུ་མཐུད་ནས་གནས་ཐུབ་ཡས་ཀྱི་འབད་བརྩོན་གནང་ཡོད་རེད། འདི་དང་མཉམ་དུ་ད་འདི་ལ་རམ་འདེགས་ད་ཤུགས་ཆེ་ཤོས་གནང་མཁན་ཨ་ནི་ཕྲུ་གུ་ཚོའི་གི་ཕ་མ་ཚོ་ཆགས་བསྡད་ཡོད་རེད། ད་འདི་ཆ་ལ་དེ་འདྲ་སོང་ཙང་ད་ལྟ་བཀུར་འོས་སྤྱི་འཐུས་ནས་ཨ་ནི་ང་ཚོ་དགེ་རྒན་རྣམ་པ་ལ་སློབ་གྲྭའི་གི་ད་ཅིག་གི་སློབ་སྡེ་ཁག་གི་འགན་འཛིན་རྣམ་པ། འགན་འཛིན་རྣམ་པའི་ལམ་སྟོན་རེད་བ། མང་པོ་ཅིག་ཕེབས་ཡོད་རེད། ཕ་མ་ཚོས་ཀྱི་རམ་འདེགས་རེད་བ། གནང་བ་འདི་གའི་ཚང་མ་ལ་ཐུགས་རྗེ་ཆེ་གསུངས་སོང་། དེ་ནང་བཞིན་ངས་ཀྱིས་ད་ད་རེས་གྲོས་ཚོགས་འདི་ར་བ་འདིའི་བརྒྱུད་བྱས་ནས་ཨ་ནི་ཅིག་གི་ང་རང་ཚོའི་བཙན་བྱོལ་ནང་ལ་ཡོད་པའི་གི་ཨ་ནི་སློབ་སྡེ་ཁག་གི་འགན་འཛིན་རྣམ་པ། དགེ་རྒན་རྣམ་པ། ལས་བྱེད་གཞན་རེད་བ། དེ་བཞིན་ཨ་ནི་ཅིག་གི་ཕ་མ་དང་བཅས་པ་ཨ་ནི་ཚང་མ་ལ་ཨ་ནི་ག་རེ་ཟེར་དགོས་རེད། ཡི་རང་བསྔགས་བརྗོད་ཞུ་བ་དང་སྦྲགས་ཨ་ནི་བཀའ་དྲིན་ཤིན་ཏུ་ཆེ། ཨ་ནི་ཕ་མ་ཚོའི་ངོས་ནས་ཡིན་པ་ཡིན་ནའི་ནམ་རྒྱུན་ངས་དུས་རྒྱུན་དུ་ངས་འདི་ཞུ་བསྡད་ཀྱི་ཡོད། ད་དེང་སང་ང་ཚོའི་ཕ་མ་ཚོའི་ངོས་ནས་ཕ་མ་ཚོ་ལ་འདི་འདུན་པ་དེ་ཡང་ཡོད་རེད། ནུས་པ་དེ་ཡང་ཡོད་རེད་ཟེར། ཕྲུ་གུའི་གི་ཤེས་ཡོན་ཐོག་ལ་རམ་འདེགས་གནང་ཡས་ཡོད་རེད་བ། སྔར་ལས་ལྷག་པའི་གི་རེད་བ། ད་འདུན་པ་འདི་ད་ང་ཚོ་ཕ་མ་ཚང་མ་ལ་ཡོད་རེད་བ། ཡིན་ནའི་ད་ནུས་པ་དེ་ད་ལྟའི་གི་ཕ་མ་ཚོ་ལ་ནུས་པ་དང་ལྡན་པ་རེད་བ། ད་སློབ་སྦྱོང་གི་གོ་སྐབས་དེ་འདྲའི་ག་ལ་གང་འཚམ་ཐོབ་བསྡད་པ་ཡིན་པ་སོང་ཙང་ནུས་པ་དང་ལྡན་པ་ཡོད་རེད། དེ་ད་རེས་ཏོག་དབྱིབས་གཉན་རིམས་འདི་གི་ཨ་ནི་དུས་ཚོད་ག་རེ་ཟེར་དགོས་རེད། དཀའ་ངལ་ཅན་གྱི་འདིའི་སྐབས་ལ་ཨ་ནི་ཕ་མ་ཚོ་ལ་ཅིག་ངོ་ར་འཕྲོད་པ་བྱས་བྱུང་ཡོད་རེད། དེ་འདྲ་སོང་ཙང་ད་རེས་ངས་འདིའི་བརྒྱུད་ནས་ཨ་ནི་ཚང་མ་ལོག་ལ་ཨ་ནི་བཀའ་དྲིན་ཆེ་ཟེར། ད་དུང་མུ་མཐུད་ནས་ཨ་ནི་ཕྲུ་གུ་གི་ཤེས་ཡོན་ལ་ཨ་ནི་རམ་འདེགས་གནང་རོགས་གནང་ཟེར་འདུག་འབོད་སྐུལ་ཅིག་ཞུ་འདོད་བྱུང་སོང་། བཀའ་དྲིན་ཆེ་ཞུ་ཡས་ཡིན། དེ་ནས་བཀུར་འོས་སྤྱི་འཐུས་ཀྱི་དྲི་བ་གཅིག་བཀའ་འདྲི་གཅིག་དེ་འདི་རེད་ཤག་ད་ལྟ་དགེ་རྒན། ད་ལྟ་ང་ཚོའི་ད་དབུས་བོད་སློབ་འཛིན་ཚོགས་ནས་ང་ཚོ་ད་སློབ་གྲྭ་མང་པོ་ཅིག་རྩིས་སྤྲོད་རྩིས་ལེན་ཟིན་པའི་གི་རྗེས་ལ་ཨ་ནི་ང་ཚོས་ད་དགེ་རྒན་མང་པོ་ཅིག་བཀོད་སྒྲིག་གནང་ཡོད་རེད། འདིའི་སྐབས་ལ་ད་དགེ་རྒན་མང་པོ་ཅིག་གཏན་འཇགས་མ་ཡིན་པ་ད་ལྟ་ཆོད་གན་གྱི་ངོ་བོ་ནང་ལ་བཀོད་སྒྲིག་གནང་ཡོད་རེད། ཆོད་གན་གྱི་ངོ་བོ་ནང་ལ་བཀོད་སྒྲིག་གནང་དགོས་ཡས་ཀྱི་འདི་ཡང་ག་རེ་ཟེར་དགོས་རེད། ཡང་ཅིག་དགོས་པ་རྒྱུ་མཚན་མང་པོ་ཅིག་ལ་གཟིགས་པའི་ཐོག་ནས་གནང་བཞག་པ་ཅིག་རེད་ཤག་ཟེར་ནས་འདི་ཞུ་ཡས་ཡིན། ད་ལྟ་ད་ང་ཚོ་ཚང་མས་ང་རང་ཚང་མས་མཁྱེན་གྱི་ཡོད་རེད། ང་རང་ཚོ་སློབ་གྲྭའི་གི་ནང་ལ་སློབ་ཕྲུག་གསར་པ་སློབ་འཇུག་གི་གནས་སྟངས་དེ་ཚང་མས་མཁྱེན་གྱི་ཡོད་རེད། རེད་བ། ཨ་ནི་ང་ཚོ་སློབ་གྲྭ་དང་ཚོ་ཟླ་སྒྲིལ་བཏང་དགོས་འདུག་རེད་བ། ཉུང་འཕྲི་བྱེད་དགོས་འདུག་ཕར་ཚུར་ག་རེ་ཟེར་དགོས་རེད། ཁུ་བསྡུ་གནང་དགོས་འདུག་ཟེར་ནས་གསུང་གི་ཡོད་རེད་བ། དེ་འདྲ་སོང་ཙང་ད་དེའི་གི་རྒྱབ་ལྗོངས་དེ་ཅིག་ཐུགས་ལ་བཅངས་པའི་ཐོག་ནས་རེད་བ། ཨ་ནི་ཅིག་གི་ད་ལྟ་ང་ཚོ་དགེ་རྒན་མང་པོ་ཅིག་ལམ་སང་ཁོ་རང་གཏན་འཇགས་ཀྱི་ངོ་བོ་ནང་ལ་ཨ་ནི་བཀོད་སྒྲིག་གནང་ཡས་དེ་ཨ་ནི་ཤིན་ཏུ་ཁག་པོ་ཡིན་པའི་གནས་སྟངས་ཅིག་གི་འོག་ལ་ཨ་ནི་དགེ་རྒན་ཚོ་ད་ལྟ་བཀོད་སྒྲིག་གནང་པའི་སྐབས་སུ་ལས་ད་ཅིག་ཚུད་རྒྱུགས་དང་མང་པོ་ཅིག་གི་རིམ་པ་ཁ་ཤས་ཅིག་འོག་ནས་འདུག་བཀོད་སྒྲིག་གནང་པ་རེད། དེའི་སྐབས་ལ་ཡིན་པ་ཡིན་ནའི་ད་ལྟ་ག་རེ་ཟེར་དགོས་རེད། ཆོད་གན་གྱི་གན་ཡིག་ཞུ་དགོས་རེད་བ། དེ་མར་གནང་པའི་སྐབས་ལ་ཚང་མས་ཀྱིས་མཁྱེན་བསྡད་པའི་ཐོག་ནས་གནང་བཞག་པ་ཅིག་རེད་ཟེར་ཡང་དེ་ཅིག་ཞུས་ན་བསམ་སོང་རེད་བ། དེ་འདྲ་སོང་ཙང་ད་ད་ལྟ་རེད། ད་གཙོ་བོ་ང་རང་ཡིན་པ་ཡིན་ནའི་དགེ་རྒན་ཡུན་རིང་པོ་བྱེད་མྱོང་། དེ་འདྲ་སོང་ཙང་དངོས་གནས་སེམས་ཚོར་དེ་ངས་ཀྱིས་ཚོར་གྱི་འདུག་རེད་བ། དེ་འདྲ་སོང་ཙང་ད་ད་ལྟ་ང་ཚོའི་ད་ལྟ་གནས་སྟངས་ཅིག་གི་འོག་ལ་ང་ཚོའི་གི་དགེ་རྒན་ཅིག་ཆ་ཚང་ཅིག་ཕར་གཏན་འཇགས་ངོ་བོ་ནང་ལ་བཀོད་ཡས་དེ་ཁག་པོ་འདུག་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ད་ཅིག་གི་ག་རེ་ཟེར་དགོས་རེད། རིང་མིན་ཨ་ནི་ད་ལྟ་ང་ཚོ་ད་སློབ་གྲྭ་རྩིས་སྤྲོད་རྩིས་ལེན་ཆ་ཚང་ཅིག་གྲུབ་རེད་བ། ཨ་ནི་ང་རང་ཚོ་སྤྱི་ཡོངས་ཀྱི་ཨ་ནི་ང་རང་ཚོ་བོད་པའི་གི་སློབ་གྲྭའི་གི་གནས་སྟངས་ག་འདྲས་ཆགས་ཀྱི་འདུག་སློབ་གྲྭའི་གི་ཕྲུ་གུའི་གི་སློབ་འཇུག་གི་གནས་སྟངས་ག་འདྲས་ཆགས་ཀྱི་འདུག་འདིའི་དགོས་མཁོ་ལ་དཔག་པའི་ཨ་ནི་ཏན་ཏན་གཟིགས་ཆོག་གི་རེད་ཟེར། འདི་འདྲའི་ཅིག་གཟིགས་ཡས་ཀྱི་ཨ་ནི་དགོངས་པ་ཏན་ཏན་ཡོད་རེད་ཟེར་ནས་འོ་དེ་ཅིག་ཞུ་ཡས་ཡིན། འདི་འདྲ་ད་ལྟ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ཨ་ནི་མ་གི་ལ་སློབ་འཇུག་དང་འབྲེལ་བའི་ཐོག་ནས་རེད་ཤག་སློབ་ཡོན་དང་འབྲེལ་བའི་ཐོག་ནས་རེད་ཤག་ཨ་ནི་ད་ད་ལྟ་ག་རེ་ཟེར་དགོས་རེད། ད་ལྟ་བོད་ཁྱིམ་ནས་ཨ་ནི་འགན་བཞེས་བྱས་ནས་ཨ་ནི་ད་ལྟ་ང་རང་ཚོའི་རྒྱ་གར་ནང་ལ་རྒྱ་གར་གྱི་མཐོ་སློབ་ཀྱི་རེད་བ། རྒྱ་གར་གཞུང་གི་ནང་ལ་རྒྱ་གར་གྱི་གཙུག་ལག་སློབ་གཉེར་ཁང་ཅིག་གི་ཨ་ནི་ངོས་འཛིན་ཐོབ་པའི་གི་འོག་ལ་ཨ་ནི་མ་གི་ལ་མཐོ་སློབ་ཅིག་ཏུ་བཙུགས་ཡོད་རེད། རེད་བ། ཨ་ནི་མཐོ་སློབ་འདི་གནས་དགོས་ཀྱི་ཡོད་རེད། མཐོ་སློབ་འདིའི་ནང་ལ་ང་རང་ཚོའི་གི་བོད་རིགས་མང་པོ་ཅིག་ལ་ཨ་ནི་ཕྱག་ལས་གནང་ཡས་ཀྱི་ ཕྱག་ལས་གནང་ཐུབ་ཡས་ཀྱི་མཐུན་རྐྱེན་བསྐྲུན་ཡོད་རེད། དེ་འདྲ་སོང་ཙང་གཅིག་གིས་མ་གིར་ལ་ད་ལྟ་བོད་ཁྱིམ་གྱི་ཐོག་ནས་ཨ་ནི་མ་གིར་གྱི་སློབ་སྦྱོང་སློབ་ཚན་ཡོད་པ་དེ་གས་ལ་ཨ་ནི་སོ་སོ་རང་ཉིད་གལ་སྲིད་དེ་སློབ་ཚན་དེ་སྦྱང་འདོད་ཡོད་པ་ཡིན་ན་ཨ་ནི་སློབ་ཡོན་ཡོད་པའི་ཐོག་ནས་མ་གིར་ཕེབས་དགོས་རེད་གསུང་ཡས་དེ་ག་རེ་ཟེར་འདི་ལ་ང་ཚོ་རྒྱབ་སྐྱོར་ཞུ་དགོས་རེད་བསམ་གྱི་འདུག་མ་གིར་མཐོ་སློབ་དེ་གནས་དགོས་ཀྱི་ཡོད་རེད་བ། འོ་དེ་གཅིག་རེད་ཤག་དེ་ནས་ད་ག་རེ་ཟེར་དགོས་རེད། ད་སློབ་ཕྲུག་ཅིག་ཁྱོན་ནས་མ་གིར་ཕེབས་འདོད་མེད་པ་དང་རེད་བ། ཨ་ནི་ཅིག་གི་སློབ་ཡོན་འདི་འདྲའི་དཀའ་ངལ་འཕྲད་པ་ཡིན་ན་རེད་བ། འདི་འདྲ་ཡང་ཅིག་གི་ཞུ་གཏུག་གནང་ས་ཁོ་རང་ཅིག་ཡང་རིམ་པ་ཅིག་ཡོད་རེད་བསམ་གྱི་འདུག་དེ་འདྲ་སོང་ཙང་དེ་འདྲའི་གི་དཀའ་ངལ་ཡོད་པ་དང་ད་ག་རེ་ཟེར་དགོས་རེད་ཅིག་གི་དེ་འདྲ་ཡོད་པ་ཡིན་ན་ང་ཚོ་ཤེས་རིག་ལས་ཁུངས་ལ་ཨ་ནི་ངེས་པར་དུ་གསུང་རོགས་གནང་། ཨ་ནི་ང་ཚོའི་ཐོག་ནས་ཅིག་ད་ཐབས་ལམ་ག་རེ་ཡོད་མེད་ཅིག་ང་ཚོས་དེའི་སྐབས་ལ་སྐབས་དང་དུས་ལ་གཟིགས་ཆོག་ཟེར་ནས་འོ་དེ་ཞུ་ཡས་ཡིན། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དེ་ད་ངས་མ་གིར་ལས་ཀ་ཏོག་ཙམ་བྱས་པ་སོང་ཙང་ངས་ཏོག་ཙམ་ཤེས་ཀྱི་ཡོད། དེ་འདྲ་སོང་ཙང་ཡང་ཚང་མས་མཁྱེན་རྟོགས་ཆེད་དུ་ཞུས་པ་ཡིན་ན་མ་གིར་གྱི་ཁྱད་ཆོས་གཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། མ་གིར་ལ་ཨ་ནི་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་ཐོག་BA in Tibetan Studies, MA in Tibetan Studies and PhD in Tibetan Studies ལབ་ནས་འདུག་བྱས་ནས་ད་ལྟ་འབུམ་རམས་པའི་གི་འདུག་བཙུགས་ཡོད་རེད། དེ་འདྲ་སོང་ཙང་འདི་གའི་ནང་ལ་དམིགས་བསལ་གྱི་ཆ་རྐྱེན་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། ད་ང་རང་ཚོ་བཙན་བྱོལ་ནང་ལ་ག་རེ་ཟེར་དགོས་རེད། བོད་ནས་ད་ལྟ་ང་ཚོ་ད་བོད་ནས་ཕེབས་མཁན་ཞེ་དྲག་ཡོད་མ་རེད། མ་གཞི་ད་སྔོན་མ་ཡིན་ན་ང་ཚོ་བོད་ནས་ཕེབས་པ་མང་པོ་ཞིག་ཡོད་དུས། མང་པོ་ཅིག་ད་ཆུང་དུས་ནས་སློབ་སྦྱོང་གི་གོ་སྐབས་དེ་ཐོབ་མེད་དུས་རེད་བ། གཞི་རིམ་གྱི་སློབ་སྦྱོང་གོ་སྐབས་ཐོབ་མེད་དུས་ཡིན་ན་ཡང་ད་ཅིག་བོད་ཡིག་གི་གནས་ཚད་ག་ལ་གང་འཚམ་ཡག་པོ་ཡོད་པ་ལ་དེ་འདྲའི་གི་སློབ་མ་མང་པོ་ཞིག་ད་ང་སུ་ཇཱ་བོད་ཁྱིམ་ལ་ཉི་མ་དགེ་རྒན་བྱས་པ་སོང་ཙང་འདི་ངས་རྒྱབ་ལྗོངས་ཏོག་ཙམ་ཤེས་ཀྱི་ཡོད། དེ་འདྲ་སོང་ཙང་ཨ་ནི། ང་ཚོ་སློབ་ཕྲུག་མང་པོ་ཅིག་ཨ་ནི་ཅིག་ནམ་རྒྱུན་གྱི་ང་རང་ཚོ་གཞི་རིམ་སློབ་གྲྭ་དེ་ནང་ལ་བསྐྱོད་མ་དགོས་པའི་ཐོག་ནས་བོད་ཡིག་གི་གནས་ཚད་ཡག་པོ་ཡོད་དུས་ད་ག་རང་ཐོག་ལ་ཤུགས་རྒྱབ་ཐུབ་ཡ། ང་རང་ཚོའི་གི་བོད་ཀྱི་སྐད་དང་རིག་གཞུང་ར་ད་ག་རང་གི་སློབ་ཚན་ཐོག་ལ་ཤུགས་རྒྱབ་ཐུབ་ཡ་ར་དེ་འདྲའི་གི་གོ་སྐབས་ཅིག་བསྐྲུན་ཡོད་རེད། ད་ལྟ་མ་གི་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་BA, MA, PhD in Tibetan Studies ལབ་ཆོག་འདི་གས་ལ་འཛུལ་ཞུགས་བྱེད་ཡས་ཀྱི་འདི་ནང་སློབ་འཇུག་ཡོང་ཡས་ཀྱི་འདི་ནང་ལ་རིམ་པ་གཅིག་ག་རེ་ཡོད་རེད་ཞུས་པ་ཡིན་ན་ཚུད་རྒྱུགས་ཅིག་བཏང་པའི་ཐོག་ནས། ཚུད་རྒྱུགས་ཅིག་བཏང་པའི་ཐོག་ནས་རེད་བ། ཨ་ནི་ཅིག་འདིའི་དངོས་ཀྱི་ལག་ཁྱེར་མེད་པ་ཡིན་ན་ཡང་རེད་བ། ད་དཔེར་ན་MA འགྲོ་MA in Tibetan Studies་འགྲོ་བ་ཡིན་པ་ཡིན་ན་རེད། BA in Tibetan Studies ནང་འགྲོ་ཡ་ཡིན་པ་ཡིན་ན་དངོས་གནས་བྱས་ན་འཛིན་གྲྭ་12་ཐོན་པའི་ལག་ཁྱེར་ཞིག་དགོས་ཀྱི་ཡོད་རེད་བ། སློབ་གྲྭ་ད་མཐོ་སློབ་གཞན་པ་ཡིན་པ་ཡིན་ན་འཛིན་གྲྭ་12་ཀྱི་ལག་ཁྱེར་དེ་ངེས་པར་དུ་དགོས་ཀྱི་ཡོད་རེད། ཡིན་ནའི་མ་གི་ལ་འཛུལ་ཡས་ཀྱི་ཆེད་དུ་ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། ལག་ཁྱེར་དེ་མེད་པ་ཡིན་པ་ཡིན་ནའི་ར་ཡང་ཅིག་ཚུད་རྒྱུགས་ཅིག་གི་ངོ་བོ་ནས་འདུག་ཚུད་ཡས་ཀྱི་དེ་འདྲས་ཀྱི་ལམ་བཟང་པོ་ཅིག་ཕན་ཐོགས་ཆེན་པོ་ཅིག་ད་ལྟ་བར་དུ་ག་རེ་ཟེར་སློབ་མ་མང་པོ་འདུག་འཛུལ་ཞུགས་གནང་ཐུབ་ཡོད་རེད་ཟེར་འདི་ཅིག་ངས་ཞུ་འདོད་བྱུང་སོང་། དེ་ནས་ད་ལྟ་རེད། ད་བཀུར་འོས་སྤྱི་འཐུས་ཚོ་ནས་གསུངས་སོང་། ང་ཚོ་རྒྱལ་བ་རིན་པོ་ཆེ་གི་དགོངས་པ་ནང་བཞིན་ར་ང་རང་ཚོའི་གི་ད་ཅིག་དགོན་སྡེ་ཁག་ནང་ལ་ཡོད་པའི་ར་དགེ་འདུན་པ་རྣམ་པ། དགེ་བཤེས་རྣམ་པ་ར་ཚོ་ལ་ནི་དབྱིན་སྐད་ཀྱི་ད་ག་རེ་ཟེར་རང་རྐྱ་འཕེར་བ་ཅིག་དགོས་ཡ་དང་ར་འདི་གནད་འགག་ཅིག་ག་དུས་ཡིན་ནའི་གཟིགས་ཀྱི་ཡོད་རེད། སྔོན་མ་ཡིན་ན་ད་ལོ་ཁ་ཤས་ཀྱི་གོང་ལ་ཡིན་པ་ཡིན་ན་ཡང་མ་གི་ལ་ད་ལྟ་ང་ཚོ་དགེ་བཤེས་ལྷ་རམས་པ་ག་ལ་གང་འཚམ་ཅིག་མ་གིར་ཕེབས་བྱས་ནས་དབྱིན་ཇི་གི་སྐད་ཡིག་སློབ་ཁྲིད་གནང་ཡོད་རེད། འདི་ནང་ལ་ང་གུས་མོ་རང་ཡིན་ན་ཡང་ཅིག་སློབ་ཁྲིད་ཀྱི་དགེ་རྒན་ཅིག་ཏུ་བྱེད་ཡས་ཀྱི་གོ་སྐབས་བྱུང་སོང་། འདི་ནང་བཞིན་ད་ལྟ་ཡིན་པ་ཡིན་ནའི་ད་ལྟ་ཁ་སང་ཏོག་དབྱིབས་གཉན་རིམས་ཀྱི་དཀའ་ངལ་ཅིག་གི་འོག་ལ་ད་ལྟ་ཁ་སང་སྔོན་མ་སློབ་གྲྭ་འཛིན་གྲྭ་ཚོགས་ཡས་ཀྱི་དུས་ཚོད་འདི་ཏག་ཏག་ཚུགས་ཐུབ་མི་འདུག་དེ་ཡིན་ན་ཡང་ད་ག་རེ་ཟེར་མ་གི་ལ་ཡང་ད་ལྟ་ཡིན་ན་ཡང་ཨ་ནི་ད་ལྟ་དགེ་འདུན་པ་མང་པོ་ཅིག་ལ་དབྱིན་ཇི་སྦྱང་ཡས་ཀྱི་གོ་སྐབས་འདི་ད་ལྟ་འདུག་བསྐྲུན་བྱས་ནས་གཙོ་བོ་ད་ལྟ་ནང་སྲིད་ལས་ཁུངས་ལྷོ་སྤྱི་ལས་ཁུངས་ཀྱི་བརྒྱུད་བྱས་ནས་འདུག་སེ་སློབ་ཡོན་ཕུལ་བའི་གི་དགེ་བཤེས་ཕལ་ཆེར་11་ཚོད་ས་རེད། དེའི་སྒང་ལ་ཡང་གཅིག་གི་དགེ་བཤེས་དང་ད་དགེ་འདུན་པ་རང་ཉིད་ནས་ཡང་འགྲོ་སོང་བཏང་བྱས་གང་ཅི་མ་གི་ལ་ད་ལྟ་ཕལ་ཆེར་20་རྩ་གྲངས་ཅིག་གི་ཨ་ནི་དབྱིན་ཇི་སྦྱང་ཡས་ཀྱི་གོ་སྐབས་འདུག་བསྐྲུན་བཞག་ཟེར་ནས་ཨོ་དེ་ཞུ་ཡས་ཡིན། འདི་ནས་ད་ལྟ་ཤེས་རིག་ལས་ཁུངས་ཐོག་ནས་ད་དེ་འདྲའི་གི་ལས་འཆར་ཞིག་དགོས་ཀྱི་འདུག་ཟེར་ནས་གསུངས་སོང་། འདི་ང་ཚོའི་སྙིང་ལ་བཅངས་པའི་ཐོག་ནས་ང་ཚོ་ལས་རིམ་དེ་ག་འདྲས་སྤེལ་དགོས་འདུག་ཡང་དེ་ཡོད་པ་དེ་འདྲ་ལ་ཅིག་ང་རང་ཚོ་ནས་མཐུན་འགྱུར་ག་རེ་གནང་ཡས་འདུག་དེ་འདྲའི་ང་ཚོ་ཏན་ཏན་གཟིགས་ཆོག་ཞུ་ཡས་ཡིན། དེ་ནས་གང་ལྟར་གཅིག་བཀའ་འདྲི་གཅིག་འདི་གནང་སོང་། ད་དབུས་སྒྲིག་རིམ་ཤེས་ཡོན་ལྷན་ཚོགས་ཀྱི་ཐོག་ནས་ཡང་ང་རང་ཚོའི་གི་བོད་པའི་གི་སློབ་གྲྭ་ཁ་ཤས་ལ་ནི་ག་རེ་ཟེར་རེད། བསྔགས་བརྗོད་ཀྱི་ཕྱག་བྲིས་དེ་འདྲའི་འབྱོར་ཡོད་རེད་ཟེར་ནས་གསུངས་སོང་། ད་ལྟ་མ་སུ་རི་བོད་ཁྱིམ་ལ་ཅིག་འབྱོར་ཡོད་རེད། དེ་ཏན་ཏན་རེད། ཨ་ནི་དེ་ཡང་ད་ལྟ་ང་ཚོ་ད་དབུས་སྒྲིག་རིམ་ཤེས་ཡོན་ལྷན་ཚོགས་ཀྱི་ ག་རེ་ཟེར་དགོས་རེད། ཡན་ལག་ཞུ་དགོས་རེད། མངའ་སྡེའི་གི་ཨ་ནི་ལས་ཁུངས་ནས་འབྱོར་བ་ཅིག་རེད་ཤག་ཟེར་ནས་འོ་དེ་ཞུ་ཡས་ཡིན། ཨ་ནི་སེ་ལ་ཁུལ་ལ་སྔོན་མ་ད་ཅིག་དེ་འདྲས་འབྱོར་བ་ཅིག་ངས་ལྷང་ལྷང་ཞིག་དྲན་གྱི་འདུག་སྤྱིར་བཏང་དེ་འདྲས་འབྱོར་བ་ཡོད་རེད། འདི་ནང་བཞིན་ང་ཚོའི་ཤེས་རིག་ལས་ཁུངས་ཐོག་ནས་ཡིན་པ་ཡིན་ན་དེ་གས་ལ་ག་རེ་ཟེར་དགོས་རེད། རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་གི་ཡོད། དེ་ནས་ཁོར་ཡུག་སྤྱི་འཐུས་གཞན་ཞིག་ནས་ད་ལྟ་འདི་རེད་ཤག་ང་ཚོ་དབུས་བོད་སློབ་འཛིན་ཚོགས་ཀྱི་ནས་ཨ་ནི་ང་ཚོའི་འགྲོ་གྲོན་གྱི་ཐོག་ལ་ཨ་ནི་དངུལ་གྱི་རོགས་སྐྱོར་འདི་ག་ཚོད་ཅིག་ང་ཚོས་རག་ཐུབ་ཀྱི་ཡོད་རེད་ཟེར་ནས་ཨོ་དེ་བཀའ་འདྲི་རེད་ཤག་དེ་ངས་བཀའ་འདྲི་ད་ག་རང་ལ་ལན་བྱ་ལན་འདི་ཕུལ་ཡས་ལ། ད་ལྟ་ང་ཚོའི་སློབ་གྲྭ་རྩིས་སྤྲོད་རྩིས་ལེན་གྲུབ་པའི་གི་རྗེས་ལ་ནི་ང་ཚོས་ཀྱི་ཁོང་ཚོས་ཀྱི་དངུལ་མ་ནས་ཕུལ་བ་འདི་ཡང་ཁོ་རང་ཚོས་ཀྱི་མ་ནས་ག་རེ་ཟེར་དགོས་རེད། ཕུལ་སྟངས་ཕུལ་ལུགས་ཅིག་ཡོད་རེད། འདི་ཏག་ཏག་ཕུལ་དགོས་ཡ་ཅིག་ཡོད་རེད། ག་པ་ག་ས་བཏང་ཡ་ཡོད་མ་རེད་ར། དེ་འདྲ་སོང་ཙང་དེ་འདྲའི་གི་འོག་ལ་ང་ཚོས་བེད་སྤྱོད་བཏང་ཡོང་དུས་ད་ང་ཚོས་དེ་ལ་བེད་སྤྱོད་བཏང་ཐུབ་ཡས་ལ་ཨ་ནི་ཀ་རོར་16་དང་20་གི་གཡས་གཡོན་འདུག་ད་ལྟ་བེད་སྤྱོད་འདུག་བཏང་གནང་གི་ཡོད་རེད། དེ་འདྲ་ཅིག་ང་ཚོ་མ་ནས་ཡར་ཞུ་ཐུབ་ཀྱི་ཡོད་རེད་ཟེར་ནས་འོ་དེ་ཞུ་ཡས་ཡིན། ཨ་ནི་དངུལ་མང་ང་དེ་ད་ལྟ་ཁོ་རང་ཚོ་སློབ་གྲྭ་གཞི་རིམ་གོང་མ་ཡོད་མཁན་ཚོ་ལ་ཨ་ནི་འགྲོ་སོང་མང་ང་ཞིག་འགྲོ་གི་ཡོད་པ་བྱས་བྱས་ནས་ང་ཚོས་ད་ག་དུས་ཡིན་ནའི་འདི་ག་རེ་ཟེར་འདི་སྤར་དགོས་འདུག་ཟེར་ན་ང་ཚོས་ག་དུས་ཡིན་ནའི་ད་མ་གིའི་འགན་འཛིན་ལྷན་ཚོགས་ཚོགས་འདུ་དང་སྔོན་རྩིས་ཀྱི་ཚོགས་འདུ་ཡོད། འདིའི་སྐབས་ལ་ང་ཚོ་ག་དུས་ཡིན་ནའི་ཞུ་གཏུག་ཞུས་དང་གནང་དང་གནང་བཞིན་པ་རེད་ཟེར་ནས་ཞུ་ཡས་ཡིན། དེ་ནས་ད་ལྟ་ཁོང་ཚོའི་གི་སྤྱི་བཏང་འདི་ཕུལ་ཡས་དེ་གཅིག་དེ་ཨ་ནི་སློབ་ཕྲུག་གི་དེ་ཕུལ་སྟངས་དེ་ག་འདྲས་ཕུལ་དགོས་རེད་སོང་ཙང་དེ་ད་ག་རང་རེད། སློབ་ཕྲུག་གི་གྲངས་འབོར་སློབ་ཕྲུག་ག་ཚོད་མང་ང་ཡོད་པ་ཡིན་ནའི་དེ་མང་ང་ཐོབ་ཀྱི་ཡོད་རེད། དེ་འདྲ་སོང་ཙང་ང་ཚོས་ད་ལྟ་ང་རང་ཚོའི་གི་བོད་པའི་གི་གཞིས་ཆགས་ཁག་ནང་ལ་ཡོད་པའི་སམ་བྷོ་ཊའི་གི་སློབ་གྲྭ་ཁག་ནང་ལ་ང་ཚོ་སློབ་ཕྲུག་དེ་གའི་གནས་དགོས་ཡ་ར་གཞིས་ཆགས་སྲ་བརྟན་ལ་ཕན་པ་ར། འདི་མ་ཟད་ཅིག་གི་ང་རང་ཚོའི་གི་དངུལ་ད་ལྟ་རྒྱ་གར་གཞུང་གི་དངུལ་རོགས་སྐྱོར་དེ་ག་ལ་གང་འཚམ་ཅིག་བེད་སྤྱོད་བཏང་ཐུབ་ཡས་ཀྱི་གནས་སྟངས་ཅིག་གི་འོག་ནས་ད་ལྟ་ང་རང་ཚོའི་གི་སམ་བྷོ་ཊ་ད་ལྷག་པར་དུ་གཞིས་ཆགས་ཁག་ནང་ཡོད་པའི་སློབ་གྲྭ་ཚོ་ནང་ལ་སློབ་འཇུག་གང་མང་མང་གནང་དགོས་ཡ་དེ་དཔེ་གནད་འགག་རེད་ཤག་ཟེར་ནས་དེ་ཅིག་ཞུ་ཡས་ཡིན། དེ་ནས་ད་ལྟ་དབུས་བོད་སློབ་འཛིན་ཚོགས་དང་སམ་བྷོ་ཊ་བོད་སློབ་ཀྱི་ཨ་ནི་ལས་བྱེད་ཀྱི་བར་གྱི་ཨ་ནི་གསོལ་ཕོགས་ཀྱི་ཁྱད་པར་ཏན་ཏན་ཡོད་རེད། CDSA་གི་གསོལ་ཕོགས་ད་ལྟ་ང་ཚོ་སམ་བྷོ་ཊ་བསྡུར་ཐུབ་པའི་ཁོ་རང་ཡོད་མ་རེད་བ། ཁྱད་པར་ཆེན་པོ་ཡོད་རེད། འདི་ངོས་འཛིན་ངོས་ལེན་ཞུ་གི་ཡོད། ཡིན་ན་ཡང་ད་ལྟ་ང་ཚོའི་སམ་བྷོ་ཊའི་གི་ཚུར་རྩིས་སྤྲོད་རྩིས་ལེན་གྲུབ་པའི་གི་ལས་བྱེད་ཀྱི་གསོལ་ཕོགས་ད་ལྟ་ང་ཚོས་ད་ཆོད་གན་གྱི་དགོངས་པ་ནང་ལ་ཕུལ་བཞག་ཡོད་རེད་བ། དེ་གའི་གི་གསོལ་ཕོགས་དེ་གའི་དངོས་གནས་ག་རེ་ཟེར་དགོས་རེད། ཞན་པོ་དེ་འདྲ་ཡོད་མ་རེད་ར། སློབ་དེབ་ཁག་གཞན་པ་ནང་ལ་བསྡུར་ན་ད་ར། ཅིག་ང་རང་ཚོ་གི་བཙན་བྱོལ་གྱི་གནས་བབ་རེད་ར། འདི་ཆ་ཚང་ཅིག་གཟིགས་པའི་ཐོག་ནས་འདུག་དགོངས་པ་བཞེས་པ་ཡིན་ན་ང་ཚོའི་གསོལ་ཕོགས་དེ་དངོས་གནས་ཞན་པོ་དེ་འདྲ་ཡོད་མ་རེད་ཟེར་ནས་འོ་དེ་ཅིག་ཞུ་འདོད་བྱུང་། ད་ཅི་གོང་དུ་ཞུས་གྲུབ་པ་ཡིན་ར། ཅིག་ད་ཅིག་རིང་མིན་སློབ་གྲྭ་ཚང་མ་ཅིག་རྩིས་སྤྲོད་རྩིས་ལེན་གྲུབ་ར། འདི་ང་རང་ཚོ་གནས་སྟངས་ག་འདྲས་ཆགས་ཀྱི་འདུག་འདི་གའི་ཚང་མ་ཅིག་དགོངས་པ་བཞེས་པའི་ཐོག་ནས་ཨ་ནི་ང་ཚོ་གསོལ་ཕོགས་ཅིག་ག་རེ་ཟེར་དགོས་རེད། ཡར་རྒྱས་གཏང་དགོས་འདུག་སྤར་ཆ་ག་འདྲས་གནང་དགོས་འདུག་ར། གཅིག་མཚུངས་ནས་ག་འདྲས་ཚང་མ་ང་ཚོ་དེ་ནི་མ་ལྟ་དུས་ཚང་མ་གཅིག་མཚུངས་ཅིག་གཟིགས་དགོས་ར། དེ་འདྲའི་ཐོག་ནས་ནི་དགོངས་པ་ཏན་ཏན་བཞེས་ཀྱི་ཆ་ཤས་ཡོད་རེད། དགོངས་པ་བཞེས་ཆོག་གི་རེད་ཟེར་ནས་འོ་དེ་ཅིག་ཞུ་ཡིན། འོ་ཚོ་ཆོག་སྤྱི་འཐུས་མི་འགྱུར་རྡོ་རྗེ་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཤེས་རིག་ལས་ཁུངས་ཀྱི་རྩིས་དང་འབྲེལ་བའི་སྐོར་ལ་དམིགས་བསལ་གྱི་ཞུ་ཡ་མེད། སྤྱི་ཡོངས་ཀྱི་གནས་ཚུལ་ཁ་ཤས་ཞུས་ན་བསམ་སོང་དྲན་སོང་། ད་ལྟ་སྐར་མ་གཅིག་སྔོན་ལ་ཡ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ནས་ཕོགས་དང་འབྲེལ་བའི་གནས་ཚུལ་ཐོག་ལ་ཅིག་གསུངས་པ་རེད། དེ་དངོས་ཡོད་གནས་ཚུལ་ཅིག་ཆགས་བསྡད་ཡོད་རེད་དེ། ཡིན་ན་ཡང་ད་ལྟ་ང་ཚོ་དེ་དགེ་རྒན་འདི་ཚོ་ལ་ཡ་ཕོགས་ཐོག་ལ་དགོངས་བཞེས་གནང་དགོས་འདུག་ཟེར་དུས་ཙམ་ནས་ཡ། ཨ་ནི་སམ་བྷོ་ཊ་སློབ་གྲྭ་དང་ད་ག་ནས་ཤེས་རིག་ནས་ཀྱི་འབྲེལ་བ་ཡོད་བསྡད་པ་གཅིག་པུ་མ་རེད། ད་དེ་ནས་བོད་ཁྱིམ་ཁག་གཉིས་ཡོད་རེད། མདོར་ན། ཤེས་རིག་དང་འབྲེལ་བ་ཡོད་དེ་མོའི་སློབ་ཕྲུག་དང་ཐད་ཀར་འབྲེལ་བ་ཡོད་དེ་ངེད་ཀྱི་རྒྱལ་ཀུན་འདི་ཚོའི་སྤྱི་ཡོངས་ཀྱི་ཐོག་ལ་ཡ་དགོངས་པ་བཞེས་ཡ་དེ་གལ་ཆེན་པོ་འདུག་ཟེར་བྱས་ནས། དེ་བསྐྱར་དུ་ཁོ་རང་ཚོ་སྔོན་ལ་གསུངས་བཞག་པ་ཐོག་ལ་ཡ་ཡང་ནན་དུ་ཞུ་ཡ་དེ་སོ་རུ་དུ་ཆགས་སོང་། དེ་ནས་བྱས་བྱས་ནས་ད་ལྟ་ང་རང་ཚོ་གལ་ཆེ་ཤོས་དེ་དགེ་རྒན་ཟེར་མཁན་དེ་ད། དངོས་གནས་དྲང་གནས་ཀྱི་རྒྱལ་ཁབ་ཅིག་གི་རྨང་གཞི་འཛུགས་སྐྲུན་བྱེད་མཁན་གྱི་ལས་དོན་གནང་མཁན་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་ནས་དེ་ལ་ཡ་རྒྱ་ཆེ་མང་ཚོགས་ནས་མཐོང་དང་ཆ་འཇོག་གུས་བརྩི་དགོས་ཡ་ད་ཧ་ལས་པའི་གལ་ཆེན་པོ་ཞིག་རེད། ད་མང་ཆེ་བ་གིས་ཡག་ཐག་ཆོད་གནང་གི་ཡོད་རེད་དེ། ཡིན་ན་ཡང་རེ་ཟུང་རེ་ཟུང་གི་ཐོག་ནས་བྱས་བྱས་ནས་ སྤུ་གུའི་གནས་ཚུལ་ལ་གཞིགས་པའི་ཐོག་ནས་བྱས་བྱས་ནས་དགེ་རྒན་ལ་ཡ་ཨ་ནི་གུས་བརྩི་ཏག་ཏག་མེད་བསྡད་པའི་གནས་ཚུལ་དེ་འདྲའི་རེ་ཟུང་ཡོང་གི་ཡོད་རེད། ད་དེ་དེ་རིང་ངས་སྤྱི་ཡོངས་ཀྱི་བཤད་ཡོང་དུས་ཙམ་ལ་ཡ་དེ་བྱེད་ཡ་དེ་ཧ་ལས་པའི་གལ་ཆེན་པོ་ཅིག་ཆགས་ཡོད་རེད་བསམ་གྱི་འདུག་དགེ་རྒན་ལ་མཐོང་དང་གུས་བརྩི། དེ་དང་ཆབས་ཅིག་བྱས་བྱས་ནས་རྩ་བའི་ཤེས་རིག་ལས་ཁུངས་ནས་དགོངས་བཞེས་ཏན་ཏན་གནང་དགོས་པ་རེད། ད་ག་ནང་བོད་ཁྱིམ་སློབ་གྲྭ་ཁག་གཉིས་གཙོས་པའི་གི་གང་ལྟར་མདོར་ན་ཤེས་རིག་དང་འབྲེལ་བ་ཡོད་བསྡད་མཁན་གྱི་ཚང་མའི་ཐོག་ནས་ཏན་ཏན་དགོངས་པ་བཞེས་གནང་གི་ཡོད་ཀྱི་རེད་བསམ་གྱི་འདུག་ད་གལ་ཆེ་ཤོས་དེ་ལ་ཡ་དགེ་རྒན་ལ་མཐོང་དང་ཆ་འཇོག་དེ་འདྲས་ཞིག་དགོས་ཀྱི་ཡོད་པ་ཡིན་ན་དགེ་རྒན་དེ་གའི་དེ་ཡང་ཚད་དང་ལྡན་པ། རེད་བ། ད་ཅིག་སྤུས་ཚད་འདི་ལྡན་པ་ཅིག་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་ཆགས་ཡོང་གི་འདུག་བསམ་གྱི་འདུག་གང་ལ་ཟེར་ན་སྤུ་གུ་དེ་ཚོའི་སློབ་གྲྭའི་སྤུ་གུ་དེ་ཚོ་གི་ལྟ་ས་དེ་དགེ་རྒན་རེད། ཕ་མས་བསླབ་པ་ལས་དགེ་རྒན་གྱིས་བསླབ་པ་དེ་ཞེ་དྲག་གི་ཁོང་ཚོ་རྩ་ཆེ་བརྩི་གི་ཡོད་རེད། གུས་འདུད་ཆེ་བརྩི་གི་ཡོད་རེད། དེ་ཡིན་དུས་ཙམ་ལ་ཡ་རྒན་ལགས་རྣམ་པ་ཚོ་གིས་ངས་འདི་དང་འདི་བྱས་མི་འདུག་ཟེར་ཞུ་ཡ་གལ་ཡོད་མ་རེད་དེ། གཅིག་བཟང་སྤྱོད་ཀྱི་རྣམ་པ། རོལ་མོ་ཌེལ་ཟེར་དགོངས་དག་དེ་འདྲས་ཅིག་དཔེ་ལྟ་ས་ཅིག་ཆགས་དགོས་པ་རེད། དེ་འདྲས་ཀྱི་ཐོག་ལ་ཡ་ཡིན་ན་ཡང་དགེ་རྒན་གསར་འཇུག་སྐབས་ལ་ཡིན་པ་ཡིན་ནའི་ཁྱོན་ཡོངས་ཀྱི་ཐོག་ལ་གཟིགས་ཡ་དེ་ཏོག་ཙམ་གལ་ཆེན་པོ་མིན་ན་བསམ་ཚུལ་འདྲ་ཞིག་འདུག་བསམ་ཚུལ་འདི་སྤྱི་ཡོངས་ཀྱི་གནས་ཚུལ་རེད། ད་འདི་ལ་ཡ་དྲི་བ་དང་སྦྲགས་ཀྱི་གནས་ཚུལ་གཅིག་ག་རེ་ཞུ་ཟེར་ན། ད་ང་ཚོ་ཕྱི་རྒྱལ་ཁག་ལ་ཡ་སློབ་ཡོན་གནང་ཡ་གི་སྐོར་དེ་ལ་ཡ། ད་ངས་ཀྱི་མི་སུ་འདྲ་གཅིག་གིས་ཤེས་རིག་ལས་ཁུངས་ནས་དྲང་པོ་གནང་གི་མི་འདུག་ཟེར་དུས་ཙམ་ནས་དཔེ་དེ་ལ་ཡ་གདོང་ལེན་དུ་བྱས་བྱས་ནས་ཧ་ལས་པའི་དྲང་པོ་ཡོད་རེད། ད་ང་ཚོ་70་ནང་གི་སློབ་ཕྲུག་རེད། ང་ཚོའི་སྐབས་ཀྱི་གནས་སྟངས་དང་བྱས་པ་ན་ས་གནམ་གྱི་ཁྱད་པར་ཤོར་ཡོད་རེད་ཟེར་བྱས་ནས་ག་དུས་ཡིན་ནའི་ད་དབྱིན་ཇིའི་སྐད་ལ་མ་མཚོན་ན་ཤེས་རིག་ལས་ཁུངས་གཙོས་པའི་འཛིན་སྐྱོང་ལ་ཌི་ཕེན་ཌི་བྱེད་ཡག་གི་ནུས་པ་གང་ཡོང་ཅི་ཡོང་བཏོན་ཅིག་བྱེད་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་། མང་ཚོགས་ནང་ལ་བསམ་ཡོད་ཡོད་པ་ཁ་ཤས་ཀྱིས་ཁོ་རང་ཚོ་དཔེ་མཚོན་དེ་འདྲ་དྲངས་བྱས་ནས། ཨ་ནི་སློབ་ཡོན་དེ་འདྲའི་ཐོག་ལ་དྲང་པོ་བྱུང་མ་སོང་། དྲང་པོ་གནང་གི་མི་འདུག་ཟེར་བྱས་ནས་དེ་འདྲའི་བསམ་ཚུལ་ཞེ་པོ་བྱུང་གི་འདུག་དེ་ཡིན་དུས་ཙང་ནས་ད་ང་ཚོ་དྲང་པོ་ཟེར་མཁན་དེ་དྲང་པོ་བྱས་པ་ཙམ་མ་ཟད་པའི་དྲང་པོ་མངོན་དགོས་ཡ་དེ་ཡང་གལ་ཆེན་པོ་ཞིག་ཆགས་འགྲོ་གི་རེད། དེ་ཡིན་དུས་ཙང་ནས་ཡ། ད་ལྟ་བར་དུ་ལ་དེ་འདྲའི་གནས་ཚུལ་ཛ་དྲག་གནས་ཚུལ་ག་རེ་བྱུང་བ་ད་ངས་ཞེ་དྲག་ཞེ་དྲག་ཤེས་མ་སོང་། དེ་སྐོར་ལ་ཡ། གནད་ཡོད་མི་སྣ་དེ་ཚོ་ཁ་ཤས་ཀྱི་ཐོག་ནས་ང་ལ་དེ་འདྲས་བྱུང་། དེ་ཡིན་དུས་ཙང་ནས་ངའི་ཨི་ཤུ་དེ་དེ་རིང་འདིར་འཁྱེར་ཡོང་ཡ་དེ་དེ་འདྲས་ཡིན། དེ་ཡིན་དུས་ཙང་ནས་ཡ། དེ་འདྲས་བྱུང་ཡོད་རེད་བྱུང་ཡོད་མ་རེད། བྱུང་ཡོད་ན་ཡོད་པ་ངོས་ལེན་གནང་དགོས་ཡ་གཅིག་བྱུང་མེད་པ་ནི་མེད་པ་གཅིག་གི་འདི་གས་དེ་ཁ་གསལ་གཏིང་གསལ་བྱས་བྱས་ནས་ཚང་མས་ཀྱི་མཁྱེན་དགོས་ཡ་གཅིག་བཟོ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་དང་དུས་ཚོད་རན་པ་ཅིག་ཆགས་བསྡད་ཤག་བསམ་བྱས་ངས་འདི་གཅིག་ཞུ་ཡ་ཡིན། དེ་ནས་མཐའ་མ་དེ་ལ་ཡ། རྩ་བའི་ཨ་ནི་ང་ཚོའི་ད་ད་ལོ། སློབ་གྲྭ་ཁག་གི་ཅིག་གྲུབ་འབྲས་ད་ལོ་ཚུན་ནས་སློབ་གྲྭ་ཁག་གི་གྲུབ་འབྲས་དེ་སྔ་ཡག་ཐག་ཆོད་བྱུང་། ལྷག་པར་དུ་ཡང་མ་སུ་རི་བོད་ཁྱིམ་གྱི་ཐོག་ནས་བྱས་བྱས་ནས་དངོས་གནས་གཟེངས་སུ་ཐོན་པ་ཞིག་ཆགས་བསྡད་ཡོད་རེད། དེ་ལ་ཡ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལྷག་པར་དུ་ཡང་ངས་གོ་ཡ་བྱས་པ་ཡིན་ན། དེ་འདྲའི་གི་ད་ལྟ་སྲིད་སྐྱོང་གི་ཐོབ་བསྡད་མཁན་གྱི་སློབ་ཕྲུག་གཅིག་གཉིས་ཅིག་ལ་ཡ་རྒྱ་གར་རྒྱལ་ཡོངས་ཀྱི་ཡོངས་ཁྱབ་ཀྱི་ཡིག་ཚད་ཆེན་མོའི་ངང་དེ་ཚོ་ལ་ཡ་གྲུབ་འབྲས་འབུར་དུ་ཐོན་པ་དེ་འདྲ་བྱུང་ཡོད་རེད་ཟེར་གྱི་འདུག་དེ་བོད་མི་རིགས་ཀྱི་གཟི་བརྗིད་རེད། དངོས་གནས་དྲང་གནས་མ་སུ་རི་གི་བོད་ཁྱིམ་གྱི་དབུ་འཛིན་གཙོས་པའི་དགེ་ལས་རྣམ་པ་ཚང་མས་ཀྱི་དོན་དག་དོན་དམ་གྱི་ཐོག་ལ་ཡ་སྤུ་གུ་དེ་ཚོ་ལ་ཤེས་ཡོན་བཟང་པོ་ཅིག་སྤྲད་ཡོད་པ་དེ་མཚོན་པ་རེད་བསམ་སོང་རེད་ཅེས་ང་དེ་དྲན་གྱི་འདུག་དེ་ཡིན་དུས་ཙང་ནས་ཡ་ཚང་མ་ལ་ཡ་བསྐྱར་དུ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ཨ་ནི་ད་དུང་ཡིན་པ་ཡིན་ན་ཡང་ཨ་ནི་མུ་མཐུད་ནས། ད་རེས་འདི་ཨ་ནི་ཙམ་དུ་མ་ཟད་པའི་འབྱུང་འགྱུར་ལ་ཡིན་པ་ཡིན་ན་ཡང་གྲུབ་འབྲས་བཟང་པོ་ཅིག་མ་སུ་རི་སློབ་གྲྭ་གཅིག་པུ་མ་ཡིན་པའི་བོད་ཁྱིམ་སློབ་གྲྭ་ཁག་རེད། སམ་བྷོ་ཊ་སློབ་གྲྭ་ཁག་ནས་དེ་དང་དེ་བཞིན་གྱི་ཐོན་ཐུབ་ཡ་ཐོག་ལ་རེ་བ་དང་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་། སྤྱི་འཐུས་བློ་བཟང་ཡེ་ཤེས་མཆོག་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་སྤྱི་ཡོངས་ཀྱི་ལས་དོན་ཐོག་ལ་ཡང་ཚིག་གཅིག་ཞུ་ན་བསམ་སོང་། ད་མང་ཆེ་ད་ལྟ་གྲོས་ཚོགས་འདིའི་ནང་ལོགས་ལ་ཡང་ད་གནད་དོན་ཁག་ཅིག་དེ་སྔ་གླེང་སོང་། ད་ལན་ཡིན་པས་ནས་ཕྱག་སྦྲེལ་ཁག་ཅིག་གླེང་གནང་སོང་། ད་ལྟ་རྒན་ལགས་ཚོ་གི་གནས་བབ་ཐོག་ལ་རེད། སྤྱི་ཡོངས་ཀྱི་རྒན་ལགས་ཚོ་ལ་ཡ་ཆེ་མཐོང་ཨ་ནི་ཅིག་གསོལ་ཕོགས་འདི་འདྲའི་ཐོག་ལ་ཡ་ཅིག་ཞལ་བཞེས་གནང་ཡ་རེད། ད་ག་ནང་བཞིན་གྱི་དམིགས་བསལ་ད་ལྟ་དབུས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཁག་ཅིག་ད་ཚུར་རྩིས་ལེན་བྱས་སམ་བྷོ་ཊ་ནང་ལོགས་ལ་ཡ་ད་ལོ་གསུམ་ལྷག་ཙམ་འདྲ་བོ་ཞིག་འདུག་སེ་འགྲོ་བསྡད་ཡོད་རེད། ད་ལྟ་གོང་དུ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ནས་འགྲེལ་བཤད་ རབ་དང་རིམ་པ་བསྐྱོན་གནང་སོང་། དེ་སྔ་བསྐྱོན་རེད། ད་ལན་ཡིན་ནའི་བསྐྱོན་གནང་སོང་། དངོས་ཡོད་གནས་ཚུལ་ད་ག་རང་ཆགས་བསྡད་ཀྱི་ཡོད་རེད། དང་པོ་ཐོག་མར་ཚུར་རྩིས་ལེན་པའི་སྐབས་ལ་ཡ་ཨ་ནི་གཅིག་གི་ལས་ཀ་དངོས་སུ་འཛུལ་ཞུགས་བྱེད་པའི་སྐབས་ཀྱི་ཆ་རྐྱེན་ད་ག་རང་བཏོན་གནང་ཡོད་རེད། ད་ཆོད་གན་རང་གི་ཐོག་ནས་ད་ལྟ་རྒན་ལགས་རྣམ་པ་ཚོ་ཞུ་ཡག་གི་འདུག་སེ་བྱས་བྱས་ནི་གླ་ཕོགས་རྩིས་གཞི་འདི་ཁྲ་ལ་ཁྲུན་པི་ཅིག་བསམ་པ་འགྲོ་སློབ་གྲྭ་གཞན་པ་དང་མ་འདྲ་བ་གི་དུས་ཡག་ག་འདྲ་བོ་ཅིག་གཏན་ནས་ཆགས་བསྡད་ཡོད་རེད། ད་ཡིན་པས་ནི་ཅིག་ཆོད་གན་གྱི་གནས་རིམ་ནང་ལོགས་ལ་ཡ་གནས་བབ་ཅིག་གི་ནང་ལོགས་ལ་ཡ་ད་ལོ་གཅིག་མ་རེད་གཉིས་མ་རེད་ལོ་གསུམ། ཨ་ནི་ད་དུང་མ་འོངས་པ་ཡིན་ནའི་ད་ག་འདྲས་རུ་ཆགས་ཡོད་ན་ཞེས་བྱས་བློ་འཚབ་འདི་ད་ཧང་སང་ཆེན་པོ་རེད་ཤག་རྒན་ལགས་ཚོ། འདི་ཡིན་པས་ཅིག་རྟགས་མཚན་ག་འདུག་ཞུས་པས་ན་ད་ལྟ་རྒན་ལགས་ཁག་ཅིག་ད་ཐོན་གྱི་ཐོན་གྱི་བྱས། ཨ་ནི་རྒན་ལགས་ཁག་ཅིག་ད་དགོངས་པ་ཞུ་གི་ཡིན་ཟེར་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་ཁོ་རང་ཚོ་གི་ཡིན་པས་ནས་ད་གནས་བབ་ཐོག་ལ་ཡ་ཕྱག་བྲིས་ཡ་འབྲེལ་ཡོད་བསམ་པ་འདྲ་ཨི་སྤྱི་ཁྱབ་རྒྱུན་ལས་ལ་ཕུལ་གནང་ཤག་མ་གིའི་འབྲེལ་ཡོད་མཛད་གཙོ་རྣམ་པ་ཕེབས་པའི་སྐབས་ལ་ཁོ་རང་ཚོ་ཞུ་གཏུག་གནང་བསྡད་ཀྱི་འདུག་ཨ་ནི་ཉེ་བའི་ཆར་ལ་ཡ་དབུས་བསམ་པ་འདྲ་སྤྱི་ཁྱབ་ལས་ཁུངས་ངོས་ནས་ཡིན་པས་ནས་དེའི་ཐོག་ལ་ཡ་དངོས་འབྲེལ་ཡིན་པའི་ཞལ་བཞེས་ཐོག་ནས་ཡ་ཤེས་རིག་ལས་ཁུངས་ལ་ཡ་འདུག་སེ་བྱས་རྗེས་རྒྱབ་གཉེར་ཡི་གེ་ཅིག་འདུག་སེ་ཕུལ་གནང་ཤག་ད་ད་ལྟའི་གི་གནས་བབ་ཐོག་ལ་ཡ་ད་ཆོད་གན་འདིའི་གཏན་འཇགས་ཀྱི་གནས་བབ་ལ་ཡ་འགྱུར་ཐུབ་ཡ་ཁག་པོ་ཡིན་པས་ནས། ད་ད་ལྟའི་ཆ་ལ་ཡ་གང་ལྟར་ལོ་གཅིག་གཉིས་ནང་ལོགས་ལ་ཡ་གང་ལྟར་རྒན་ལགས་རྣམ་པ་ཚོ་ཅིག་བློ་བདེ་པོ་ཡོང་ཡ་ལ་ཡ་ཡང་ཅིག་གི་ཆ་རྐྱེན་འདི་འདྲ་ཡིན་ནའི་རེད། ག་འདྲས་བསྐྲུན་ཐུབ་ཀྱི་ཡོད་ན་ཅིག་ཡང་དམིགས་བསལ་ཁོ་རང་ཚོ་ལ་ཡ་ཅིག་ད་གང་ལྟར་མ་འོངས་པ་ཨ་ནི་གནས་བབ་འགྱུར་བའི་སྐབས་ལ་ཡ་ཨ་ནི་ད་ལྟའི་འཛུལ་ཞུགས་བྱས་ནས་ད་ལོ་གསུམ་འགྲོ་གི་ཡོད་རེད། འདི་ཆ་ཚང་འདྲ་བོ་ཅིག་ད་གཏན་འཇགས་ཐོག་ལ་ཡ་དུས་ཡུན་བརྩི་གི་ཡིན། ཨ་ནི་གཏན་འཇགས་ཆགས་ཡིན་པ་ཧ་ལམ་གཏན་འཁེལ་འགྲོ་གི་རེད་ཟེར་བྱས་དེ་འདྲས་ཀྱི་ཡང་ཞལ་བཞེས་ཅིག་སྔོན་ནས་གནང་ཐུབ་ཀྱི་ཡོད་པ་ཡིན་ན་ཨ་ནི་ཡང་ཅིག་བློ་བདེ་བོ་ཡོང་བསྡད། ཨ་ནི་ད་ག་ནང་བཞིན་གྱི་གུང་སེང་སྐབས་ལ་ཡ་ད་ལོ་གཅིག་ལ་ཡ་ཟླ་བ་གཉིས་དང་ཕྱེད་ཀ་གུང་སེང་ཡོད་དུས་གུང་སེང་སྐབས་ལ་ཡ་ད་གླ་ཕོགས་ཡོད་མ་རེད། ཨ་ནི་གུང་སེང་འགྲོ་བའི་སྐབས་ལ་ཡ་གང་ལྟར་ད་ཅིག་ལས་ཀ་མཚམས་བཞག་ཡ་གི་དེ་འདྲའི་གན་རྒྱ་བཞག་བྱས་ཐོན་འགྲོ་གི་ཡོད་རེད། ཨ་ནི་ལས་ཀ་ཡང་བསྐྱར་ཨ་ནི་ཡང་ཅིག་རག་གི་ཡོད་མེད་དང་ཚུར་ལོག་ཆོག་གི་ཡོད་མེད་དེ་ཅིག་ཞེ་དྲག་བརྟན་པོ་མེད་དེ་འདི་འདྲའི་གི་ཅིག་ཡོད་དུས་དེ་ཚོའི་ཐོག་ལ་ཡིན་པས་ནས་གུང་སེང་སྐབས་ལ་ཡ་སློབ་གྲྭ་ཁག་ཅིག་ལ་ཡ་གུང་སེང་སྐབས་ལ་ཡང་ཅིག་རྒན་ལགས་ཚོ་ལ་དམིགས་བསལ་གྱི་ཟུར་སྦྱོང་འདི་འདྲའི་གི་གོ་སྐབས་གནང་བྱས་ཡང་གསོལ་ཕོགས་འདི་འདྲ་ཕུལ་གནང་འདུག་འདི་འདྲའི་འདི་འདྲའི་ཐོག་ནས་ཡང་ཅིག་སློབ་གྲྭ་ཚང་མས་གི་འདི་འདྲའི་ཆ་རྐྱེན་ཅིག་བསྐྲུན་ཐུབ་པ་ཡིན་ན་གུང་སེང་སྐབས་ལ་ཡང་དམིགས་བསལ་ཅིག་གི་གང་ལྟར་གླ་ཕོགས་འདི་འདྲའི་ཐབས་ཤེས་བཏང་བྱས་རྒན་ལགས་རྣམ་པ་ཚོ་ལ་ཡང་ཟུར་ལ་ཡང་ཏིས་ཅིག་སློབ་ཚན་ཁྲིད་གནང་ཨ་ནི་ད་ག་ནང་བཞིན་གླ་ཆ་ཅིག་རག་ཐུབ་ཡ་རེད། ད་ག་ནང་བཞིན་གྱི་དེ་མ་བྱུང་བའི་ནས་ཟླ་བ་གཅིག་རིང་ག་ལ་ཡང་གླ་ཕོགས་ཡོད་པའི་དེ་འདྲའི་གི་ཐོག་ནས་ཡང་འདུ་བ་ཅིག་དཔལ་འབྱོར་མཁོ་སྒྲུབ་བྱས་བྱས་དེ་འདྲས་ཅིག་གནང་ཐུབ་ཀྱི་ཡོད་ནས། དེ་འདྲས་ཅིག་བྱུང་བ་ཡིན་ན་ཕལ་ཆེར་རྒན་ལགས་ཚོ་ལ་ཡང་ཏིས་ཅིག་གནས་སྐབས་རིང་ལ་ཡང་བློ་བདེ་བོ་ཡོང་ཡ་དང་ཨ་ནི་ཡང་ཅིག་སེམས་པ་ཆགས་ཡ་དེ་འདྲས་ཀྱི་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་དེ་ཡིན་དུས་དེ་ཚོའི་ཐོག་ལ་ཡིན་པས་ནས་ཨ་ནི་ད་ལྟའི་གི་གནས་བབ་ཛ་དྲག་དང་དཀའ་ངལ་ཨ་ནི་གཞན་དབང་སྟབས་བསྟུན་ག་འདྲས་ཅིག་ཡིན་པས་ནས། ཡང་གང་ལྟར་རྒན་ལགས་ཚོ་ལ་ཡང་གང་ལྟར་ད་འདུག་སེ་ད་ང་ཚོ་བྱེད་ཐབས་གང་ཡང་མི་འདུག་ཟེར་བྱས་བཞག་མ་གནང་བ་བྱས་ཐབས་ཤེས་བཙལ་བྱས་གང་ལྟར་གུང་སེང་གི་གླ་ཕོགས་ཡིན་པའི་ནས་རེད། ཨ་ནི་ཡང་ཅིག་མ་འོངས་པ་ཨ་ནི་མུ་མཐུད་བྱས་གཏན་འཇགས་ཆགས་ཡ་ཡིན་པ་གི་ད་ལྟ་ནས་ཅིག་ག་རེ་ཟེར་དགོས་རེད། ཁས་ལེན་འདྲ་བོ་ཅིག་ཡིན་པའི་ནས་རེད། འདི་འདྲ་ཅིག་གནང་ཐུབ་ན་ཡག་པོ་ཡོང་ས་རེད་བསམ་བསམ་ཞུ་ཡ་གཅིག་དེ་ཡིན། གཉིས་པ་དེ་ལ་ད་ལྟ་གོང་དུ་ད་ཕྱག་སྦྲེལ་མང་པོ་ཅིག་གསུངས་གནང་སོང་། ད་ལན་འཛིན་གྲྭ་10་པ་12་ཀྱི་ཡིག་རྒྱུགས་འདི། དབུས་རྒྱ་གར་གྱི་ཡིག་ཚད་གྲུབ་འབྲས་ནང་ལོགས་ལ་ཡང་ཧང་སང་ཡག་པོ་ཞིག་ཐོན་གནང་བཞག་དེ་ཡིན་དུས་དེ་དེ་བཞིན་གྱི་ད་ལྟ་ཕྱག་སྦྲེལ་སྤྱི་འཐུས་རྣམ་པ་ཚོ་བསྔགས་བརྗོད་ཞུས་པ་ནང་བཞིན་གྱི་ད་ལྟ་སློབ་གྲྭ་མ་སུ་རི་བོད་ཁྱིམ་སློབ་གྲྭ་རེད། ད་ག་ནང་བཞིན་གྱི་སུ་ཇཱ་རེད། ཨ་ནི་སེ་ལ་ཀུའི་རེད། གོ་པལ་པུར་རེད། ཨ་ནི་མ་གི་མོན་གྷོ་གཏན་འཇགས་སློབ་གྲྭ་རེད། དེ་ཚོའི་གི་འབྲེལ་ཡོད་སློབ་སྤྱི་འགན་འཛིན། ཨ་ནི་སློབ་ཕྲུག་ཕ་མ་ཚང་མ་ལ་ཡང་ཨ་ནི་ཡི་རང་བསྔགས་བརྗོད་ཞུ་ཡ་ཡིན། དེ་དེ་བཞིན་གྱི་འཛམ་གླིང་ཡོངས་ལ་ཡང་ད་ལྟའི་བཟང་ཕྱོགས་ཀྱི་འགྱུར་བ་ཅིག་ག་རེ་འདུག་ཞུས་པ་ཡིན་ན། ང་རང་ཚོ་བོད་ཕྲུག་ཚོ་མཐོ་སློབ་ག་བ་ག་ས་ལ་ཡང་གང་ལྟར་ཅིག་ཤེས་ཡོན་གྱི་ཐོག་ནས་སྔོན་ཐོན་གྱི་བྱ་དགའ་བྱས་རྗེས་བཞག་བཞིན་མང་ཐག་ཆོད་ཅིག་ཡོང་བསྡད་འདུག་དེ་ཚོ་ང་ཚོ་དངོས་གནས་ཅིག་གི་སྤོབས་པ་བྱེད་ཡ་དང་ཡི་རང་བསྔགས་བརྗོད་བྱེད་ཡ་ཆགས་བསྡད་འདུག་དེ་ཡིན་དུས་ང་རང་ཚོ་བོད་ཕྲུག་ཚོ་དངོས་གནས་དཀའ་ལས་བརྒྱབ་ཡིན་ན། ཕ་མ་ཚོ་གི་ཆ་རྐྱེན་བསྐྲུན་པ་ཡིན་ན། ཨ་ནི་ཐོབ་ཐང་དུ་ཆ་ཚང་འདྲ་བོ་ཅིག་ལོངས་སུ་སྤྱོད་པ་ཡིན་ན། གང་ལྟར་འཛམ་གླིང་གཞན་པའི་གི་སྔོན་ཐོན་གྱི་སློབ་ཕྲུག་དང་འདྲ་འདྲ་བྱས་བྱས་ང་ཚོ་ཐོན་ཐུབ་ཀྱི་ཡོད་པ་འདི་ང་རང་ཚོ་ནང་ལོགས་ལ་ནུས་པ་ཡོད་པ་འདི་གསལ་པོ་ཞེ་པོ་རེད་ཤག་སོང་ཙང་སློབ་ཕྲུག་ཚོ་ཡིན་པས་ནས་གང་ལྟར་དཀའ་ལས་བརྒྱབ་ཡིན་ན་གྲུབ་འབྲས་སོན་གྱི་ཡོད་པ་ཅིག་གི་ཐོག་ནས་ཨ་ནི་ང་རང་ཚོ་མུ་མཐུད་བྱས་ཤེས་ཡོན་ཐོག་ལ་ཡང་འདི་གནང་དགོས་འདུག་ཞུ་ཡ་གཅིག་ཡིན། སྐར་མ་5་རྫོགས་སོང་། ད་དཀའ་ངལ་ད་རང་ལགས་སོ་སོ། སྤྱི་འཐུས་བསམ་གཏན་ཆོས་སྒྲོན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཐོག་མ་དེ་ལ་ད་ཤེས་རིག་གི་ལས་ཁུངས་འདི་ད་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་མ་འོངས་པ་སོན་རྩ་བོད་པ་ཕྲུ་གུ་ཚོ་གི་འགྲོ་སྟངས་བཟོ་མཁན་གལ་ཆེ་ཤོས་ཆགས་བསྡད་ཡོད་དུས་ག་ལ། ད་རང་ཉིད་ནས་དཔལ་ལྡན་ཤེས་རིག་གི་བཀའ་བློན་གཙོས་པའི་ལས་བྱེད་རྣམ་པ། ད་དམིགས་བསལ་དགེ་རྒན་བྱས་ཕ་མ། ད་ནས་ང་ཚོ་ཏོག་དབྱིབས་ན་ཚ་འདི་ན་བའི་སྐབས་ལ་དངོས་གནས་ཁོ་རང་ང་ཚོ་ཕྲུ་གུ་ཚོ་ལ་འཐུས་ཤོར་མེད་པའི་ཐོག་ནས་གང་ཅི་སློབ་ཁྲིད་ཁྲིད་ཐུབ་པ་བྱུང་སོང་། འདི་ལ་ང་རང་ངོས་ནས་བཀའ་དྲིན་ཆེ་ཞུ་གི་ཡོད། འདི་དང་ད་ང་ཚོ་སློབ་གྲྭའི་ཕལ་ཆེར་ཟླ་བ་10་རིང་ག་སློབ་གྲྭ་འགོ་བཙུགས་ཐུབ་ཡོད་མ་རེད། ཐུབ་མི་འདུག་ག་ལ་ད་ས་གནས་ཁག་ལ་དཀའ་ངལ་ཅིག་གང་ཆགས་འདུག་ཟེར་ན་ཕལ་ཆེར་ཁ་སང་དབུས་ལས་ཁུངས་ལ་ཕྱག་བྲིས་ཕུལ་ཡོད་གསུང་གི་འདུག་སློབ་གྲྭ་མེད་པ་ཡིན་ན་ག་སློབ་གྲྭའི་གི་ད་ཕིས་དཔལ་ལྡན་ཚོགས་གཙོ་མཆོག་ཅིག་བསྡུས་པ་བྱུང་འདུག་འདི་གི་དཀའ་ངལ་ཐོག་ནས་ཁ་སང་ད་ཕྲུ་གུ་བུ་ཚོ་ང་ཕ་མ་གཅིག་གིས་རྙོག་དྲ་བཤད་ནས་ད་དེ་འདྲའི་བསྡུ་དགོས་བྱུང་ན་དཔེ་དཀའ་ངལ་འདུག་ཟེར། ལོ་གཅིག་ལ་དངུལ་བབས་དུས་ག་ལ་སྔོན་མ་ཡིན་ན་ཟླ་བ་གཅིག་ལ་སྒོར་མོ་350་རེད། དེ་ནས་20%་སྤར་ནས་ད་424་སླེབས་འདུག་ལོ་གཅིག་བསྡོམས་དུས་ག་ལ་ཕལ་ཆེར་5000་ལྷག་སླེབས་ཀྱི་ཡོད་དུས་ག་ལ་ཕྲུ་གུ་གཉིས་སྤྲད་དུས་ག་ལ་སྒོར་མོ་ཁྲི་གཅིག་སླེབས་འདུག་ལབ་ནས་ད་དཀའ་ངལ་ཆེན་པོ་ཆགས་བྱས་ཕ་མ་གཅིག་གིས་རང་ད་རང་སྲོག་བློས་བཏང་བྱེད་ཀྱི་ལ་དེ་འདྲའི་རྙོག་དྲ་ཆགས་འདུག་ཆགས་པའི་སྐབས་ལ། ད་སྤྱིར་བཏང་ཡང་ད་དངུལ་འདི་ཕོན་ཆུང་ཆུང་རེད། ང་ཚོས་བསམ་བློ་བཏང་དུས་ག་ལ་ཡང་ཕ་མ་མི་ཚང་སྐྱོ་བོ་ཅིག་བརྩིས་པ་ཡིན་ན་ཡང་ཕོན་ཆེན་པོ་ཆགས་བསྡད་ཡོད་རེད། ཉམ་ཐག་ཅིག་ཆགས་བསྡད་ཡོད་དུས་ག་ལ། འདི་དགེ་རྒན་ཅིག་གིས་དེ་འདྲས་ཡིན་པ་ཡིན་ན་དངུལ་འདི་ད་ངས་སྤྲད་ན་འགྲིག་གི་རེད་ཟེར་ནས་དེ་འདྲས་ཀྱི་སྐད་ཆ་བྱུང་འདུག་མཐའ་མ་འདི་ལ་རྙོག་དྲ་མང་པོ་ཆགས་པའི་རྐྱེན་གྱིས་ད་ཕྲུ་གུ་འདི་ད་བོད་ཁྱིམ་བཙུགས་པ་བྱུང་འདུག་སྟེ། ཡིན་ནའི་སློབ་གྲྭ་བུ་གསོ་ཁང་ཚང་མ་ལ་ད་དཀའ་ངལ་འདི་རང་འཇགས་འཕྲད་འདུག་ཞུ་ཡ་ཡིན། ཚང་མ་དངུལ་བསྡུ་གི་མི་འདུག་འདི་ད་གཞིས་ཆགས་ཀྱི་སྦེལ་ཀོབ་གཞིས་ཆགས་ཀྱི་དཀའ་ངལ་ཅིག་ངས་ཧ་གོ་བ་དེ་རེད། ཕལ་ཆེར་སློབ་གྲྭ་གཞན་པ་ལ་ཡོད་ཀྱི་རེད་བསམ་གྱི་འདུག་འདི་དང་ད་རང་ཉིད་གང་དྲན་གྱི་ཟེར་ན། བུ་གསོ་ཁང་བུ་ལ་ཕྲུ་གུ་ཆུང་བ་དེ་ཚོ་ད་ཡི་གེ་མ་སྦྱང་བ་དེ་ཚོ་ནང་སྲིད་ཁོངས་གཏོགས་རེད། དངུལ་བསྡུ་གི་ཡོད་མ་རེད། ད་བསྡུས་མི་འདུག་ཕྲུ་གུ་ཡི་གེ་སྦྱང་མཁན་ཞིག་ཡོད་པ་འདི་ཤེས་རིག་ཁོངས་གཏོགས་རེད། ཤེས་རིག་ཁོངས་གཏོགས་ཡིན་དུས་འདི་དངུལ་བསྡུ་དགོས་རེད་ལབ་འདི་འདྲའི་གཉིས་ཀྱི་དབྱེ་བ་ཅིག་སྤེལ་འདུག་གང་ཅི་བུ་གསོ་ཁང་ལ་བུ་གསོ་ཁང་གཅིག་ཡིན་པ་བྱས་ཡང་དབྱེ་བ་གཉིས་འདུག་ཞུ་ཡ་ཡིན། འདི་འདྲ་བྱེད་དུས་ག་ལ། ད་སྤྱིར་བཏང་དངོས་གནས་བསམ་བློ་བཏང་དུས་ག་ལ་ང་ཚོ་གི་ད་ཕྲུ་གུ་དེ་ཚོ་གལ་ཆེན་པོ་བརྩི་དགོས་རེད། མ་འོངས་པ་སོན་རྩ་རེད། ད་དངོས་གནས་ཟེར་ན་ད་ཅིག་གི་སློབ་ཡོན་མ་ལེན་པ་ཐོག་ནས་ད་རིན་མེད་ཐོག་ནས་འཛིན་གྲྭ་12་བར་དུ་ཅིག་བཞག་དགོས་ཆགས་ཀྱི་ཡོད་རེད་དེ། ཡིན་ནའི་ད་དེ་འདྲས་མེད་པ་ཡིན་ན་ག་ད་སློབ་གྲྭ་ཚོགས་མ་ཐུབ་པ་ཡིན་ན་ག་དངུལ་ཚང་མ་བསྡུ་ཡས་དེ་ད་ངས་དེ་སོ་སོ་ངོས་ནས་ཡག་པོ་འདྲ་མོ་དྲང་པོ་འདྲ་མོ་མཐོང་གི་མི་འདུག་བསམ་གྱི་འདུག་གང་ཟེར་ན་རྒྱ་གར་སློབ་གྲྭ་དེ་ཚོ་ཡིན་པ་ཡིན་ན་དངུལ་ཚང་མ་ལེན་མི་འདུག་སོ་སོ་ཕྲུ་གུ་འདྲ་མིན་ན་ཕྱི་ལོགས་སློབ་གྲྭ་ཡོད་རེད་བ། མཐོ་སློབ་འགྲོ་དུས་ག་ཚང་མ་ཚུར་ལོག་དེ་འདྲས་ཀྱི་ཆགས་བསྡད་འདུག་ཨ་ནི་ཤེས་རིག་གི་གང་ཅི་དངུལ་ད་གང་ཅི་ཚང་མ་གང་ཞིག་བསྡུ་གི་ཡོད་ན་བསམ་དེ་འདྲས་ཅིག་ངས་ཀྱི་ཞུ་ཡས་ཡིན། འདི་ཁ་སང་ང་ཁ་པར་མང་པོ་སླེབས་སོང་། མི་ཚང་ཕལ་ཆེར་ལྔ་དྲུག་ཅིག་ཁ་པར་སླེབས་སོང་། སློབ་གྲྭའི་གི་འགན་འཁུར་མཁན་འདི་ཁ་པར་སླེབས་སོང་ཞུ་ཡས་ཡིན། འདི་དང་ཨ་ནི་ད་ང་ཚོའི་གི་སྦེལ་ཀོབ་ས་གནས་ལ་ད་བུ་གསོ་ཁང་ད་གཞི་རྩའི་ལུགས་བསམ་འདིར་ད་ལུགས་བསམ་འདི་ལ་སློབ་གྲྭ་ཆུང་བ་གསུམ་ཡོད་རེད། གོ་ལ་ཐ་ལ། ཀི་ལཱཤ་པུ་ར། ཨ་ལི་ཀུ་མ་རི་ལ་ནི། སློབ་གྲྭ་གསུམ་ནང་ནས་གཅིག་གི་ཤེས་རིག་གི་ཐོབ་ཐང་སྤྲད་པའི་སྐབས་ལ་གཅིག་དབྱེ་བ་ཞིག་འདུག་ལབ་ནས་གསུང་གི་འདུག་མང་པོ་ཅིག་གིས། ད་ལྟ་གོ་ལ་ཐ་ལ་དང་ཨ་ལི་ཀུ་མ་ར་གཉིས། ཨ་ལི་ཀུ་མ་རི་གཉིས་ལ་ག་དུས་ན་མཐུན་རྐྱེན་ག་དུས་ན་གཅིག་ཤེས་རིག་གི་མཐུན་རྐྱེན་སྤྲད་པའི་སྐབས་ལ་ག་དུས་ན་ཆད་ཀྱི་འདུག་ཁ་སང་ད་ཀམ་པུ་ཊར་འདྲ་མོ་སྤྲད་པ་ཡིན་ན་ཁོང་ཚོ་ཀི་ལཱཤ་པུ་ར་10་སྤྲད་འདུག་ང་ཚོ་ལ་སྤྲད་མ་སོང་། ཨ་ནི་སློབ་གྲྭའི་གི་ཁང་པ་བརྒྱབ་པ་ཡིན་ན་ག་ཀི་ལཱཤ་པུ་ར་རྒྱག་བསྡད་ཀྱི་འདུག་འདི་ནང་བཞིན་དབྱིན་ཇི་གི་ལེབ་བརྒྱབ་པ་ཡིན་ན་ཀི་ལཱཤ་པུ་ར་རྒྱག་སོང་། དགེ་རྒན་ཡིན་ན་ཕ་གི་ཀི་ལཱཤ་པུ་ར་མང་ག་འདུག་དེ་འདྲས་གང་ཞིག་རེད་པས། སློབ་གྲྭ་ཚང་མ་གཅིག་པ་རེད། ཨ་ནི་ཕྲུ་གུ་གི་ཕ་མའི་གི་གང་དྲན་གི་ཟེར་ན། ཀི་ལཱཤ་པུ་ར་འདི་སློབ་གྲྭ་འདི་ཡག་ཤོས་ཡིན་ས་རེད། དགེ་རྒན་ཚང་མ་ཡག་ཤོས་ཡོད་ས་རེད་བསམ་ནས་མང་ཆེ་ཕྲུ་གུ་དེ་ཚོ་སློབ་གྲྭ་ཁོ་རང་སློབ་གྲྭ་གཞན་པ་ནས་འཐེན་བྱས་ཕ་གི་ཀི་ལཱཤ་པུ་ར་ལ་བཙུགས་འགྲོ་གི་འདུག་འདི་བྱས་ནས་ད་གང་ཅི་སློབ་གྲྭ་གསུམ་ནང་ལོགས་ལ་གང་ཅི་དབྱེ་བ་སྤེལ་གི་ཡོད་རེད་ཟེར་དེ་འདྲས་ཅིག་གསུང་གི་འདུག་འདི་དང་ད་ང་ཚོ་སམ་བྷོ་ཊ་སློབ་གྲྭ་གི་ལས་བྱེད་ཀྱི་གླ་ཆ་ཐོག་ལ་མང་པོ་ཅིག་གསུངས་སོང་། ང་རང་ངོས་འདི་དངོས་གནས་ཁོ་རང་གལ་ཆེན་པོ་མཐོང་གི་འདུག་དགེ་རྒན་འདྲ་མོ་བྱས་ན་སྤྱིར་བཏང་ད་གླ་ཆ་ ད་གཞན་པ་ཅན་ད་ཨོ་རེད་དེ་ཡིན་ནས། ཅིག་སོ་སོ་གི་སློབ་སྦྱོང་གི་དཔའ་བའི་ད་དེ་འདྲས་ཅིག་མ་རེད་འདུག་བསམ་གྱི་འདུག་ད་དཔལ་ལྡན་ཤེས་རིག་བཀའ་བློན་གསུང་གི་སོང་། ད་མ་འོངས་པ་ལ་འདྲས་འཆར་གཞི་ཞིག་སྟོན་གྱི་ཡིན་གསུངས་སོང་། ངས་ཡག་པོ་རེད་བསམ་གྱི་འདུག་དགེ་རྒན་འདི་ཚོ་ལ་གླ་ཆ་སྤར་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་འདི་སྔོན་ལ་ངའི་ཕྱག་རོགས་སྤྱི་འཐུས་ཁ་ཤས་ཀྱིས་གསུངས་སོང་། ད་དགེ་རྒན་དེ་ཚོ་ད་གླ་ཆ་ཁོ་ཉུང་ང་། གོང་གསལ་འགྲོ་བ་ཡིན་ན་གླ་ཆ་མེད་པ་དེ་འདྲས་ཆགས་བསྡད་འདུག་དེ་ཡིན་དུས་ག་ལ། གོང་གསལ་རེད་ལ་ནི་ཁོང་ཚོ་ཡང་ལས་ཀ་གཞན་པ་ནི་བྱེད་ཡ་ཡོད་མ་རེད། སློབ་གྲྭ་ཁོ་རང་གི་ད་ལས་ཀ་ཁོ་རང་འཇགས་བསྡད་དགོས་རེད། བསྡད་དགོས་ཡིན་དུས་ག་ལ་གོང་གསལ་སྐབས་ལ་ག་གླ་ཆ་སྤྲོད་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་དེ་དང་། ད་ང་ཚོ་བེ་ལི་ཀུ་བི་དེ་ལ། གུ་རུ་སྤྱི་འཐུས་མཆོག་སྐར་མ་5་ཙམ། ད་འདི་སློབ་གྲྭའི་གི་སྔོན་མ་ལས་ཤག་ཁ་ཤས་རྙིང་པ་ཞིག་ཁ་ཤས་ཡོད་རེད། དེ་ད་བདག་པོ་རྒྱག་གི་འདུག་ཟུར་ལ་བཞག་བཞག་འདུག་དེ་བདག་པོ་རྒྱག་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་ནས་གསོལ་ཕོགས་དང་འབྲེལ་བའི་ཐོག་ནས་རེད་ཤག་དགེ་རྒན་གྱི་ད་ཅིག་དགེ་རྒན་བོད་རིགས་དགེ་རྒན་ཡོངས་ཀྱི་གསོལ་ཕོགས་ཀྱི་དང་འབྲེལ་བའི་ཐོག་ནས་ཅིག་ད་སྤར་ཆ་དགོས་ཀྱི་ཡོད་པ་དང་དགོས་ཀྱི་ཡོད་པ་དང་དེའི་སྐོར་ལ་གསུངས་སོང་། ཨ་ནི་ད་ལྟ་ད་ང་རང་ཚོ་ཤེས་རིག་གི་ཐད་ཀར་འཛིན་སྐྱོང་འོག་ལ་མེད་པའི་ད་བོད་ཁྱིམ་འདྲ་བོ་ཅིག་ཡིན་པ་ཡིན་ན། དེ་གས་ལ་ང་ཚོ་འབོད་སྐུལ་ཞུ་ཡས་ཀྱི་གནས་སྟངས་ཅིག་མ་གཞི་ཡོད་མ་རེད་ཟེར་ནས་ཞུ་ཡས་ཡིན། དེ་ད་ཁོ་རང་ཚོ་རང་ཁ་རང་གསོའི་ཐོག་ནས་འདུག་སེ་འཛིན་སྐྱོང་གནང་གི་ཡོད་པ་སོང་ཙང་ང་ཚོས་འབོད་སྐུལ་ཞུ་ཡས་ཡོད་རེད། ད་དེ་ནས་ཤེས་རིག་གི་ཐད་ཀར་འཛིན་སྐྱོང་འོག་ལ་ཡོད་པའི་ད་ཅིག་ང་ཚོ་སམ་བྷོ་ཊ་བོད་སློབ་ཚོགས་པ་འདི་འདྲ་བོ་ཅིག་ཡིན་པ་ཡིན་ན་ད་ངས་ད་ཅི་གོང་དུ་ཞུས་གྲུབ་པ་ཡིན། དེ་འདྲ་སོང་ཙང་དེའི་སྐོར་ལ་འཕར་མ་གང་ཡང་ཞུ་གི་མེད། ཏན་ཏན་རེད། ད་ལྟ་དགེ་རྒན་གྱི་ཆེ་མཐོང་སྐོར་ལ་གསུངས་གནང་སོང་། རེད་བ། དགེ་རྒན་ལ་གུས་བརྩི་རེད་བ། ཧ་ལས་པའི་གལ་ཆེན་པོ་རེད་བ། དགེ་རྒན་ཕན་ཚུན་གུས་བརྩི། དགེ་རྒན་གྱིས་སློབ་ཕྲུག་ལ་ཕན་ཚུན་གུས་བརྩི། དགེ་རྒན་དང་ཕ་མའི་བར་ལ་ཕར་ཚུར་གུས་བརྩི་རེད་བ། ཆེ་མཐོང་ཕུལ་ཡ་དེ་གས་ཧ་ལས་པའི་གལ་ཆེན་པོ་རེད། དེ་ནང་བཞིན་ད་ད་ལྟ་བཀུར་འོས་སྤྱི་འཐུས་ཐོག་ནས་གསུངས་སོང་། ད་ང་ཚོ་སྤྱིར་བཏང་ང་ཚོ་དགེ་རྒན་ཟེར་ནི་དགེ་རྒན་གྱི་ཁྱད་ཆོས་ནང་ལ་རེད་བ། གལ་ཆེན་པོ་གཅིག་ག་དུས་ཡིན་པ་ཡིན་ནའི་ང་རང་ཚོ་གི་ད་ཅིག་གི་སྤྱོད་པ། ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་གའི་ཆ་ཚང་ཅིག་མ་བཟང་ངའི་ཆ་ཅིག་ལ་ངོས་འཛིན་ཞུ་གི་ཡོད་རེད་རེད་བ། ད་ཡིན་ན་ཡང་ང་ཚོ་མི་ལབ་མཁན་དེ་རེད་བ། ག་རེ་ཟེར་དགོས་རེད། སྐྱོན་མེད་པ་དེ་འདྲ་སུ་གང་ཡོད་མ་རེད་བ། དེ་འདྲ་སོང་ཙང་ཅིག་ཡང་སྐབས་དང་དུས་དང་ད་ཅིག་གི་གནས་སྟངས་མང་པོ་ཅིག་ཐོག་ནས་ཡང་དེ་འདྲའི་རེ་ཟུང་དེ་འདྲའི་ཅིག་གི་ཀུན་སྤྱོད་ཐོག་ནས་ཡིན་པ་ཡིན་ནའི་རེད། བཀའ་མོལ་གནང་སྟངས་ཐོག་ནས་ཡིན་པ་ཡིན་ནའི་རེད། རེད་བ། ཅིག་གི་དེ་འདྲའི་གི་ཐོག་ནས་ག་རེ་ཟེར་དགོས་རེད། འཐུས་ཤོར་འགྲོ་བ་དེ་འདྲའི་ཡོང་མ་སྲིད་པ་མ་རེད་བསམ་གྱི་འདུག་རེད་བ། དེ་འདྲ་སོང་ཙང་དེ་འདྲའི་ཅིག་བྱུང་ཡོད་པ་ཡིན་ན་ད་དེ་གས་ཚང་མ་ག་རེ་ཟེར་དགོས་རེད། ཡར་རྒྱས་གཏང་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ར་དེ་འདྲའི་རིགས་དེ་ཡོད་པ་ཡིན་ན་ད་འགྲིག་གི་ཡོད་མ་རེད། ར་དེ་འདྲ་སོང་ཙང་དེ་འདྲའི་གི་ཐོག་ནས་ང་ཚོས་ག་དུས་ཡིན་པ་ཡིན་ནའི་ང་རང་ལྟ་བུ་མཚོན་པ་ཡིན་ན་ང་ཚོ་ཅིག་ཕྱོགས་བསྐྱོད་འགྲོ་བའི་སྐབས་སུ་ལ་དགེ་རྒན་ཚོ་ཟུར་དུ་དགེ་རྒན་ཆ་ཚང་ཟུར་དུ་བསྐོང་བྱས་ནས་རེད་བ། ཨ་ནི་ལམ་སྟོན་བྱས་པ་ཡིན། ད་ལྟ་བར་དུ་ལམ་སྟོན་ནང་ནས་གལ་ཆེ་ཤོས་གཅིག་དེ་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། དགེ་རྒན་གྱི་ལས་ཀ་དེ་སློབ་ཁྲིད་གནང་ཡ་གཅིག་པུ་མ་རེད། སོ་སོའི་གི་ཨ་ནི་ག་རེ་ཟེར་དགོས་རེད། སོ་སོའི་ལས་འགན་ཡོད་པའི་གི་སློབ་ཚན་སློབ་ཁྲིད་གནང་ཡ་གཅིག་པུ་མ་རེད། དེ་ལས་གལ་ཆེ་ཤོས་གཅིག་དེ་ནི་དགེ་རྒན་གྱི་མིག་དཔེ་བཟང་པོ། མིག་དཔེ་བཟང་པོ་སྟོན་ཡ་དེ་ཨ་ནི་ཧ་ལས་པའི་གལ་ཆེན་པོ་རེད། རེད་བ། འཛིན་གྲྭའི་ནང་ལ་རྒན་ལགས་དེ་གིས་བཀའ་མོལ་གནང་སྟངས། འཛིན་གྲྭའི་ནང་ལ་ཕེབས་སྟངས། གསུང་སྟངས། ཡ་ལན་གནང་སྟངས། དེ་གས་ཚང་མའི་དཔེ་དེ་མར་ང་ཚོའི་སློབ་ཕྲུག་ཚོ་ལ་མར་འགྲོ་གི་ཡོད་པ་སོང་ཙང་དེ་དཔེ་གལ་ཆེན་པོ་རེད་བསམ། ད་དེའི་ཐོག་ནས་ང་ཚོས་ཤེས་རིག་ལས་ཁུངས་ཐོག་ནས་ག་དུས་ཡིན་པ་ཡིན་ནའི་དུས་དང་རྣམ་པ་ཀུན་ཏུ་འདིའི་སློབ་གསོ་དེ་ནི་ག་དུས་ཡིན་ནའི་མར་འདུག་སྐྱོན་གྱི་ཡོད་ལབ་ནས་འོ་དེ་ཅིག་ཞུ་འདོད་བྱུང་སོང་། དེ་ནས་ད་ལྟ་བཀའ་འདྲི་གཅིག་གནང་ཡ་དེ་འདི་གསུངས་སོང་། ད་ལྟ་ད་ང་ཚོ་ཤེས་རིག་ལས་ཁུངས་ཀྱི་ཨ་ནི་མཉམ་འབྲེལ་གྱི་ཐོག་ནས་ད་ཅིག་གི་རྒྱལ་ཁབ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ང་ཚོའི་གི་ད་སློབ་ཡོན་ག་ལ་གང་འཚམ་ཅིག་ཐོབ་བསྡད་ཡོད་རེད། ད་ལྟ་ལོ་ཤས་རིང་ལ་ཡིན་པ་ཡིན་ནའི་སློབ་ཡོན་གྱི་དཔེར་ན་ ད་ལྟ་ང་ཚོ་འཛིན་གྲྭ་11 12སློབ་སྦྱོང་གནང་ག་ཕེབས་ཐུབ་པའི་གི་གོ་སྐབས་དེ་འདྲས་ཡོད། དེ་ཚོ་ཡིན་པ་ཡིན་ནའི་ང་ཚོ་སློབ་ཕྲུག་གི་གྲངས་ཚད་ར་འཕར་བསྡད་ཡོད་ར། མང་ང་ཕུལ་ཐུབ་པའི་གནས་སྟངས་ཆགས་ཡོད་ར། དེ་འདྲ་སོང་ཙང་ཅིག་གི་གང་ཅིའི་ཐོག་ནས་ང་ཚོའི་གི་སློབ་ཡོན་ཐོབ་ཡ་དང་སློབ་ཡོན་དེ་མུ་མཐུད་ཡ་ལ་ང་ཚོ་འབད་བརྩོན་དུས་རྟག་ཏུ་ཞུ་གི་ཡོད་ར། ད་འདི་སློབ་ཡོན་མུ་མཐུད་ནས་གནང་ཐུབ་ཡ་དང་མེད་འདི་ཐོབ་ཡ་ལ་ར། ཨ་ནི་གཅིག་ག་རེ་ལབ་ན་ང་ཚོའི་སློབ་ཕྲུག་འདིའི་ནང་ལ་འཛུལ་ཞུགས་གནང་མཁན་སློབ་ཕྲུག་གི་ག་རེ་ཟེར་དགོས་རེད། འདི་ནང་ལ་འདེམས་སྒྲུག་གནང་ཡ་ཞོར་བ། དེ་ཨ་ནི་དྲང་པོ་ཅིག་ཐོག་ནས་གནང་ཡོད་ལབ་ནས་ངས་དེ་སྤོབས་པ་ཆེན་པོའི་ཐོག་ནས་ཞུ་ཡས་ཡིན། ད་ལྟ་བར་དུ་ར། དེ་འདྲའི་ང་ཚོའི་ཤེས་རིག་ལས་ཁུངས་ཀྱི་ཐོག་ནས་ལྷན་ཁང་གཅིག་གི་ཐོག་ནས་དེ་ཡང་ཤེས་རིག་ལས་ཁུངས་ཀྱི་ཐོག་ནས་ར་གཅིག་གི་སློབ་ཕྲུག་ར་གཅིག་གི་ག་རེ་ཟེར་དགོས་རེད། ང་ཚོས་ཀྱི་གདམ་བྱས་ནས་བྱེད་ཡས་དང་ང་ཚོས་ཀྱི་ངོ་ཤེས་པ་དང་མེད་དེ་འདྲ་ཁྱོན་ནས་མེད་ཟེར་ནས་ངས་འདི་ངས་ག་རེ་ཟེར་དགོས་རེད། ཐག་གཅོད་བྱས་ནས་ཞུ་ཐུབ་ཀྱི་ཡོད་ཟེར་ནས་འདི་གཅིག་ཞུ་ཡས་ཡིན། གཅིག་རྣམ་པ་ཚོས་གཟིགས་པ་ཡིན་ན་ང་ཚོའི་ད་ལྟའི་གི་ཕྱི་རྒྱལ་གྱི་ཁག་ལ་སློབ་ཕྲུག་གི་འདེམས་སྒྲུག་གི་བརྒྱུད་རིམ་ནང་ལ་གཟིགས་པ་ཡིན་ན་འདེམས་སྒྲུག་ག་འདྲས་གནང་གི་འདུག་རེད་བ། དེའི་ནང་ལ་འདེམས་སྒྲུག་གནང་མཁན་ནང་ལ་ཚོགས་མི་སུ་སུ་སུ་འདུག་པས། དེ་འདྲ་གཟིགས་པ་ཡིན་ན་ཨ་ནི་ཅིག་མཁྱེན་རྟོགས་ཏེ་ག་རེ་ཟེར་འདིའི་ཐོག་ལ་མཁྱེན་རྟོགས་ཡོང་གི་རེད་བསམ་གི། དེ་འདྲ་སོང་ཙང་ང་ཚོའི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱིས་ར་དེ་འདེམས་སྒྲུག་དེ་དངོས་གནས་ཕྲུ་གུ་རང་གི་ཁོ་རང་ཚོ་གི་ཤེས་ཚད་ཁོ་རང་ཚོ་གི་འཇོན་ཐང་ར་ཁོ་རང་ཚོ་གི་དེ་ད་ག་རང་ལ་བརྟེན་ནས་ཚུད་པ་ཅིག་རེད། མ་གཞི་ང་ཚོའི་ཐོག་ནས་ག་རེ་ཟེར་ར་དེའི་བར་ལ་ཅིག་ག་རེ་ཟེར་ར་ཕར་འཐེན་ཚུར་འཐེན་འདི་བྱེད་ཤེས་པ་ཁྱོན་ནས་མེད་ཟེར་ནས་དེ་ཅིག་ཡང་ངས་གསལ་པོ་བྱས་ནས་ཞུ་ཡས་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་ཚོགས་ནས་རེད། ད་ང་ཚོ་ཟླ་ཉིན་སྲིད་སྐྱོང་གི་བྱ་དགའ་བཞེས་མཁན་སློབ་ཕྲུག་ཧ་ལས་པའི་ད་སྔ་རབས་ཀྱི་གྲངས་ཀ་བྱས་པ་ཡིན་ན་ཧ་ལས་མང་པོ་རེད་བ་བྱུང་ཡོད་རེད་བ། འདི་གའི་ལ་བསྔགས་བརྗོད་གནང་བ་དང་བཀའ་དྲིན་ཆེ་ཞུ་ཡས་ཡིན། ངས་འདི་དང་མཉམ་དུ་ཡང་འདི་བྱས་ཞུ་ན་བསམ་སོང་བ། ང་ཚོ་སྲིད་སྐྱོང་གི་བྱ་དགའ་ཐོབ་མཁན་སློབ་ཕྲུག་གི་སློབ་ཕྲུག་རུ་ཁག་ཅིག་བྱུང་ཡོད་རེད། དེ་མིན་པའི་འཛིན་གྲྭ་12ཀྱི་སློབ་མ་བྱིངས་ལ་ར་ཟླ་ཉིན་ཡིན་པ་ཡིན་ན་ང་ཚོ་བརྒྱ་ཆ་ཚང་མ་བརྒྱ་ཆ་50ཡན་འདབ་སོན་པ་རྐྱང་རེད། དེ་འདྲ་སོང་ཙང་སྤྱི་ཡོངས་ཀྱི་ཕྲུ་གུ་ཚོས་ཀྱི་སློབ་མ་ཚོས་ཀྱི་གྲུབ་འབྲས་ནི་ཧ་ལས་པའི་ཡག་པོ་གནང་ཡོད་རེད་ཟེར་ལ་ནི་འདི་ཅིག་ཚང་མ་ལ་བསྔགས་བརྗོད་ཞུ་ཡས་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་ཞིག་གིས་ད་ལྟ་ད་རྩ་བའི་བཀའ་འདྲི་འདྲ་བོ་རེད་ཤག་ད་འདི་ནང་ནས་གཅིག་ངས་འདི་གསལ་ཁ་འདྲ་བོ་ཞིག་བཏོན་ན་བསམ་སོང་། ད་ལྟ་བཀུར་འོས་འདི་སྤྱི་འཐུས་ཀྱིས་འདི་གསུངས་གནང་སོང་། དགེ་རྒན་ཚོ་གི་གསོལ་ཕོགས་དང་འབྲེལ་བའི་ཐོག་ནས་ཨ་ནི་གུང་གསེང་གི་སྐབས་ལ་ཨ་ནི་གསོལ་ཕོགས་མེད་པའི་གི་གནས་སྟངས་དེའི་སྐོར་ལ་གསུངས་སོང་། ད་ངས་འདི་ལ་ཏོག་ཙམ་ཅིག་གསལ་ཁ་ཅིག་བཏོན་ཅིང་ཞུས་པ་ཡིན་ན། དགེ་རྒན་གཏན་འཇགས་དགེ་རྒན་ཚང་མ་ཡིན་པ་ཡིན་ན་ཟླ་བ་12ཀྱི་གསོལ་ཕོགས་ཡོད་རེད། འོ་དེ་རེད། ད་ད་ལྟ་ག་རེ་ཟེར་དགོས་རེད། ཆོད་གན་ནང་ལ་ཡོད་པའི་གི་ལས་བྱེད་ཚོ་ཡིན་པ་ཡིན་ན་ད་ང་ཚོ་སམ་བྷོ་ཊའི་གི་ད་ངའི་རྒྱུས་ཆེ་ཤོས་ད་ལྟ་ཆ་ལ་སམ་བྷོ་ཊ་ཆགས་ཡོད་པ་སོང་ཙང་སམ་བྷོ་ཊའི་གི་དགེ་རྒན་ཆོད་གན་ལ་ང་ཚོས་འདུག་བཀོད་སྒྲིག་གནང་བཞག་པ་འདི་གས་ལ་ཟླ་བ་10གི་གསོལ་ཕོགས་ཕུལ་གྱི་ཡོད་རེད། ད་དགོང་མོ་ཕལ་ཆེར་འདི་གསུང་གནང་གི་ཡོད་ཀྱི་རེད། ཨ་ནི་11 12དེ་མེད་པ་སོང་ཙང་། ཡིན་ན་ཡང་ད་ལྟ་ཆོད་གན་གྱི་གསོལ་ཕོགས་ཟླ་བ་10གི་གསོལ་ཕོགས་དེ་ཡར་བསྡོམས་ཅིག་བརྒྱབ་རེད་བ། ཨ་ནི་སམ་བྷོ་ཊའི་གི་གཏན་འཇགས་ཀྱི་ལས་བྱེད་ཀྱི་གསོལ་ཕོགས་ཟླ་བ་12ཀྱི་གསོལ་ཕོགས་དེ་ཡར་བསྡོམས་པ་ཡིན་པ་ཡིན་ནའི་ད་ལྟ་ཆོད་གན་གྱི་གསོལ་ཕོགས་དེ་མང་ང་ཆགས་བསྡད་ཡོད་རེད་བསམ་ནས་དེ་འདྲ་སོང་ཙང་ཡང་འདི་ཅིག་ཞུ་ན་བསམ་སོང་། འདི་རེད། ད་ལྟ་ཏན་ཏན་རེད། ང་ཚོའི་སློབ་གྲྭ་ཁག་གི་ནང་ལ་ག་ཚོད་ཐུབ་ཐུབ་ཀྱིས་ང་ཚོའི་རྒན་ལགས་ཚོ་ལ་ཅིག་གིས་ང་རང་ཚོ་སློབ་གྲྭ་ལས་སློབ་ཕྲུག་ཚོ་ལ་ཕན་པ་རེད་བ། རྒན་ལགས་ཚོ་ལ་ཕན་པ་འདི་འདྲའི་གི་ཐོག་ནས་ཅིག་གིས་ད་སློབ་གྲྭ་འཛིན་གྲྭའི་ནང་ལ་ཟུར་ཁྲིད་གནང་དགོས་ཡ་འདི་འདྲའི་གི་ང་ཚོས་མཐུན་རྐྱེན་བསྐྲུན། འདི་འདྲའི་ལ་ང་ཚོས་མཐུན་རྐྱེན་སྦྱར་བཞག་པ་འདི་འདྲའི་མང་པོ་ཡོད་ཟེར་ནས་འོ་དེ་ཞུ་ཡ། འདི་འདྲའི་ཐོག་ནས་ང་ཚོས་ག་དུས་ཡིན་པ་ཡིན་ནའི་ག་རེ་ཟེར་དགོས་རེད། འབད་བརྩོན་ཞུས་དང་ཞུ་བཞིན་པ་ཡིན། ད་ལྟ་བཀུར་འོས་སྤྱི་འཐུས་ནས་འདི་གསུངས་སོང་། ཨ་ནི་གསོལ་ཕོགས་འདི་སྤར་ཐུབ་ཀྱི་རེད་མ་རེད་ལ་འདི་འདྲའི་ཡི་ཁས་ལེན་ཅིག་ཡོད་པ་ཡིན་ན་ཡག་པོ་འདུག་ཟེར་ནས་གསུངས་སོང་ར། ད་འདི་དེ་ག་རེ་ཟེར་དགོས་རེད། ལས་སླ་པོ་ཡོད་མ་རེད། ཁས་ལེན་ཞུ་ཡས་དེ་ར། ཡིན་ནའི་ང་ཚོས་འབད་བརྩོན་ཏན་ཏན་ཞུ་གི་ཡིན་ཟེར་ནས་འོ་དེ་ཞུ་ཡས་ཡིན། ཨ་ནི་རེད། ད་ལྟ་ང་རང་ཚོའི་ཚར་གཅིག་སློབ་གྲྭ་ཁག་ནས་ཐོན་པའི་གི་ཨ་ནི་སློབ་ཕྲུག་ག་རེ་ཟེར་དགོས་རེད། མང་པོ་ཅིག་ད་ཅིག་གི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡིན་པ་ཡིན་ནའི་སློབ་སྦྱོང་ཐོན་བྱས་ནས་གཟེངས་སུ་ཐོན་པའི་གྲུབ་འབྲས་ལོན་བསྡད་པ་ར། འཛམ་གླིང་རྒྱལ་ཁབ་གཞན་གྱི་སློབ་ཕྲུག་དང་ཅིག་དཔུང་པ་འདྲ་མཉམ་བྱས་ནས་ཕེབས་ཐུབ་ཡས་མེད་དེ་འདྲའི་གི་གཟེངས་སུ་ཐོན་པའི་གི་ག་རེ་ཟེར་དགོས་རེད། ཕྱག་ལས་དང་སློབ་སྦྱོང་དེ་འདྲ་མང་པོ་གནང་ཡོད་རེད། དེ་གའི་ཚང་མ་ལ་བསྔགས་བརྗོད་གནང་བར་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་ཞིག་ནས་ད་ལྟ་ང་ཚོ་ད་ ཏོག་དབྱིབས་གཉན་རིམས་19་འདི་གི་སྐབས་ལ་ཨ་ནི་ཕ་མ་དང་དགེ་རྒན་ཚོའི་ངོས་ནས་དངོས་གནས་ཧ་ལས་པའི་གི་འགན་འཁུར་ཐུགས་ཁུར་ཆེན་པོ་བཞེས་པའི་ཐོག་ནས་ཕྲུ་གུའི་ཤེས་ཡོན་ལ་རམ་འདེགས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུས་པ་དེ་ལ་ངས་ཡང་ཡང་བསྐྱར་ཐུགས་རྗེ་ཆེ་ཟེར་ཞུ་ཡས་ཡིན། དེ་ནས་ད་ལྟ་འདི་གསུངས་སོང་། ད་ལྟ་ང་ཚོ་ཁ་སང་ད་སློབ་གྲྭ་འཛིན་གྲྭ་ཚོགས་ཐུབ་ཡོད་མ་རེད། འཛིན་གྲྭ་ཚོགས་མ་ཐུབ་པའི་སྐབས་ལ་ཨ་ནི་ཡིན་ན་ཡང་ད་སློབ་གྲྭ་ཁག་ནས་ཨ་ནི་ཕྲུ་གུའི་གི་ཕ་མའི་རྩ་ནས་ད་སློབ་དོད་ནམ་རྒྱུན་ཕུལ་བཞིན་པ་དེ་གའི་སློབ་དོད་དེ་གའི་ཡར་བསྡུས་གནང་པ་དེ་སྐོར་ལ་རེད་ཤག་སློབ་དེབ་ཁ་ཤས་ནང་ལ་ཆག་ཡང་བཏང་པ་དེ་འདྲའི་བྱུང་ཤག་ང་ཚོ་སམ་བྷོ་ཊ་འདྲ་བོ་ཆ་བཞག་པ་ཡིན་ན་དེའི་ཐོག་ལ་སློབ་དོད་ཕུལ་ཡས་ཀྱི་དེའི་ནང་ལ་ད་ངས་ད་ལྟ་གསལ་པོ་གསལ་གསལ་དེ་འདི་ལྟར་དྲན་གྱི་མི་འདུག་དེ་ཡིན་ན་ཡང་གལ་སྲིད་སློབ་དོད་ཕུལ་མ་ཐུབ་པ་ཡིན་ན་རེད་བ། ཕུལ་མ་ཐུབ་པའི་དེ་འདྲའི་གི་དཀའ་ངལ་ཡོད་པ་ཡིན་ན་ཡང་ང་ཚོ་ཏན་ཏན་ཞུས་པ་ཡིན་ན་ང་ཚོ་དགོངས་བཞེས་གནང་གི་རེད་ལབ་ནས་འོ་དེ་གཅིག་ཞུ་ཡས་ཡིན། གཅིག་རེད། ད་དེ་ནས་ད་ལྟ་སློབ་གྲྭ་ཡོད་མ་རེད་དེ་འཛིན་གྲྭ་ཁྲིད་ཡོད་མ་རེད་རེད་བ། ཡིན་ན་ཡང་དངོས་སུ་ད་འཛིན་གྲྭ་ཁྲིད་ཡོད་མ་རེད། ཡིན་ན་ཡང་དགེ་རྒན་ཚོ་ལ་གསོལ་ཕོགས་མུ་མཐུད་ནས་ཕུལ་བསྡད་ཡོད་རེད། རེད་བ། དེ་འདྲ་སོང་ཙང་ང་ཚོའི་སློབ་གྲྭའི་གི་སློབ་ཕྲུག་གི་སློབ་ཡོན་དང་དེ་འདྲའི་གི་དོད་དེ་འདྲ་མང་པོ་ཅིག་ནས་དགེ་རྒན་གྱི་ག་རེ་ཟེར་དགོས་རེད། གསོལ་ཕོགས་ཀྱི་དེ་འདྲའི་མང་པོ་ཅིག་འགྲོ་སོང་གཏོང་གི་ཡོད་པ་སོང་ཙང་དེ་འདྲའི་ཅིག་གི་གནས་སྟངས་ཀྱི་འོག་ལ་ནི་ག་རེ་ཟེར་དགོས་རེད། བསྡུས་བཞག་པ་ཅིག་རེད་ཤག་དེ་ནི་ཡང་ཅིག་གི་ད་ལྟ་གོང་དུ་ཞུས་པ་ནང་བཞིན་སློབ་དེབ་ཁ་ཤས་ནས་ཆག་ཡང་བཏང་གནང་ཡ་དང་ཡང་ཅིག་དཀའ་ངལ་དངོས་སུ་དཀའ་ངལ་ཡོད་པ་ཡིན་ན་ནི་ཡང་དེ་ཞུ་གཏུག་གནང་ཡ་ཅིག་ཡ་ཅིག་ཞུས་པ་ཡིན་ན་ང་ཚོ་དགོངས་བཞེས་ཏན་ཏན་གནང་གི་རེད་ལབ་ནི་དེ་ཅིག་ཞུ་ཡས་ཡིན། དེ་ནས་ད་ལྟ་སྦེལ་ཀོབ་ཀྱི་ལུགས་བསམ་གྱི་ནང་ལ་ཨ་ནི་ང་ཚོ་སློབ་གྲྭ་གཞི་རིམ་འོག་མའི་སློབ་གྲྭ་ཁག་གསུམ་གྱི་ནང་ལ་ཨ་ནི་མཐུན་རྐྱེན་སྦྱོར་སྤྲོད་དང་དེ་འདྲས་ཀྱི་ཐོག་ནས་ཧེ་བག་ཆེན་པོ་འདུག་ཟེར་འདི་ག་འདྲས་རེད་པས་ཟེར་ནས་གསུངས་སོང་། ད་གཅིག་ང་ཚོ་ད་ལྟ་ང་ཚོ་ཤེས་རིག་ལས་ཁུངས་ཀྱི་གཅིག་དགོངས་པ་གཅིག་ག་རེ་བཞེས་ཀྱི་ཡོད་རེད་ཞུས་པ་ཡིན་ན་རེད་བ། ད་ང་ཚོ་སློབ་སྡེ་ཁག་ཡིན་པ་ཡིན་ནའི་རེད། ད་ག་པ་ཡིན་པ་ཡིན་ནའི་ར་ང་ཚོ་སློབ་གྲྭ་ད་རྒྱུན་གནས་མཇུག་མ་ད་ང་ཚོ་མཁོ་བསྡུ་བྱེད་དགོས་རེད་ར། ཟླ་སྒྲིལ་བཏང་དགོས་རེད་གསུང་གི་ཡོད་རེད་བ། གསུང་དུས་ཙམ་ད་ང་ཚོ་ག་པ་ལ་ཨ་ནི་དེ་མུ་མཐུད་ནས་གནས་ཀྱི་ཨ་ནི་རེ་བ་ཆེ་འདུག་བས་རེད་བ། ཨ་ནི་ག་པ་ལ་ད་ག་ལེ་ག་ལེ་ང་ཚོ་མ་ཅིག་མཁོ་བསྡུ་གནང་དགོས་རེད། དེ་འདྲའི་ཅིག་དགོངས་པ་ཅིག་བཞེས་པའི་ཐོག་ནས་མཐུན་འགྱུར་སྦྱོར་སྤྲོད་གནང་ཡས་དེ་གནང་མེད་ན་བསམ་པའི་ད་ངས་ཚོད་དཔག་བྱེད་ཀྱི་ཡོད། ནམ་རྒྱུན་ང་ཚོ་བཀའ་མོལ་ད་ག་རང་ཞུ་གི་ཡོད་རེད་རེད་བ། ང་ཚོ་ད་ག་པ་སློབ་གྲྭ་ག་པ་ཡོད་པ་དེ་ང་ཚོ་ད་རྒྱུན་གནས་ཐུབ་ཀྱི་རེད་རེད་བ། གནས་སྟངས་ཆགས་ཀྱི་རེད་བ། འདི་ལ་ང་ཚོ་མཐུན་རྐྱེན་མང་ང་སྦྱར་ཡས་དེ་ག་རེ་ཟེར་དགོས་རེད། རྒྱུ་མཚན་ལྡན་པ་རེད་ཤག་ལབ་ནས་ད་ཅིག་གནས་མ་ཐུབ་ཡས་ཀྱི་སློབ་གྲྭ་འདྲ་བོ་ཅིག་མ་འདི་ལ་ང་ཚོ་འགྲོ་སོང་མང་པོ་ཞིག་བཏང་བསྡད་པ་ཡིན་ན་ར་ཅིག་ཁ་ཚ་དགོས་གཏུགས་ཀྱི་འགྲོ་སོང་བཏང་དགོས་ཡ་དེ་ཡིན་པ་བྱས་ར། དེ་མ་ཡིན་པའི་ཡང་ཅིག་ཞེ་པོ་ཅིག་འགྲོ་སོང་དེ་བཏང་བསྡད་པ་ཡིན་ན་གཞུག་མ་སློབ་གྲྭ་དེ་མ་གནས་པའི་དུས་ཚོད་ཆགས་སོང་ན་ཨ་ནི་ད་ཅིག་ཡང་ག་རེ་ཟེར་དགོས་རེད། འགྲོ་སོང་ཚང་མ་ཆུད་ཟོས་སུ་འགྲོ་གི་རེད་བ། དེ་འདྲའི་ཅིག་དགོངས་པ་བཞེས་པའི་ཐོག་ནས་མེད་ན་བསམ་པའི་གི་ཚོད་དཔག་ཡིན། ངས་དེའི་རྗེས་ལ་རྩད་གཅོད་བཏང་ཆོག་ལགས་སོ། ཐུགས་རྗེ་ཆེ། སྤྱི་འཐུས་ཟམ་གདོང་བྱམས་པ་ཚེ་རིང་མཆོག་ཚོགས་གཙོ་མཆོག་འབོད་སྐུལ་གཅིག་དང་འབོད་སྐུལ་དང་བསམ་འཆར་གཅིག་ཨ་ནི་འདི་ནས་བཀའ་འདྲི་ཞུ་བའི་དོན་ཚན་གཅིག་ཡོད། ཡུ་རོབ་ཁུལ་ལ་བོད་པ་22000་ཙམ་ཅིག་གནས་སྡོད་གནང་གི་ཡོད་རེད། དེའི་ནང་ལོགས་ནས་ད་ཡུ་རོབ་ནང་ལུང་པ་མང་པོ་ཡོད་པའི་ནང་ནས་ལུང་པ་14འི་ནང་ལ་ཡ་ད་ལྟ་22000་དེ་གས་དེ་ཁྲམ་བསྡད་ཡོད་དུས། ལུང་པ་14འི་ནང་ནས་ད་རྒྱལ་ཁབ་ཁ་ཤས་ཅིག་ནང་ལ་ཡང་བོད་རིགས་ཤུགས་ཆེན་པོ་གཏན་སྡོད་གནང་ནས་བཞུགས་ཡོད་རེད། སོང་ཙང་འདི་འདྲའི་ནང་ལ་ཡ་བོད་ཡིག་སློབ་གྲྭ་ཡང་ན་བདུན་ཕྲག་དཀྱིལ་ལ་དང་ཕལ་ཆེར་གྱི་གཟའ་མཇུག་ལ་ཡ་བོད་སློབ་གྲྭ་ཚུགས་གནང་གི་ཡོད་རེད། སོང་ཙང་ད་འདི་ཁ་སང་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ནས་གཞན་བརྟེན་མིན་པ་རང་ཁ་རང་གསོ་གསུངས་པ་ནང་བཞིན་བྱས་ཟེར་ད་དོན་གཅོད་རྣམ་པའི་གི་ལམ་སྟོན་རེད། བོད་རིགས་ཚོགས་པའི་གི་མཛད་གཙོ་རྣམ་པ་རེད། དེ་ནང་བཞིན་བོད་ཡིག་སློབ་གྲྭའི་དགེ་རྒན། བོད་ཡིག་སློབ་གྲྭའི་གཞས་ཀྱི་དགེ་རྒན། ཕ་མ་རྣམ་པའི་གི་གང་ཡོང་ཅི་ཡོང་གང་ཐུབ་ཅི་ཐུབ་ཨ་ནི་གཞོན་སྐྱེས་འཚར་ལོངས་བྱེད་པ་ལ་ཡ་བོད་ཀྱི་སྐད་ཡིག་བསླབ་ཡ་དང་རིག་གཞུང་གི་ཡར་རྒྱས་ཟློས་གར་གྱི་ཐོག་ལ་ཡ་འབད་བརྩོན་འདུག་སེ་གནང་དང་གནང་བཞིན་པ་རེད། སོང་ཙང་ཚང་མ་ལོར་ཐུགས་རྗེ་ཆེ་ཞུ་ཡ་དང་། ངས་འདི་ནས་འབོད་སྐུལ་ཞུ་ཡ་འདི་ཤེས་རིག་བཀའ་བློན་གྱི་ཐོག་ནས་ཨ་ནི་ཕ་ནས་ཕ་སློབ་དེབ་ཀྱི་ཕྱག་ལས་ཡིན་ནའི་རེད། དགེ་རྒན་གྱི་ཟབ་སྦྱོང་ཡིན་པ་ཡིན་ནའི་རེད། ཨ་ནི་བོད་ཡིག་སློབ་གྲྭའི་འགན་འཛིན་རྣམ་པ་ལ་ཡ་ཟབ་སྦྱོང་ལ་སོགས་པའི་གི་ཨ་ནི་མཐུན་འགྱུར་རོགས་རམ་ཨ་ནི་ག་རེ་ཕ་ནས་ཚུར་འབོད་སྐུལ་ཞུས་པ་ཡིན་ནའི་དེའི་ཐོག་ལ་ཡ་ཨ་ནི་མ་འོངས་པ་ལ་ཡ་ རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་གཅིག་དེ་ཡིན། ད་དེ་ནས་དོན་ཚན་གཉིས་པ་དེ། ང་ཚོ་བོད་རིགས་གཞོན་སྐྱེས་འཚར་ལོངས་བྱེད་བཞིན་པའི་གི་སློབ་དེབ་ཀྱི་ནང་ལོགས་ལ་ཡ། གཞས་སྙན་པོ་ཡོད་པ། གཞས་ཚིག་ཕུན་སུམ་ཚོགས་པོ་ཡོད་པ། དེ་འདྲས་ཀྱི་སློབ་ཚན་ནང་ལ་ཡ་བཅུག་ཐུབ་པ་ཡིན་ན། སྤུ་གུ་རང་ལ་མི་རིགས་ཀྱི་ལ་རྒྱ་སྤེལ་ཡ་རེད། སྤུ་གུ་རང་ལ་ཨ་ནི་དུས་ཚོད་སྟོང་པ་ཡོད་པའི་སྐབས་ལ་ཉན་ནས་ཨ་ནི་གཞས་སྙན་པོ་ཉན་ཡ་ཡོད་པ་དང་མཉམ་དུ་གཞས་ཚིག་གི་ཐོག་ནས་ཨ་ནི་བོད་མི་རིགས་ལ་བརྩེ་ཞེན་སྐྱེ་ཡ་གི་གནད་དོན་ཁ་ཤས་ཅིག་རང་འདུག་འདི་གས་འདི་ཨ་ནི་མ་འོངས་སློབ་ཚན་ནང་ལ་དེང་དུས་དང་མཉམ་དུ་ཨ་ནི་བོད་མི་རིགས་ལ་ཤ་ཚ་ཞེན་ཁོག་གི་ཐོག་ལ་ཁེ་ཕན་ཆེན་པོ་ཅིག་མཐོང་སོང་། འདི་གས་འདི་ཡག་ཅིག་བཅུག་ཐབས་གནང་རོགས་གནང་ཞུ་ཡ་ཡིན། ད་དེ་ནས་མཐའ་མ་ད་ལྟ་བཀའ་འདྲི་ཞུ་ཡ་འདི། ང་ཚོ་སློབ་ཕྲུག་མང་པོ་ཞིག་འཛིན་གྲྭ་12་ཐོན་བྱས་མཐོ་རིམ་སློབ་གྲྭ་ནང་ལ་ཡ་འཛུལ་གནང་གི་ཡོད་རེད། སོང་ཙང་ང་ནུབ་ཕྱོགས་ལུང་པའི་ནང་ནས་ལྟ་སྟངས་ཅིག་ལ་བལྟས་པའི་སྐབས་ལ་ཡ། སྲིད་འཛིན་ཨོ་བྷ་མ་གི་སྐབས་ལ་ཡ་སྨན་པ་16་བྱུང་ཤག་སྒེར་རང་གི། འདིའི་ནང་ལོགས་ནས་སྨན་པ་12་རྒྱ་གར་བ་རེད་ཅེས་ཟེར་ད། སྐད་གྲགས་ཡོད་པ་དེ་རྒྱ་གར་གྱི་སྨན་པའི་གི་སློབ་སྦྱོང་ཐོན་པ་དེ་འདྲའི་གཅིག་འདུག་དེ་ནང་བཞིན་ད་ཀམ་པུ་ཊར་རང་གི་ཐོག་ལ་ཡ་རྒྱ་གར་རྒྱལ་ཡོངས་ཡིན་པ་མ་ཚད་ཕྱི་རྒྱལ་ལུང་པའི་ནང་ལ་ཡ་ཀམ་པུ་ཊར་ཐོག་ནས་ཆེད་དུ་མངགས་ནས་མི་གཡར་བྱས་མི་ལག་སྒྲིལ་བྱས་ཕྱག་ལས་གནང་མཁན་ཡོང་གི་འདུག་སོང་ཙང་མའི་ཀོ་རོ་སོཕ་རེད། དཔལ་ལྡན་ཚོགས་གཙོ་མཆོག་གུ་གལ་རེད། དེ་འདྲས་ཀྱི་ཨ་ནི་ནང་ལོགས་ལ་ཡ་རྒྱ་གར་དེ་སྐད་གྲགས་ཆེན་པོ་ཞིག་རང་རེད་ཤག་སོང་ཙང་ངས་ད་ལྟ་ཀོ་ལེཇ་ནང་འགྲོ་མཁན་ང་རང་ཚོ་བོད་རིགས་ནང་ནས་རྒྱ་གར་རྒྱལ་ཡོངས་ཀྱི་IIT་དང་NIT་ལ་སོགས་པའི་གི་ད་སྙན་གྲགས་ཅན་གྱི་ཀམ་པུ་ཊར་སློབ་སྦྱོང་གནང་སའི་ནང་ལོགས་ལ་ང་རང་ཚོ་བོད་རིགས་ཚུད་པ་དེ་འདྲའི་བྱུང་ཡོད་ན་མེད་ན། འདིའི་ཐོག་ལ་ཡང་ང་ཚོས་འབད་བརྩོན་ཅིག་གནང་ཐུབ་ཀྱི་ཡོད་ན་མེད་ན་ཟེར་འདི་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་རྩེ་ནས་ཚང་དོན་གྲུབ་བཀྲ་ཤིས་མཆོག་ཤེས་རིག་གི་རྩིས་འགོ་དང་འབྲེལ་ནས་དམིགས་བསལ་དྲི་བ་ཞུ་ཡ་མེད། སོ་སོ་ཚོད་དཔག་འཆར་གཞི་ཚོགས་ཆུང་གི་ནང་ལ་ཡོད་དུས་གང་ལ་གང་འཚམ་ཅིག་ལྟ་རྒྱུ་བྱུང་སོང་། ཨ་ནི་ད་ལས་དོན་སྒང་ནས་སྤྱིར་བཏང་ཞུ་ཡ་མང་པོ་ཅིག་ཡོད་དེ། ད་བཀའ་ཤག་འཁྱོལ་ཡ་ལ་ཟླ་བ་ཁ་ཤས་མ་ཤས་ཡོད་མ་རེད། དེ་དུས་སྒང་ལ་དམིགས་བསལ་ཅིག་ཞུས་ན་ད་ག་འདྲ་ཅིག་ན་བསམ་སོང་། ཨ་ནི་ཞུ་ཡ་གཅིག་ལ་ད་འདས་པའི་ལོ་གཅིག་ལ་ཏོག་དབྱིབས་ནད་ཚ་གི་རྐྱེན་པས་འཛམ་གླིང་ཡོངས་སྒོ་བརྒྱབ་རེད། ད་ཡིན་ན་ང་ཚོའི་སློབ་གྲྭ་ཁག་གི་གྲུབ་འབྲས་གང་ལ་གང་འཚམ་ཡག་པོ་ཅིག་བྱུང་ཡོད་རེད། ད་དེ་ལ་མ་སུ་རི་བོད་ཁྱིམ་གཙོ་བོར་བྱས་ནས་ནི་སློབ་གྲྭ་ས་གནས་ཁག་གི་ཕྱག་ལས་གནང་མཁན་དང་དགེ་ལགས་རྣམ་པ་དེ་ཚོ་ཚང་མ་ལོ་ལ་བསྔགས་བརྗོད་ཅིག་ཞུ་ཡ་ཡིན། ཅི་འདོད་བྱུང་སོང་། དེ་ནས་དོན་དག་ཆུང་ཆུང་ཅིག་ཞུ་ཡ་ཡོད། ད་ལྟ་ང་ཚོའི་དཔེ་སྟོན་སློབ་གྲྭ། དཔེ་སྟོན་སློབ་གྲྭ་སྤྱིར་བཏང་འཛིན་གྲྭ་ད་སྔོན་འགྲོ་ཡིན་ན་རེད། འཛིན་གྲྭ་བཞི་པ་བར་དུ་དབྱིན་ཇི་ཁྲིད་ཀྱི་ཡོད་མ་རེད། འཛིན་གྲྭ་བཞི་པ་ཁ་ཐུག་ལ་ད་གཞི་ནས་ཕྲུ་གུ་དེ་ཚོ་ལ་ད་དབྱིན་ཇི་འགོ་འཛུགས་ཀྱི་ཡོད་རེད། དེ་དུས་སྒང་ལ་ད་ལྟ་བར་དུ་བཙན་བྱོལ་བོད་མིའི་སློབ་གྲྭ་མང་པོ་ཟིག་ལ་ཕྲུ་གུ་ཉུང་རུ་འགྲོ་གི་ཡོད་རེད། དེ་ཡིན་ན་དཔེ་སྟོན་སློབ་གྲྭ་ལ་ཕྲུ་གུ་ལོ་ནས་ལོ་དེ་མང་རུ་འགྲོ་གི་ཡོད་རེད། དེ་གི་རེ་བ་དང་དམིགས་ཡུལ་གཙོ་བོ་དེ་ད་ཅིག་བོད་ཡིག་བོད་སྐད་བོད་ཀྱི་རིག་གཞུང་དེ་ད་ཤེས་ཡོན་སྲིད་བྱུས་གཙོ་བོ་བྱས་ནས་ཅིག་དཔེ་སྟོན་ཡག་གི་ཅིག་ཤེས་ཡོན་ཅིག་ལག་བསྟར་བྱེད་དགོས་དུས་སྒང་ལ་དེ་ལ་རེ་བ་རྒྱག་གི་ཡོད་རེད། ཡིན་པ་ཡིན་ན་ད་འཛིན་གྲྭ་བཞི་པ་སླེབས་ནས་ཕ་མ་མང་པོ་ཟིག་དེའི་ཟིག་བློ་འཚབ་ཡོང་གི་ཡོད་རེད། ད་འཛིན་གྲྭ་བཞི་པ་ནས་གཞི་ནས་དབྱིན་ཇི་ཁྲིད་དགོས་དུས་སྒང་ལ་ད་འཛིན་གྲྭ་བཞི་པ་ནས་ད་གཞི་ནས་དབྱིན་ཇིའི་སྒང་ལ་ཤུགས་ཅིག་རྒྱག་དགོས་བསམ་ནས་སློབ་གྲྭ་ཡིན་ན་རེད། ཕྲུ་གུ་གི་ནང་མི་དེ་ཚོ་ཡིན་ན་རེད། དེའི་རེ་བ་དེ་ཡོད་རེད། ཡིན་པ་ཡིན་ན་ད་ལོ་འཛིན་གྲྭ་བཞི་པ་གི་ནང་ལ་དབྱིན་ཇི་དགེ་ལགས་མི་འདུག་ད་དེ་ལ་ཕ་མ་མང་པོ་ཅིག་སེམས་འཚབ་བྱེད་ཀྱི་འདུག་ད་ད་ལྟ་བར་དུ་དབྱིན་ཇི་ཁྲིད་ཡོད་མ་རེད། ད་ལྟ་འགོ་ཅིག་འཛུགས་དུས་སྐབས་ཐུག་ལ་དབྱིན་ཇི་དགེ་ལགས་མི་འདུག་ལབ་ནས། དེ་ནས་ངས་གོ་སྟངས་བྱས་ན་ཕྲུ་གུ་ཁ་ཤས་ཐོན་ནས་སློབ་གྲྭ་གཞན་པ་ལ་བཅུག་ཡག་གི་དེ་འདྲ་གི་གནས་སྟངས་བྱུང་ཤག་ད་གནད་དོན་དེ་གཅིག་པོ་ཡིན་ན་མིན་ན་མི་ཤེས། ད་ཁ་ཤས་ལ་དེ་རེད་ཤག་དེ་གི་སེམས་ཚོར་དེ་ཆེན་པོ་བྱས་སོང་། དེ་དུས་སྒང་ལ་ཨ་ནི་ད་དེ་གི་དེ་ད་ལྟ་ད་ཟླ་བ་གཅིག་འགྲོ་བསྡད་ཡོད་རེད། དེ་ད་ལྟ་ཡོད་རེད་ཡོད་མ་རེད། ཉེ་ཆར་སྤྱི་ཟླ་3་པ་འགོ་བཙུགས་དུས་སྒང་ལ་མི་འདུག་ད་ད་ལྟ་ཡོད་རེད་ཡོད་མ་རེད། མེད་པ་ཡིན་ན་འཕྲལ་དུ་བསྐོ་བཞག་བྱེད་དགོས་ཡ། གང་མགྱོགས་མགྱོགས། ཨ་ནི་བྱས་པ་ཡིན་ན་བྱས་པ་ཙམ་མ་ཡིན་པ་ཡག་པོ་ཅིག་ད་གཞི་ནས་འགོ་འཛུགས་ཀྱི་ཡོད་ར། འཛིན་གྲྭ་བཞི་པ་ནས་འགོ་འཛུགས་དུས་སྒང་ལ་དབྱིན་ཇི་དགེ་ལགས་ཡག་པོ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ དཔེ་སྟོན་སློབ་གྲྭ་གི་དཔེ་དེ་མདུན་ལམ་དང་ཁོང་གི་མིང་དང་དེ་ཚོ་ལ་འབྲེལ་བ་ཅིག་ཆེན་པོ་ཆགས་ཀྱི་འདུག་ཟེར་བ་དེ་ཞིག་གི་ཐུགས་རྗེ་ཆེ། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་སྐད་ཆ་ཚིག་ཁ་ཤས་ཤིག་ཞུ་ཡ་ཡིན། དེ་ནས་ད་དང་པོ་དེ་ལ་ཞུ་ཡ་ལ། ད་ང་ཚོ་འདས་པའི་ལོ་འདིའི་ནང་ལོགས་ལ་སྤྱི་ཡོངས་ནས་སློབ་གྲྭ་ཁག་གི་ཡིག་ཚད་ཀྱི་གྲུབ་འབྲས་དེ་ཧ་ལས་པ་ཡག་པོ་ཞིག་བྱུང་ཡོད་ས་རེད། སྤྱིར་བཏང་ང་ཚོ་སློབ་སྦྱོང་གི་གནས་ཚད་དེ་ཨང་གྲངས་གཅིག་པོ་གི་ཐོག་ནས་ཚད་འཇལ་ཐུབ་ཡ་ཅིག་མ་རེད་དེ། ད་ཡིན་ན་ཡང་དེང་དུས་འགྲོ་སྟངས་ཆ་ནས་བྱས་པ་ཡིན་ན་ཏན་ཏན་འདི་ཚོ་ལ་ཡང་ཁོ་ལེགས་པའི་ཆ་ཅིག་རེད་བསམ་གྱི་འདུག་དེ་ནས་འདི་དང་མཉམ་དུ་མ་སུ་རི་སློབ་གྲྭ་གི་ནང་ལོགས་ལ་ད་འདི་གྲུབ་འབྲས་མང་ཤོས་ལེན་མཁན་དེ་བྱུང་ཡོད་ས་རེད། བྱས་ཙང་འདི་བྱེད་དུས་མ་སུ་རི་སློབ་གྲྭ་ཆ་མཚོན་པ་ཡིན་ན་ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཤེས་ཡོན་ཐོག་ནས་སྲི་ཞུ་ཆེན་པོ་སྒྲུབ་མཁན་གྱི་ཤེས་ཡོན་གྱི་སྡེ་ཁག་ཆེན་པོ་ཅིག་ཆགས་ཡོད་རེད། བྱས་ཙང་འདི་བྱེད་དུས་དེ་རིང་གོ་སྐབས་འདི་བརྒྱུད་བྱས་ནས་དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་གཅིག་དེ་ཡིན། དེ་ནས་དོན་དག་གཉིས་པ་དེ། ད་ང་ཚོ་ཤེས་རིག་ལས་ཁུངས་ཀྱི་ལོ་རྟག་པ་ནམ་རྒྱུན་ཡིན་ན་ཅིག་རིགས་ལམ་འདུ་འཛོམས་མཚོན་པའི་ཟབ་སྦྱོང་མཚོན་པ་འདུ་འཛོམས་མང་པོ་ཞིག་བྱས་བྱས་ནས་དེ་འདྲ་གནང་བསྡད་ཀྱི་ཡོད་རེད། དེ་ནས་འདས་པའི་ལོ་གཅིག་གི་རིང་ལ་ཡ། འདས་པའི་ལོ་གི་ནང་ལོགས་ལ་ད་རིགས་ལམ་འདུ་འཛོམས་དང་ཟབ་སྦྱོང་འདི་འདྲ་གནང་ཡག་གི་གོ་སྐབས་ཀྱི་མང་ཆེ་དྲ་ཐོག་ནས་རེད་མ་གཏོགས་དངོས་སུ་འདུ་འཛོམས་བྱུང་ཡག་གི་གོ་སྐབས་ཀྱི་བྱུང་ཡོད་མ་རེད། བྱས་ཙང་འདི་བྱེད་དུས་ཤེས་ཡོན་གྱི་འདས་པའི་ལོ་གི་ནང་ལོགས་ལ་འགྲོ་སོང་ཐོག་ལ་འཕར་ཆ་འདྲ་བོ་གང་བྱུང་ཡོད་རེད་པས་ཟེར་ནས་འདི་བཀའ་འདྲི་ཅིག་ཞུ་ཡ་ཡིན། དེ་ནས་དོན་དག་གཉིས་པ་དེ། ཤེས་རིག་ལས་ཁུངས་ཀྱི་སྤྱི་ཡོངས་ནས་བྱས་ནས་ད་ལྟའི་བར་དུ་ལ་ཤེས་ཡོན་ཐོག་འགན་ཁུར་ཆེན་པོ་བྱས། ཨ་ནི་ཤུགས་ཆེན་པོ་བརྒྱབ་བྱས་ནས་འགྲོ་སོང་གི་ཐོག་ལ་ཡིན་ན་རེད། གང་ཅི་ཧ་ལས་པ་གི་མང་པོ་ཞིག་ཅིག་གནང་བསྡད་ཡོད་རེད། ཡིན་ན་ཡང་ད་ང་ཚོ་ཡག་པ་དེ་ཡག་པ་བཟང་བ་དེ་བཟང་བ་རང་རེད་དེ། ཡིན་ན་ཡང་ཞན་ཆ་གི་ཕྱོགས་ཟེར་ན་མི་འདུག་ད་དུང་མ་འདང་ཆ་ཁ་ཤས་ཅིག་ཞུས་པ་ཡིན་ན་ང་ཚོ་ཤེས་ཡོན་གྱི་སློབ་གསོ་འདི་གི་ཏན་ཏན་གྱི་ད་དུང་ཡིན་ན་ཡང་ཐུགས་ཕན་གསོ་བ་ཅིག་འདང་གི་ཡོད་ས་མ་རེད་བསམ་བསམ་འདྲ་བོ་ཅིག་སྐྱབས་མགོན་རིན་པོ་ཆེ་དགོངས་བཞེད་ནང་བཞིན། སྐྱབས་མགོན་རིན་པོ་ཆེ་བཀའ་སློབ་ལམ་སྟོན་གནང་བ་ནང་བཞིན་ཅིག་ང་ཚོ་གི་ཅིག་འཆར་གཞི་འདི་ཅིག་ག་ཚོད་ཅིག་འགྲུབ་ཐུབ་ཡོད་ན་བསམ་པ་འདྲ་བོ་ཅིག་ཚོར་གྱི་འདུག་དཔེར་ན་ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཡུ་ཊུབ་གི་དེ་འདྲ་གནས་འཕྲིན་འདི་འདྲ་བརྒྱུད་གཏམ་བརྗོད་ཀྱི་ཟློས་གར་འདི་འདྲ་ཐུང་ཐུང་གི་བརྒྱུད་བསྟན་བསྡད་དུས་ཙམ་པ་ལ། ང་ཚོ་གི་ད་ཟློས་གར་གཏམ་བརྗོད་འདི་འདྲ་འཁྲབ་བསྡད་དུས་ཙམ་པ་ལ་ངས་གཏམ་བརྗོད་འཁྲབ་མཁན་དང་གཏམ་བརྗོད་འཁྲབ་ནས་འདི་ཚོ་རོགས་པ་བྱེད་མཁན་འདི་ཚོ་ངས་སྐྱོན་བརྗོད་གང་ཡང་བྱེད་ཀྱི་མེད། ཡིན་ནའང་འདི་གི་བརྗོད་དོན་དེ་ལྟ་དུས་ཙམ་པ་ལ། འདི་ཚོ་འཁྲབ་ཡོང་དུས་ཙམ་པ་ལ་སྤུ་གུ་གཅིག་སློབ་གྲྭ་འགྲོ། སློབ་གྲྭ་ལ་ཁུངས་མ་འཁྱོལ། སློབ་གྲྭ་ནང་ནས་ཐ་མག་ནག་པོ་འཐེན། དགེ་རྒན་ལ་འཁྲུག་པ་བརྒྱབ། དེ་ནས་མར་ལོག་ཡོང་ནས་ནང་ལ་ཕ་མ་རྩ་ལ་ཕན་མ་ཐོགས། མ་སྡུག་རུས་ངན་ཚད་ཆ་ནས་ཐང་བུ་རེ་སྤྱི་ཚོགས་ནང་ལོགས་ཡིན་ན་ཡང་ཨ་ནི་འགན་འཁུར་མ་ཐུབ་པ་གི་འདི་འདྲ་གི་དཔེ་མི་ཚེ་གི་རྦད་དེ་འགྲོ་ལམ་འདྲ་འགྲོ་སྟངས་འདྲ་བོ་ཁྱོན་ནས་མེད་མཁན་གི་འདི་འདྲ་གི་ད་གཏམ་རྒྱུད་འདི་འདྲ་འཁྲབ་ཡག་གི་འདིར་གནས་འཕྲིན་འདི་འདྲ་མཇལ་སོང་། ད་འདི་ང་ཚོ་སྤྱི་ཚོགས་ནང་ལ་འདི་འདྲ་ཅིག་ཡོད་རེད་དམ་མ་རེད་ཟེར་ང་ཚོ་ཆར་པ་བཅག་བྱས་ནས་ང་ཚོ་རྩོད་པ་རྩོད་དགོས་ན་ད་ང་ཚོ་དཀའ་ལས་ཁག་པོ་རེད་དེ། འདི་གི་འདི་འདྲ་གི་སློབ་གསོ་འདི་ང་ཚོ་ག་རེ་བྱེད་དགོས་འདུག་ཟེར་ན། ཕྱོགས་གཅིག་ནས་ང་ཚོ་སློབ་གྲྭ་ལ་ད་ལྟ་བར་དུ་བཙན་བྱོལ་ནང་ཡོད་མཁན་གྱི་ཤེས་ཡོན་གྱི་སློབ་གསོ་ལྟེ་གནས་སློབ་གྲྭ་ཁག་འདི་ཚོ་ལ་ཡང་ཟུར་ཟ་འདྲ་བོ་དང་། མིག་དཔེ་ངན་པ་ཅིག་བསྟན་གྱི་འདུག་བསམ་གྱི་འདུག་ད་དུ་ད་ཁོ་ཚོ་གི་སློབ་གྲྭ་འདི་ཚོ་ཐོན་ཡོང་རྒྱུ་མི་འདི་ཚོ་འདི་ཚོ་རེད། འདི་འདྲ་འདི་འདྲ་བྱེད་ཀྱི་འདུག་ད་ཁོ་རང་ཚོ་འཁྲབ་སྟོན་འདི་བྱེད་ཀྱི་འདུག་འདི་འདྲ་འདི་འདྲ་ཡོད་ཟེར་དཔེ་བསྟན་ཡ་གཅིག་བྱས། ཕྱོགས་གཞན་པ་ནས་ང་རང་ཚོ་སྤྱི་ཚོགས་འདི་ལ་ཡིན་ན་ཡང་ཨ་ནི་མིག་ལྟོས་ངན་པ་བསྟན་ཡ་གཅིག་ད་ཁོ་ཚོས་ལྟ་དུས་ཁོ་ཚོའི་སྤྱི་ཚོགས་འདི་འདྲ་འདི་འདྲ་ཆགས་འདུག་རེད་གལ་ཡོད་མ་རེད་ཟེར་སོང་འདྲ་བོ་མིག་ལྟོས་ངན་པ་ཆགས་ཡ་འདྲ་བོ་ཅིག་འདུག་འདི་ཚོ་ཡོང་རྐྱེན་གཙོ་བོ་དེ་ག་བ་ལ་ཡོང་གི་རེད་ཟེར་ན་ང་རང་ཚོ་ཤེས་ཡོན་གྱི་སློབ་གསོ་དེ། ཆུང་ཆུང་སྒང་ནས་སྤུ་གུ་ཡ་འཚར་ལོངས་བྱུང་ཡོང་དུས་ནས་ང་ཚོ་སློབ་གསོ་སྤྲད་ཡ་ཅིག་ཡོད་རེད་བ། འདི་གི་ཏག་ཏག་ཅིག་འདང་གི་ཡོད་ས་མ་རེད་བསམ་གྱི་འདུག་འདི་བྱེད་དུས། ང་ཚོའི་སྤྱི་ཚོགས་གཞན་པ་གི་དམིགས་བསལ་དགོས་མཁོ་ཅན་ཟེར་མི་འདུག་དབང་པོ་སྐྱོན་ཅན་གྱི་སློབ་གྲྭ་འདི་ཚོ་ལ་ཡིན་ན་སློབ་གསོ་སྤྲད་སློབ་སྦྱོང་སྤྲད། འདི་ཚོ་དཔེ་ཡ་འཚར་ལོངས་བྱུང་མཐའ་མ་བུར་སྤྱི་ཚོགས་ནང་འགན་འཁུར་ཐུབ་ཡག་གི་མི་ཆགས་ཀྱི་ཡོད་པ་ཡིན་ན། ང་ཚོ་གི་དངོས་གནས་དྲང་གནས་ཀྱི་དབང་པོ་རིག་པ་ཡོངས་སུ་རྫོགས་པ་ཐང་ཐང་ཡིན་མཁན་མི་གཅིག་གི་འདི་འདྲ་མཐའ་མ་བུར་སློབ་གྲྭ་ཁོངས་མ་བྱུང་མཐའ་མ་བུར་སྤྱི་ཚོགས་ནང་དཀའ་ངལ་ཡོང་བ་གི་འདི་འདྲ་གི་གནས་ཚུལ་འདྲ་བོ་འདི་འདྲ་འཁྲབ་སྟོན་འདྲ་བོ་ཡོད་བསྡད་པ་དེ། དེ་ངས་ཏག་ཏག་ཅིག་ང་ཚོ་བསྡད་ཀྱི་མི་འདུག་བསམ་གྱི་འདུག་བྱས་ཙང་འདི་བྱེད་དུས་ད་དུང་ཡིན་ན་ཡང་དེ་ནས་ཤེས་རིག་ལས་ཁུངས་ཀྱི་འགན་འཁུར་ནས་འདི་གི་ཐོག་ལ་ང་རང་ཚོ་ལ་ཡ་བོད་པའི་ཆོས་དང་རིག་གཞུང་དང་མཐུན་པའི་གི་བཟང་སྤྱོད་ཀྱི་སློབ་གསོ་སྤྲད་ཡ་དེ་དཔེ་ང་ཚོ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་ཟེར་ནས་འདི་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་ང་ཚོ་ སློབ་གྲྭ་ཁག་འདི་ཚོ་གི་ནང་ལོགས་ལ་ད་ང་ཚོ་ཤེས་ཡོན་སློབ་གྲྭ་ཁག་འདི་ཚོ་གི་ནང་ལག་ཤེས་སྡེ་ཚན་མང་པོ་ཞིག་སྔོན་མ་ཡོད་རེད། དེ་ནས་ད་རིམ་པ་རིམ་པ་སྒོ་རྒྱག་འགྲོ་བ་ལ་སོགས་པ་དང་ནང་ལོགས་མི་ཆ་གི་འདང་མེད་ལ་སོགས་འདི་འདྲ་བྱུང་བ་རེད། བྱས་ཙང་འདི་ཚོ་གི་ཐོག་ལ་ཡིན་ན་ཡང་ཨ་ནི་དགོན་སྡེ་གྲྭ་ཚང་འདི་ཚོ་གི་ཐོག་ལ་ཡིན་ན་ཡང་གོ་སྐབས་འདྲ་བོ་གནང་ཤུགས་བྱེད་མཁན་ཡོད་པ་ཡིན་ན་གོ་སྐབས་འདི་འབུལ་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་ནས་འདི་དང་མཉམ་དུ་ལ་ད་ལྟ་ཤེས་ཡོན་ཤེས་རིག་གི་ང་ཚོ་སློབ་དེབ་དེ་ད་ཧ་ལས་པ་གི་ཚད་ལྡན་ཡག་པོ། མི་ཐོག་རྒན་པ་འདི་ཚོ་གི་དངོས་གནས་དྲང་གནས་ཀྱི་དཀའ་ལས་བརྒྱབ་ནས་བསྒྲིགས་བཞག་རྒྱུ། མི་མཁས་པ་འདི་ཚོ་གིས་བཟོ་བཞག་རྒྱུ་འདི་འདྲ་ཡིན་དུས་ཙམ་པ་ལ་སློབ་དེབ་འདི་ཧ་ལས་པ་གི་ཚད་ལྡན་རྩ་ཆེན་པོ་ཡག་པོ་འདི་འདྲ་མི་ཚོ་གིས་ཆ་འཇོག་བྱེད་བརྩི་གི་འདུག་བྱས་ཙང་འདི་ང་རང་ཚོ་སྒེར་པ་གི་སློབ་གྲྭ་ཟེར་ན་ཡང་མི་འདུག་ད་ནང་བཞིན་དགོན་སྡེ་གྲྭ་ཚང་གི་སློབ་གྲྭ་འདི་འདྲ་གི་ཐོག་ལ་ཡིན་ན་རེད། གང་ལྟར་འདི་ཚོ་ཅིག་དགོས་མཁན་ཅིག་ཡོད་པ་ཡིན་ན་འདི་ཚོ་ལ་མཐུན་འགྱུར་རོགས་དན་དེ། ད་ཚང་མ་དེ་ཆག་ཡང་བཏང་མ་ཐུབ་ན་ཡང་ཅིག་ཆག་ཡང་ཉུང་ཉུང་ཅིག་བཏང་བྱས་ནས་གང་ལ་གང་འཚམ་ཅིག་འགྲེམས་སྤེལ་བྱེད་ཐུབ་པ་ཡིན་ན། གཅིག་ན་ཨ་ནི་བོད་སྐད་ཡིག་གི་ས་ཁྱོན་གྱི་ཐོག་ནས་རྒྱ་ཆེ་བྱུང་བ། གཉིས་ན་ང་རང་ཚོ་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་གྱི་ཐོག་ནས་ཨ་ནི་སྲིད་བྱུས་ཆེན་པོ་ཅིག་དང་གཞོགས་འདེགས་ཆེན་པོ་ཅིག་ང་རང་ཚོ་གི་རིགས་དང་མཐུན་པའི་ཧི་མ་ལ་ཡའི་རི་ཚུན་ཆོད་ནས་ནང་པའི་ཆོས་དོན་གཉེར་ཡོད་མཁན་ཚུན་ཆོད་ནས་ང་ཚོ་གི་འདི་ཞབས་འདེགས་དེ་ཞུ་ཐུབ་ཀྱི་ཡོད་པ་སོང་ན་ནི་ང་རང་ཚོ་གི་ཆོས་རིག་གཞུང་སྐད་ཡིག་འདི་གི་ཐོག་ལ་ཡང་མི་ནག་རྒྱུན་འཛིན་དར་སྤེལ་ཐུབ་ཡ་ལ་ཕན་ཐོགས་ཡོད་པ་འདི་འདྲ་ཅིག་ཡིན་དུས་ཙམ་པ་ལ། ཨ་ནི་འདི་ཚོ་གི་ཐོག་ལ་ངེས་པར་དུ་སློབ་དེབ་འདི་ཏོག་ཙམ་གང་མང་མང་ཅིག་འགྲེམས་སྤེལ་ཐུབ་ཡ་ལ་དགོངས་པ་ཅིག་བཞེས་རོགས་བྱོས་ཟེར་འདི་ཞུ་ཡ་ཡིན། ལགས། སྤྱི་འཐུས་ཁག་ཅིག་ཡང་སེ་ཡང་སེ་ཕྱི་ལོགས་ལ་ཕེབས་འགྲོ་གི་འདུག་ད་ང་ཚོ་བཞུགས་རེས་བཞུགས་རེས་བཟོ་དགོས་བྱེད་ས་རེད་ད། ཡང་ཁག་ཅིག་གསུངས་ཚར་བ་དང་དོགས་ཐོན་འགྲོ་འདི་རེད། ཁྲིམས་ལུགས་ནང་ལ་བཤད་གསུངས་ཚར་ན་ཐོན་ཆོག་གི་ཡོད་མ་རེད། བྱས་ཙང་ང་ཚོ་བཞུགས་རེས་བཟོ་དགོས་བྱས་འགྲོ་འདི་རེད། ཁག་ཅིག་ཕྱི་ལོགས་ལ་ཡང་སེ་ཡང་སེ་ཏོག་ཙམ་ཞིག་དེ་གཙུག་ཏུ་བཞུགས་འདི་ངས་མང་པོ་འདུག་དེ་ཡིན་ནས་དེ་མེད་པ་གནང་རོགས་གནང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་མཆོག་ནས་ཨ་ནི་ད་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་པའི་ཨ་ནི་ད་ལྷག་པར་དུ་ད་ལྟ་ཡུ་རོབ་ཁུལ་ལ་ཨ་ནི་ཅིག་ང་རང་ཚོ་གི་ད་ཕྲུ་གུ་ན་གཞོན་ཚོ་ལ་ཨ་ནི་ཅིག་སྐད་དང་རིག་གཞུང་མི་ཉམས་རྒྱུན་འཛིན་ཡོང་ཡས་ཀྱི་སླད་ཨ་ནི་ཅིག་གི་དོན་གཅོད་རེད། འདི་ནང་བཞིན་བོད་རིགས་ཚོགས་པ་རེད། འདི་ནང་བཞིན་དགེ་རྒན། འདི་ནང་བཞིན་ཕ་མ། དཔེ་གནད་འགག་ཆེན་པོ་རེད་བ། ཚོའི་ཐོག་ནས་ཨ་ནི་ཅིག་གི་ཐུགས་འགན་བཞེས་པའི་ཐོག་ནས་འདུག་ད་ད་ལྟ་ང་ཚོ་ཡོངས་གྲགས་སུ་ད་གཟའ་མཇུག་སློབ་གྲྭ་ཟེར་ནས་ཞུ་གི་ཡོད་རེད། སྤྱིར་བཏང་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་ཟེར་ནས་ང་ཚོ་འདུག་གཏན་འབེབས་ཞུས་པ་ཅིག་རེད། མཚན་བྱང་ལ། འདི་འདྲའི་གི་མཐུན་འགྱུར་འོག་ལ་འདུག་ད་ང་ཚོའི་ཕྲུ་གུ་ཚོ་ལ་བོད་ཀྱི་སྐད་ཡིག་དང་རིག་གཞུང་ད་སྐད་དང་རིག་གཞུང་འདུག་སྤེལ་གྱི་ཆེད་དུ་རེད་བ་འདུག་ཐུགས་ཁུར་ཆེན་པོ་བཞེས་ཀྱི་ཡོད་རེད། ཨ་ནི་ད་ལྟ་ང་ཚོའི་ཤེས་རིག་ལས་ཁུངས་ཐོག་ནས་ད་ལྟ་ད་ང་ཚོ་ཟླ་ཉིན་ཏོག་དབྱིབས་གཉན་རིམས་འདི་ཡི་རྐྱེན་པས་ཨ་ནི་ང་ཚོ་འཆར་གཞི་བཏིང་པ་དེ་ཏོག་ཙམ་དོ་ཕོག་ཕྱིན་སོང་། གཞན་པ་སྤྱིར་བཏང་ང་ཚོས་ད་ཟླ་ཉིན་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོས་ད་ཡུ་རོབ་ཁུལ་ལ་ཨ་ནི་ང་ཚོའི་གི་གཟའ་མཇུག་སློབ་གྲྭའི་གི་དགེ་རྒན་ཚོ་ལ་ཨ་ནི་ཟབ་སྦྱོང་ཕུལ་ཡ་དང་དེ་འདྲའི་གི་འཆར་གཞི་ཞིག་བང་བསྒྲིགས་པ་ཡིན། ད་ཚོགས་གཙོ་མཆོག་ཨ་ནི་ཡིན་ནའི་འདི་ད་ག་རེ་ཟེར་དགོས་རེད། དུས་ཚོད་དང་གནས་སྟངས་ཀྱི་རྐྱེན་པས་འདུག་བྱུང་མ་སོང་། ཡིན་ན་ཡང་འདི་ཡང་ང་ཚོ་ཡང་མུ་མཐུད་ནས་འབད་བརྩོན་དེ་མུ་མཐུད་ནས་ཞུ་གི་ཡིན། འདི་ནང་བཞིན་ཨ་ནི་ད་ལྟ་སློབ་གྲྭ་ཁག་གི་ནང་ལ་ཅིག་གི་ཀློག་དེབ་དང་འདི་ནང་བཞིན་བསླབ་གཞིའི་རྩ་འཛིན་དེ་འདྲ་ང་ཚོ་གཏན་འབེབས་གྲུབ་ཡོད་རེད། འདི་གའི་ཚང་མ་ཨ་ནི་ལག་བསྟར་གནང་ཡས་ཐོག་ལ་ང་ཚོའི་ཐོག་ནས་མཐུན་འགྱུར་རོགས་རམ། ཤེས་རིག་ལས་ཁུངས་ཐོག་ནས་མཐུན་འགྱུར་རོགས་རམ་ག་ཚོད་ཞུ་ཐུབ་པ་འདི་ང་ཚོ་མུ་མཐུད་ནས་ཞུ་ཡས་ཡིན་ཟེར་ནས་འོ་དེ་ཞུ་ཡས་ཡིན། ཨ་ནི་ད་ལྟ་དཔེར་ན་ཆ་བཞག་ན་ཟླ་ཉིན་འདྲ་བོ་ཆ་བཞག་པ་ཡིན་ན་ད་ལྟ་UK་དབྱིན་ཇི་ཕ་གི་UK་གི་ནས་དཔལ་ལྡན་ཚོགས་གཙོ་མཆོག་དོན་གཅོད་ནས་ཨ་ནི་ང་ཚོ་ཤེས་རིག་ལས་ཁུངས་དང་ཐད་ཀར་འབྲེལ་བ་ཞུས་བྱས་ནས་ཕ་གི་ལ་ཁོ་རང་ཚོ་གི་ཨ་ནི་དགེ་རྒན་ཚོ་ལ་ད་ལྟ་གཟའ་མཇུག་སློབ་གྲྭའི་དགེ་རྒན་ཚོ་ལ་ཟབ་སྦྱོང་ཞིག་འདུག་ཕུལ་གོ་སྒྲིག་གནང་གི་འདུག་འདིའི་སྐབས་སུ་ལ་ང་ཚོ་ཤེས་རིག་ནས་མཐུན་འགྱུར་གྱི་དེ་འདྲའི་ཞུས་སོང་། འདིའི་སྐབས་སུ་ཡིན་པ་ཡིན་ནའི་ང་ཚོས་ད་ཕ་གིར་རང་ཡོད་པའི་གི་ང་ཚོའི་ད་བོད་རིགས་དགེ་རྒན་དེ་འདྲའི་ཅིག་ཐོག་ནས་ང་ཚོས་མཐུན་འགྱུར་དེ་འདྲའི་ཞུས་ཡོད་ཟེར་ནས་འོ་དེ་ཞུ་ཡས་ཡིན། ཨ་ནི་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་འདི་གསུངས་སོང་། ད་ད་ལྟ་ང་རང་ཚོས་ཀྱི་བོད་ཀྱི་ད་ཕེ་ན་ཕ་བེད་སྤྱོད་བཏང་བཞིན་པའི་གི་ཨ་ནི་སློབ་དེབ་ ནང་ལ་དེབ་ཚོའི་ནང་ལ་ཡིན་པ་ཡིན་ནའི་ཡང་ཅིག་གི། བཀའ་བློན་མཆོག་ཞུ་རོགས་གནང་། ཕྱག་ཚོད་11་དང་སྐར་མ་15འི་བར་གསོལ་ཇའི་བར་གསེང་།